བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཤི་མེ་འཁོར་ཆེན་མོ་དེ། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་། ངས་རེ་རེ་རེ་བཤད་བཤད་དུས་ཆུ་ཚོད་5་ཙམ་དེ་ནས་བཤད་བཞག་གི་ཡོད་རེད་བསམ་བསམ། དེ་ནི་རིང་དྲགས་ཀྱི་རེད། དེ་ལས་ཡག་ག་འདུག་མེད་ན་བསམ་སོང་ན་ཁྱེད་རང་ཚོས་དྲི་བ་བཏང་བ་ཡིན་ན། ཐོག་མ་དེ་སྐུ་ངོ་ལགས་ལ་འཚམས་འདྲི་ཞུ་ཡ་དང་ད་དུས་ཚོད་ཞེ་དྲག་མེད་པ་སོང་ཙང་ངས་ཐད་ཀར་དུ་ཞུ་ཡ་ཡིན། ལགས་སེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་འདི་ཨ་ནི་ང་རང་ཚོ་གི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་མཆོག་ནི་ད་རིང་འདི་མེ་སོར་ལ་ཕེབས་ཡོད་རེད། ཨ་ནི་ང་ཚོ་མེ་སོར་གྱི་སློབ་ཕྲུག་མཉམ་པོ་ནི་མཇལ་འཕྲད་དང་ཨ་ནི་བཀའ་སློབ་འདུག་དེ་སོང་ཙང་ང་ཚོ་ཕར་འགྲོ་ཡ་ཡིན། ད་རིང་ང་ཚོ་འདི་ལ་ཚོགས་ཡ་རེད། མེ་སོར་བོད་ཀྱི་སྡོད་ཁང་ཨིན་སྐད་དུ་ཞུས་ན། Mysore Tibetan Community Center། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཤི་མེ་འཁོར་ཆེན་མོ་དེ། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་། ཨ་ནི་བློན་ཆེན་སྐུ་ངོ་འཇིགས་མེད་ཚུལ་ཁྲིམས་མཆོག་དང་། མེ་སོར་སློབ་ཕྲུག་ཚོགས་པའི་གི་ཚོགས་གཞོན་གཞོན་པ། དེ་ནང་བཞིན་ནི་སློབ་ཕྲུག་དང་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་དཔལ་ལྡན་མཆོག་མེ་སོར་སླེབས་སོང་། གཞུང་འབྲེལ་དང་གཟིགས་པ་དང་བཅས་སློབ་ཕྲུག་དང་མི་མང་རྣམས་ལ་བཀའ་སློབ་དང་གསུང་བཤད་གནང་རྒྱུའི་མཛད་རིམ། གཅིག་གཉིས་གསུམ། ཐུབ་བསྟན་བསམ་འཕེལ་ནོར་བུའི་རྣམ་པ། ནོར་རྫས་རྒྱ་ཆེར་འཇོ་བའི་ཁུར། ཕྲིན་ལས་ཀྱི་རོལ་མཚོ་རྒྱལ་རྡོ་རྗེ་ཁམས་གསུམ་ཕྱོགས་ཀུན་བྱམས་བརྩེས་སྐྱོང་། ནམ་མཁའི་དགའ་བ་བརྒྱ་མཛད་འོད་དཔག་དགུང་ལ་རེག་ཕུན་ཚོགས་སྡེ་བཞིའི་མངའ་ཐང་ལྡན། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་མཐར་ཐུག་རྗེ་མཆོག་མཆོག་རྒྱལ་བའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འཛིན་རྒྱ་ཆེ་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཇོ་བའི་གཟིས། ལྷ་མཆོག་སྨོན་པའི་ཡུལ་ལས་རྒྱལ་གྱུར་ཅིག་ཚང་མ་ལ་ཐུགས་རྗེ་གནང་། མ་ཞུ་འདི་ཅང་གནང་། དེ་རྗེས་ལ་འཛིན་རིམ་གསུམ་པ། མཱི་སུར་བོད་ཀྱི་ཟློས་གར་འགན་འཛིན་མཆོག་ནས་གསུང་བཤད་དང་བཅས་ཚོགས་པའི་ལས་དོན་བྱེད་ཕྱོགས་ངོ་སྤྲོད་ཐུབ་འདུག་ད་དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མི་རྗེ་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་། ད་ག་ནང་བཞིན་གྱི་སློབ་སྤྱི་སྐུ་ངོ་འཇིགས་མེད་ཚུལ་ཁྲིམས་ལགས། ད་ག་ནང་བཞིན་གྱི་མཱི་སུར་ས་གནས་སུ་རྟེན་གཞི་བྱས་པའི་གི་སྨན་རྩིས་ཁང་དང་། ད་ག་ནང་བཞིན་གྱི་མཱི་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཞོན་དབུས་པའི་རྒྱུན་ལས་རྣམ་པ། དེ་བཞིན་གྱི་ཨ་ནི་ད་དེ་རིང་ཆེད་བཅར་གནང་བའི་གི་ཨ་ནི་ལས་ཀྱི་སྣེ་མོ་བ་རྣམ་པ་དང་། ཨ་ནི་གཅིག་མཱི་སུར་ལ་གཉུག་མར་གནས་ཏེ་སློབ་གཉེར་གནང་བཞིན་པའི་གི་ཨ་ནི་སློབ་ཕྲུག་གཙོས་པའི་གི་དེ་ནི་དེ་རིང་འདི་ལ་འདུ་འཛོམས་གནང་བའི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་ཞུ་བ་དང་སྦྲགས། དམིགས་བསལ་གྱི་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་སྐབས་16པའི་སྲིད་སྐྱོང་གི་ཐུགས་འགན་བཞེས་ནས་ཨ་ནི་མཱི་སུར་ས་གནས་སུ་འཚམས་གཟིགས་ཐེངས་དང་པོ་ཕེབས་པ་དང་། ཡང་སྒོས་ཀྱི་ཅིག་མཱི་སུར་བོད་ཀྱི་ཟློས་ཁང་དུ་འདུག་སེ་ཞབས་སོར་འཁོད་ཐུབ་པ་དང་། ཨ་ནི་ཅིག་འདི་འདྲའི་མི་མང་ལ་བཀའ་སློབ་གསུང་བཤད་ཀྱི་ཨ་ནི་གོ་སྐབས་འདི་འདྲའི་སྐལ་བཟང་གི་གོ་སྐབས་རག་པ་དེ་ལ། ཨ་ནི་གུས་པ་ཅིག་མཱི་སུར་བོད་ཀྱི་ཟློས་ཁང་གི་འགན་འཛིན་དང་། ཨ་ནི་གཞན་ཕན་ཐེབས་རྩའི་གི་ཚོགས་གཞོན་གྱི་ཅིག་མིང་ཡོད་པའི་ཆ་ནས། ཨ་ནི་ཅིག་དེའི་གི་ཐོག་ནས་རྣམ་པ་ལྷན་རྒྱས་ཀྱི་ཚོགས་མི་གི་ཚབ་ཞུས་ནས། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ཨ་ནི་ལས་དོན་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ཐོག་མ་དེ་ལ། དེ་ནས་ངེད་ཀྱིས་ད་ཅིག་དུས་ཚོད་མང་པོ་བཀག་མི་དགོས་པའི་སྟེང་ནས། ཚོགས་པའི་གི་ངོ་སྤྲོད་ཟེར་ན་རེད། ད་དང་པོ་ཅིག་གཞན་ཕན་ཐེབས་རྩ་ལབ་ཡ་གི་བཙུགས་དགོས་ཡ་གི་རྒྱུ་མཚན་དེ། མཱི་སུར་གྱི་ནང་ལོགས་ལ་ད་ཅིག་སྔོན་མ་སློབ་གཉེར་གནང་བཞིན་པའི་གི་ཨ་ནི་སློབ་ཕྲུག་དང་སློབ་ཕྲུག་ཚོགས་པའི་གི་ཚོགས་གཙོ་རིམ་པ་གིས། ཨ་ནི་མཱི་སུར་གྱི་ནང་ལོགས་ལ་སློབ་ཕྲུག་ལ་དཀའ་ངལ་ག་རེ་ཡོད་པ། ཨ་ནི་རྒྱ་གར་གྱི་དེ་འདྲའི་ག་རེ་ཟེར་ཧོ་སི་ཊེལ་དེ་འདྲ་བསྡད་པ་ཡིན་པས་ན། ཨ་ནི་འཕྲོད་བསྟེན་གྱི་སྟེང་ནས་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཀུན་སྤྱོད་ཀྱི་སྟེང་ནས་རེད། རང་མི་རིགས་ཀྱི་ཨ་ནི་ཅིག་ཆོས་དང་རིག་གཞུང་། ཨ་ནི་ཐུན་མོང་མ་ཡིན་པའི་ལེགས་བྱང་དེ་གི་དེ་ཕྱོགས་ཡོངས་ནས་ཅིག་རིག་གཞུང་གི་སྟེང་ནས་དཀའ་ངལ་ཡོད་བསྡད་པ། ད་ག་ནང་བཞིན་གྱི་ཨ་ནི་ཅིག་ཡང་ཅིག་ཚོགས་པ་གཞན་དང་གཞན་གྱིས་ཨ་ནི་སོ་སོའི་ཕ་མེས་ཀྱི་བོད་མི་རིགས་ཀྱི་ཅིག་ཆོས་ལུགས་དེ་ཡང་ཅིག་གནད་དོན་འདྲ་མིན་དང་ཐབས་ཤེས་འདྲ་མིན་གྱི་སྟེང་ནས་ཡང་གཞན་དང་གཞན་དུ་བརྗེ་འགྲོ་ཡས་ཀྱི་ཡང་དཀའ་ངལ་ཡང་འདུག་སེ་རིམ་པ་ཅིག་འཕྲད་བཞག་འདུག་དེ་དེ་བཞིན་གྱི་ཨ་ནི་ཅིག་ཡང་མཱི་སུར་ལ་མཱི་སུར་དེ་ད་ཅིག་རྒྱ་གར་ལྷོ་ཕྱོགས་ཀྱི་དེ་ནི་སྨན་ཁང་ཁག་མང་པོ་ཅིག་གི་ཨ་ནི་ཅིག་ལྟེ་གནས་ཡིན་པ་དང་། དེ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལྔར་གཙོ་བོ་བྱས་པའི་བོད་རིགས་ཡང་ནད་པ་མང་པོ་ཅིག་དེ་ལ་ཡོང་བསྡད་དུས། དེ་གི་དེ་ལ་ཨ་ནི་སྐད་སྒྱུར་གྱི་སྟེང་ནས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་སྨན་ཁང་ཁག་ལ་འབྲེལ་མཐུད་ཀྱི་སྟེང་ནས་ཡིན་པ་ཡིན་ན་རེད། དེ་འདྲའི་གི་ཕྱོགས་མང་པོ་ཅིག་ལ་ཅིག་བོད་དང་བོད་མིའི་གི་སྤྱི་ཚོགས་ལ་ཞབས་འདེགས་ཅིག་ཞུ་ཐུབ་ན་བསམ་ནས། དེ་ནི་ང་ཚོ་ད་སྐྱ་སེར་གཞོན་སྐྱེས་འགའ་ཞིག་སོ་སོ་མ་གྲོས་བསམ་པ་གཅིག་མཐུན་གྱི་སྟེང་ནས་དེ་ཚོ་ཚོགས་པ་བཙུགས་བྱས་ཀྱི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནི་ཚོགས་པ་དེ་ད་ལྟའི་ཆ་ལ་རྒྱ་གར་གཞུང་ལ་ཁྲིམས་མཐུན་གྱི་དེབ་སྐྱེལ་བྱས་ཟིན་པ་དང་། ཨ་ནི་ཐོག་མའི་གི་དམིགས་ཡུལ་གཞི་བཟུང་གི་སྟེང་ནས་དེ་ནི་ད་ལྟ་ཅིག་ད་སྦེ་ལ་ཀུ་པི་རེད། ཧོན་སུར་རེད། ཀོ་ལེ་གྷལ་རེད། འདི་གི་དེ་གཙོ་བོ་བྱས་པའི་གི་བོད་རིགས་སྐྱ་སེར་ནད་པ་ད་2021གི་སྤྱི་ཟླ་3པ་ནས་བཟུང་སྟེ་ང་ཚོ་གི་ད་ཅིག་ནད་པ་ལ་རོགས་པ་བྱེད་ཡ་དེ་འདུག་སེ་འགོ་བཙུགས་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱས་དུས་ད་ལྟ་བར་དུ་ནད་པ་གྲངས་500ལྷག་ཅིག་ཨ་ནི་འདུག་བྱས་ནས་ང་ཚོ་གི་ད་རོགས་པ་བྱེད་ཐུབ་པ་དེ་འདྲ་བྱུང་སོང་། དེ་ཡིན་དུས་མ་འོངས་པ་ཡིན་ན་མུ་མཐུད་དུ་ང་ཚོ་གི་དེའི་སྒང་ལ་ཨ་ནི་ཅིག་ལས་ཀ་བྱེད་ཡ་དེ་ཨ་ནི་རྒྱུན་མཐུད་ཡ་དང་། དེ་ནི་ཡང་སྒོས་ཀྱི་ཨ་ནི་མཱི་སུར་ནང་ལོགས་བསྡད་བསྡད་མཁན་གྱི་ད་ལྟ་སློབ་ཕྲུག་རེད། ད་ག་ནང་བཞིན་གྱི་སྨན་ཁང་ཁག་ལ་ལས་ཀ་བྱེད་བཞིན་པའི་ལས་བྱེད་རེད། དེ་འདྲའི་གི་ཡང་འགའ་ཤས་ཀྱིས་ང་ཚོ་ལ་རེ་སྐུལ་དུ་མ་སོང་ན་ག་རེ་ཞུ་གི་འདུག་ལབ་ན། ཨ་ནི་སོ་སོའི་གི་ཅིག་བོད་མི་རིགས་ཀྱི་སྐད་ཡིག་དེ་ཨ་ནི་འབྲི་ཀློག་ཡང་ཡག་པོ་ཤེས་ཀྱི་མེད་དུས། བོད་པའི་སྤྱི་ཚོགས་ནང་ལ་འགྲོ་གི་ཡིན་པས་ན་སོ་སོ་ཏོག་ཙམ་ཅིག་ཕམ་ཤོར་ཡ་ཟེར་ན་མི་འདུག་ད་དཀའ་ངལ་གྱི་གནས་སྟངས་དེ་འདྲ་འདུག་འདི་འདྲ་བྱས་ཏེ་ཡང་ཅིག་བོད་པའི་སྐད་ཡིག་འབྲི་ཀློག་ནས་བཟུང་སྟེ་ཨ་ནི་འདི་འདྲ་ཅིག་སློབ་ཁྲིད་བྱེད་ཡ་གི་ཨ་ནི་འདི་འདྲའི་ལས་འཆར་འདྲ་མ་སོང་ད་ཁྱོད་རང་ཚོ་གི་ཨ་ནི་བྱེད་ཐུབ་ཀྱི་རེད་པས་ཟེར་ནས་རེ་སྐུལ་ཞུ་མཁན་ཡང་དེ་འདྲ་བྱུང་སོང་། ཡང་འགའ་ཤས་ཀྱིས་ཨ་ནི་སྨན་ཁང་ཁག་ལ་ལས་ཀ་བྱེད་བཞིན་པ་དང་། འདི་འདྲའི་སྐབས་སུ་ཨ་ནི་སེམས་ཀྱི་ནང་ལོགས་ནས་སོ་སོའི་དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་ཕྱོགས་ཀྱི་སྟེང་ནས་ཨ་ནི་ཅིག་ག་རེ་ཟེར་ར་ད་སྤྱོད་འཇུག་རེད། འདི་འདྲའི་གི་སྒང་ལ་ཨ་ནི་ཡང་སོ་སོ་དཀའ་ངལ་གདོང་ལེན་བྱེད་ཕྱོགས་ཀྱི་སྟེང་ནས་ཨ་ནི་འདི་ལ་སློབ་ཁྲིད་དང་ཡང་ན་ཨ་ནི་ཁོ་ཟབ་སྦྱོང་དུ་མ་སོང་ན་འདི་འདྲའི་གི་ཨ་ནི་ཁྱོད་རང་ཚོ་གོ་སྒྲིག་བྱེད་ཐུབ་ཀྱི་རེད་པས། འོ་འདི་འདྲའི་ཟེར་ནས་རེ་སྐུལ་ཟེར་ན་རེད། དྲི་བ་ཟེར་ན་རེད། འདི་འདྲའི་ཨ་ནི་རིམ་པ་བཞིན་དུ་འདི་འདྲའི་བྱུང་སོང་། ཡིན་པས་ཡིན་ན་ཡང་ད་ལྟ་བར་དུ་ང་ཚོ་གི་དཔལ་འབྱོར་གྱི་གནས་སྟངས་རེད། ཕྱོགས་མང་པོ་ཅིག་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་རེ་བ་དེ་ཇི་མ་ཇི་བཞིན་གྲུབ་ཐུབ་མ་སོང་སྟེ། ཡིན་པས་ཡིན་ན་ཡང་ད་ལྟ་ང་ཚོ་མུ་མཐུད་ནས་ད་འདིའི་འོག་ལ་ཅིག་འཛིན་ཁང་གི་ལས་འཆར་དེ་མ་སོང་ན་འདི་འདྲའི་འགྲོ་ནས་ཨ་ནི་མ་འོངས་པ་ན་ཁོ་རང་ཚོ་གི་ཅིག་འདོད་པ་ཡོད་པ་དང་དུང་བ་ཡོད་མཁན་དེ་འདྲ་ཡིན་པས་ཡིན་ན། བོད་མི་རིགས་ཀྱི་སྐད་ཡིག་དང་བཟང་སྤྱོད་དེ་འདྲའི་གི་སློབ་ཁྲིད་ཀྱི་ལས་འཆར་དེ་ཡང་ང་ཚོ་རང་མོས་འགོ་བཙུགས་ཡ་དང་འོ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། དེ་ནི་ངེད་ཀྱིས་ད་དུས་ཚོད་མང་པོ་བཀག་མི་དགོས་པའི་སྟེང་ནས་དཔལ་ལྡན་སྲིད་སྐྱོང་མཆོག་སྐུ་དངོས་སུ་ཕེབས་བསྡད་ཡོད་དུས་ཨ་ནི་དེ་གི་དུས་ཚོད་དེ་ངས་ཆུད་ཟོས་གཏོང་མི་དགོས་པ་བྱས་ནས་ཨ་ནི་ད་ག་རང་མཚམས་བཞག་གི་ཡིན། བཀྲ་ཤིས་བདེ་ལེགས། དེ་བཞིན་མཛད་རིམ་བཞི་པ་དེ་ནི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གིས་མ་སུ་བུད་མེད་རྣམས་ལ་བཀའ་སློབ་གསུང་བཤད་དང་རྣམ་འགྱུར་དེ་ཚར་བ་རྗེས་ལ་ཨ་ནི་ཡང་ཁྱེད་རང་ཚོ་ལ་ཡང་དྲི་བ་དྲིས་ལན་ཡོད་ན་ཨ་ནི་གོ་སྐབས་གནང་། དེ་ཁྱད་པར་མི་འདུག་འགྲིག་གི་འདུག་འགྲིག་གི་འདུག་ཨ་ལེ་ཐོག་མ་དེ་བཀའ་ཤག་སྐབས་16་པའི་སྲིད་སྐྱོང་འགན་འཁྱེར་བྱས་ད་ལོ་གཅིག་དང་ཉི་མ་བཅུ་གྲངས་ཤིག་འགྲོ་གི་འདུག་ཨ་ནི་ད་ནི་དེ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་བཅར་བའི་ཞོར་དང་ལྷན་དུ་ཨ་ནི་མེ་སོར་ལ་ཡ་སློབ་ཕྲུག་ཚོ་གཅིག་ཐུག་ཐུབ་ན་བསམ་ནས་ཨ་ནི་ལས་རིམ་ཅིག་བང་བསྒྲིགས། ཨ་ནི་ད་རིང་དེ་བཅར་ཡ་བྱུང་བ་དང་རྣམ་པ་ཚོ་མཇལ་ཡ་བྱུང་བ་དགའ་པོ་བྱུང་། ཨ་ནི་དེ་གཞན་ཕན་ཚོགས་པའི་ངོས་ནས་ཁ་སང་རྒན་ཁོང་ཚོ་ཡ་རྡ་རམ་ས་ལ་ཅིག་ཕེབས་པ་རེད། ད་ང་ཚོ་ལས་ཀ་མང་པོ་ཞེ་པོ་བྱས་མི་མང་པོ་ཞེ་པོ་ཅིག་ཐུག་དུས་ཚང་མ་མཚམས་མཚམས་ཏོག་ཙམ་ཏོག་ཙམ་འཁྲུག་འགྲོ་གི་འདུག་དེ་ཡིན་དུས་ད་ལྟ་བར་དུ་གཞན་ཕན་ཐེབས་རྩའི་གི་ལས་ཀ་བྱེད་སྟངས་བལྟས་པ་ཡིན་ན་སྤྱི་ཚོགས་ལ་ཡ་ཐུགས་ཕན་ཆེན་པོ་གསོས་ཡོད་པའི་གི་གནས་སྟངས་ཅིག་འདུག་ད་ནང་བཞིན་མགྲོན་ཁང་ནང་ལ་ཡ་བོད་པའི་སློབ་མ་ཚོ་བཞུགས་སའི་གོ་སྐབས་འདྲ་པོ་ཅིག་ད་བོད་མི་ད་ལྟ་མཉམ་རུབ་བྱས་ནས་སྡོད་ཡ་གི་ད་དངོས་གནས་བྱས་ན་དེ་ཚོ་ཆ་ང་དེ་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གནས་སའི་གི་ས་ཁུལ་འདྲ་པོ་ཞིག་རེད། མེ་སོར་ལ་ཡང་སྔས་མ་ནས་རྟེན་གཞི་འདྲ་པོ་ཅིག་བྱེད་ཐུབ་རེ་ཞུ་ཡ་ན་ཡོད་པ་ཡིན་ན་ད་ལྟ་ཅིག་གི་སྒྲོམ་གཞི་ཡག་པོ་འདྲ་པོ་ཞིག་ཆགས་ཡ་གི་རེ་བ་འདྲ་པོ་ཞིག་ཡོད་རེད། དེ་ཡིན་ནའི་ད་སྐབས་དེ་དུས་བྱེད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་གཞི་ནས་ཅིག་འགོ་བཙུགས་དགོས་ཀྱི་ཡོད་པའི་བཟོ་འདྲ་གནས་སྟངས་ཤིག་ཆགས་བསྡད་ཡོད་རེད། དེ་ཡིན་དུས་གཞན་ཕན་གྱི་འགན་འཁྱེར་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་སྡོད་ཁང་འགན་དེ་མཉམ་དུ་འཁྱེར་བསྡད་ཀྱི་ཡོད་དུས་དེ་ནས་ཁོང་ཚོ་རེ་ཟུང་རེ་ཟུང་ངས་ངོ་ཤེས་བསྡད་ཡོད་རེད། ད་ཁོང་ཚོ་ཁྲིམས་རྩོད་པ་ཐོན་མཁན་ཁོ་གཉིས་གཉིས་འདི་སྔས་མ་ནས་དོ་སྣང་འདྲ་པོ་ཤུགས་ཆེན་པོ་འདྲ་བྱས་བྱས་རྡ་རམ་ས་ལ་དུ་བ་དང་ལྷོ་ཕྱོགས་ང་ཚོ་དུ་བ་ཡོད་པའི་སྐབས་དུ་བ་ལས་ཅིག་ཐུག་སོང་། འོ་དེ་འདྲའི་གི་དོ་སྣང་ཆེན་པོ་རེ་ཞིག་འདུག་ཁྱེད་རང་ཚོ་གཞན་པ་ཚོ་ད་ག་ལ་དོ་སྣང་བྱེད་ཀྱི་ཡོད་མེད་ངས་ཞེ་དྲག་ཞེ་དྲག་ཤེས་ཀྱི་མ་རེད། དེ་ཡིན་དུས་ད་རིང་ང་ཚོ་ད་ཆུ་ཚོད་ག་ཚོད་ཟིན་འདུག་ལ་ང་ད་སྐར་མ་23། ཁྱེད་རང་ཚོ་དུས་ཚོད་ག་ཚོད་ཡོད་མེད་མི་ཤེས། ང་ཚོའི་དོ་དགོང་ཡང་མོན་གྷོ་རུ་ཕར་ཐོན་དགོས་ཀྱི་ཡོད་རེད། དེ་ཡིན་དུས་རྒྱུན་རིང་ལོས་ག་ག་ཞིག་དགོས་ཀྱི་ཡོད་མེད་ད་ངས་བཤད་བཞག་པ་ཡིན་ན། ངས་རེ་རེ་རེ་བཤད་བཤད་དུས་ཆུ་ཚོད་5་ཙམ་དེ་ནས་བཤད་བཞག་གི་ཡོད་རེད་བསམ་བསམ། དེ་ནི་རིང་དྲགས་ཀྱི་རེད། དེ་ལས་ཡག་ག་འདུག་མེད་ན་བསམ་ས་ན་ཁྱེད་རང་ཚོས་དྲི་བ་བཏང་པ་ཡིན་ན། ཡང་མིན་ན་ངས་སྐད་བཤད་མང་བ་བྱས། ཁྱེད་རང་ཚོས་དྲི་བ་བཏང་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ག་རེ་མཁྱེན་ཡག་གི་འདོད་པ་འདུག་དེ་ལ་དཔག་པའི་གི་ཨ་ནི་ངས་ལན་བརྒྱབ་པ་ཡིན་ན། ཅི་ཞིག་ན་ཐུགས་ཕན་གསོས་ཡག་མེད་ར་བསམ་བསམ་འདྲ་བ་ཞིག་དེ་འདྲ་བྱས་འགྲིག་ས་རེད་པས། དྲི་བ་བཏང་ཡ་བྱས་པ་ཡིན་ན། རེད་བ། ཡ་ཨ་ནི་ངས་འདི་འདྲ་ཞིག་མཚམས་བཞག་ཨ་ནི་ཁྱེད་རང་ཚོ་དྲི་བ་བཏང་གི་བཏང་གི་བྱེད་ད། ཨ་ངས་དེ་ལ་དཔག་པའི་གི་ཨ་ནི་ལན་རྒྱབ་གི་རྒྱབ་གི་བྱའོ། ཨ་འདི་སྲིད་སྐྱོང་མཆོག་ངའི་མིང་ལྷ་རོང་ཡིན། ཨ་ནི་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ ད་དེ་དྲི་བ་གི་ལེ་ཚན་དེ་མགྱོགས་པོ་འགྲོ་མི་ཚོ་ད་ངས་ཨའི་སི་བྷི་རེ་ཀར་ནང་བཞིན་བྱས་དྲི་བ་དེ་འགོ་འཛུགས་ཞོག་བྱས། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ང་རའི་གི་དྲི་བ་གཙོ་བོ་དེ། དྲི་བ་དེ་ཕུལ་ཡ་དེ་སྤྱི་བཏང་དཀའ་ངལ་ཅིག་དང་མཉམ་དུ་ཡིན། ད་ང་དེ་མཱི་སུར་སྔོན་མ་ནས་སློབ་སྦྱོང་བྱས་བྱས། དཀའ་ངལ་གཅིག་དེ་སྔོན་མ་ད་བོད་ནས་ཡོང་རྒྱུ་བྱས། ཨ་ནི་དེ་ལ་ཡ་ཁྱིམ་ཚང་རྩ་སོ་སོ་གི་ས་ཆ་མེད་པ་དང་ཁ་བྱང་མེད་པའི་བོད་ནས་ཡོང་རྒྱུ་སློབ་ཕྲུག་མང་པོ་ཞིག་དག་ཅིག་ཡོད་རེད། འདི་གའི་དེ་དཀའ་ངལ་ཆེ་ཤོས་དེ་ཨ་ནི་ང་ཚོའི་གི་RC་ཨེགས་ཊེན་ཤན་བྱེད་ཡ་དང་དེ་ཡིག་ཆ་དེ་གི་ཐོག་ལ་དཔེ་མི་སྲིད་དཀའ་ངལ་སྔོན་མ་འཕྲད་དང་འཕྲད་བཞིན་པ་ཅིག་རེད། དུས་ཚོད་ཞིག་ལ་ཨ་ནི་ང་ཚོ་རུ་ཆ་བཞག་ན་དེ་མར་ཡོང་དུས་ཙམ་པ་ལ་RC་དེ་ག་པ་ལ་ཊ་རན་སི་ཕར་བྱེད་ཀྱི་ཡོད་མེད་ཧ་ཡང་གོ་གི་མེད། སྐབས་དེ་དུས་ཙམ་པ་ལ་ཨ་ནི་སྦེ་ལ་ཀུ་པེ་ལ་སྤོས། ཡང་སྦེ་ལ་ཀུ་པེ་རྒྱབ་གཉེར་ཡི་གེ་ལེན་ག་འགྲོ་བའི་སྐབས་ལ་ཡང་ཁྱེད་རང་སྦེ་ལ་ཀུ་པེ་གི་གཞིས་ཆགས་ཀྱི་ཁོངས་གཏོགས་མ་རེད་ཤག་ཟེར་ཡ་རུ་དང་། ཨ་ནི་ཡང་དེ་འདྲ་ཡིན་དུས་ཙམ་པ་ལ་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འཕྲད་ཡོད་རེད། ཡིན་པས་ཡིན་ནའི་གཞུག་གུ་ཨ་ནི་ས་གནས་གཞིས་འགོ་རེད། ཨ་ནི་ལྷོ་སྤྱི་རིམ་པས་བརྒྱུད་བྱས། ཨ་ནི་གཞུག་གུ་ལ་ང་ཚོ་མཱི་སུར་སློབ་ཕྲུག་མཐུན་ཚོགས་ཀྱི་རྒྱབ་གཉེར་ཡིག་ཆ་ཡོད་པ་ཡིན་པས་ན་ཨ་ནི་ཕ་གི་ནས་ཡི་གེ་སྤྲད་དེ་གནང་སོང་བ། དེ་བྱེད་དུས་ཙམ་པ་དེ་དཀའ་ངལ་དེ་ཁྱུག་སོང་། ཡིན་ནའི་ད་ལྟའི་ཆ་ལ་ཡིན་པས་ནས་RC་དེ་ཨེགས་ཊེན་ཤན་བྱེད་པའི་སྐབས་ལ་ང་ཚོ་སློབ་ཕྲུག་ཡིན་པ་ཡིན་ན། སློབ་ཕྲུག་ཡིན་པ་གང་ཞེ་ན་ལས་ཀ་བྱེད་མཁན་དང་དེ་འདྲ་ཡིན་པ་ཡིན་ན། ཨ་ནི་སི་ཊི་ཁོངས་གཏོགས་ལ་དུ་ཞིག་ཕལ་ཆེར་ཞུ་དགོས་ཀྱི་ཡོད་ས་རེད། ཨ་ནི་སི་ཊི་ཁོངས་གཏོགས་ཞུ་བ་ཡིན་པ་ན། ཨ་ནི་ང་ཚོ་ལ་ཕ་གི་སྦེ་ལ་ཀུ་པེ་རེད། ཨ་ནི་ཧུན་སུར་རེད། གཞིས་ཆགས་ཁོ་རང་ནས་ཡི་གེ་དེ་རག་གི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་ཡི་གེ་དེ་སོ་སོ་གི་ཨ་ནི་ཅིག་སྡོད་ཁང་གི་ད་ལྟ་རུམ་རེན་ཊི་བྱེད་མཁན་ཁ་བྱང་དེ་ག་དེ་ལོ་རེ་ལོ་རེ་བརྗེ་པོ་རྒྱག་ཡོང་དུས་ཙམ་དཀའ་ངལ་ཞིག་འཕྲད་ཡོང་གི་འདུག་དེ་བྱེད་དུས་ཙམ་པ་ལ་ཨ་ནི་མ་འོངས་པ་ལ་ཨ་ནི་བོད་ནས་ཡོང་རྒྱུ་བྱས་ཁ་བྱང་མེད་རྒྱུ་དེ་ག་དེ་ལ་ཡང་དམིགས་བསལ་གྱི་ཨ་ནི་ང་ཚོ་ཐད་ཀར་རྒྱབ་གཉེར་ཡིག་ཆ་དེ་ག་དེ་ཨ་ནི་ཁོ་ཅིག་འགྲོ་སྟངས་མང་པོ་ཅིག་བརྒྱུད་རིམ་མང་པོ་ཅིག་འགྲོ་མ་དགོས་པའི་ཐོག་ནས་ཨ་ནི་རྒྱབ་གཉེར་ཡིག་ཆ་གནང་བྱས་ང་ཚོ་ཨེགས་ཊེན་ཤན་དང་ཡིག་ཆ་ག་རེ་འབྲེལ་བ་ཡོད་ན་དེ་གནང་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་འདུག་ཅིག་གནང་ན་ཨ་ནི་སྐུ་ངོ་མཆོག་ནས་འདི་འདྲ་ཞིག་གནང་ཐུབ་ཀྱི་རེད་པས། དེ་ཅིག་ཞུ་ཡ་གཅིག་བྱས། ཨ་ནི་གཉིས་པ་དེ་ཨ་ནི་བོད་ནས་ཡོང་བ་དང་དམིགས་བསལ་ད་ལྟ་གཞིས་ཆགས་ཀྱི་ཁོངས་གཏོགས་མ་ཡིན་པ་ཚོ་དང་འབྲེལ་བ་ཅིག་ཆགས་བསྡད་ཡོད། འདི་བྱེད་དུས་ཙམ་པ་ལ་ཨ་ནི་ད་ང་ཚོ་མཱི་སུར་ལ་བསྡད་བསྡད་མཁན་ལས་ཀ་བྱེད་བསྡད་མཁན་དང་དེ་ཚོ་ཆ་བཞག་ན་ཐད་ཀར་ང་ཚོ་ལྷོ་སྤྱིའི་ཁྱབ་ཁོངས་ཆགས་བསྡད་ཡོད་རེད། ཨ་ནི་གཞིས་ཆགས་སུ་གང་ཁྱབ་ཁོངས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ང་རང་ཚོ་ཡང་ཅིག་ལས་ཀ་འདི་འདྲ་བྱས་ཡང་སོ་སོ་སྡོད་ཁང་དང་གཞིས་ཆགས་ཀྱི་ཁོངས་གཏོགས་དེ་འདྲ་ཨ་ནི་ཡང་ཅིག་ད་ཞིང་ཁ་བཏབ་ས་དང་ས་ཆེན་པོ་དེ་འདྲ་མ་རག་པ་ཡིན་པས་ནས། ཁོ་ཉུང་མཐའ་ལ་ཁང་པ་དེ་འདྲས་ཅིག་ང་ཚོ་སྡོད་ཁང་དེ་འདྲས་ཅིག་ཡར་ཞུ་བ་ཡིན་པ་ན་ཨ་ནི་བརྒྱུད་རིམ་ག་འདྲས་ཞིག་ཐོག་ནས་འགྲོ་དགོས་ཀྱི་རེད། དེ་འདྲས་ཅིག་དྲི་བ་ཕུལ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་བོད་ནས་ཚུར་ཡོང་བསྡད་མཁན་ད་RC་དཀའ་ངལ་ཚོ་ད་དེ་ལྷོ་སྤྱི་ད་འདིར་ཕེབས་བསྡད་འདུག་བ། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཕེབས་བསྡད་ཡོད་དུས་ཙམ་པ་འདིར་ཐད་ཀར་འབྲེལ་བ་གནང་བ་ཡིན་ན་ཨ་ནི་ལྷོ་ཕྱོགས་གཞིས་ཆགས་ལྔ་གི་ཁྱབ་ཁོངས་དེ་ལྷོ་སྤྱི་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་ལྷོ་སྤྱིའི་ངོས་ནས་ཡང་སྐབས་དང་དུས་སོ་སོ་ནང་སྲིད་ལ་ཡང་འབྲེལ་བ་བྱེད་དགོས་ཡ་དེ་འདྲ་ཡོད་པ་ཡིན་ན་འབྲེལ་བ་ཞུས། དེ་མིན་པ་ཡིན་ན་ས་གནས་རང་ནས་ཐག་གཅོད་བྱས། ཁྱབ་ཁོངས་སུས་སུའི་ག་ཅི་དེ་ལ་ཡང་རྒྱབ་གཉེར་སུས་ག་འདྲ་སྤྲད་དགོས་ཀྱི་ཡོད་མེད་དེ་ཚོ་ཚང་ཀ་དེ་ཐག་གཅོད་པ་ཡིན་ན་མ་འགྲིག་ཡ་ཡོད་མ་རེད་བསམ་གྱི་འདུག་ད་ངས་གོ་ཡ་བྱས་པ་ཡིན་ན་སློབ་ཕྲུག་གྲངས་180་དེ་ག་ཞུ་ཡ་ལ་མ་རེད་པས་མེད་སོ། 140་ཞུ་ཡ་རེད་པས། 140་ལྷག་ཞུ་ཡ་རེད་པ། 140་ལྷག་ཞུ་དུས་ཙམ་པ་ཨ་ནི་ད་འདི་ད་སྨན་རྩིས་ཁང་གིས་བཙུགས་བཞག་ཡོད་རེད། ཨ་ནི་གཞན་ཕན་ཚོགས་པ་ཡང་འདུག་འདུག་བྱེད་དུས་ཙམ་པ་ད་ཁྱེད་ཚོ་དེ་ལ་ཡ་ཅིག་ཡང་མིན་ན་སློབ་ཕྲུག་རྐྱང་པས་བྱེད་དགོས་ཀྱི་འདུག་པས། ཡང་མིན་ན་མེ་སོ་ཨ་ནི་བོད་རིགས་ཀྱི་ཚོགས་པ་བཟོ་འདྲ་ཅིག་བཙུགས་བཞག་པ་ཡིན་ན། ད་ད་ལྟ་informal structure འདྲ་བོ་ཞིག་ཡོད་རེད་བ། ཁྱེད་ཚོ་འདི་ཕོར་མ་ལའི་ཛི་བྱས་བྱས། ཨ་ནི་བཙུགས་བཞག་པ་ཡིན་ན་ཨ་ནི་གཞུང་མང་བོད་མིའི་སྒྲིག་འཛུགས་འབྲེལ་བ་བྱེད་དགོས་ཀྱི་ཡིན་ན་རེད། ལྷོ་སྤྱི་གི་འབྲེལ་བ་བྱེད་དགོས་ཀྱི་ཡིན་ན། སུས་འབྲེལ་བ་བྱེད་དགོས་ཀྱི་ཡིན་ན་ཁོ་སྒྲིག་འཛུགས་ངོ་བོ་གཅིག་གི་ཐོག་ནས་ཡོད་དུས། ཨ་ནི་སྒྲིག་འཛུགས་འདིའི་ཐོག་ནས་རྒྱབ་གཉེར་འདྲ་བོ་དེ་འདྲ་སྤྲད་པ་ཡིན་ན་འཐུས་ཡ་ཡོད་པ་བཟོས་ཐུབ་པ་ཡིན་ན། ཨ་ནི་དེའི་ཞིབ་འཇུག་དེ་སྒྲིག་འཛུགས་འདིའི་ངོ་བོ་ཐོག་ནས་བྱེད་དགོས་བྱེད་ཀྱི་རེད་བ། འོ་འདི་འདྲ་ཞིག་གནང་ཐུབ་པ་ཡིན་ན། ཨ་ནི་ས་གནས་དཀའ་ངལ་འདི་སེལ་ཐུབ་ཡ་གི་རེ་བ་མེད་འགྲོ་བསམ་གྱི་འདུག་ཨ་ནི་འདི་གཙོ་བོ་གཙོ་བོ་དེ། ལྷོ་སྤྱི་ལས་ཁུངས་དང་འབྲེལ་ཡོད་ས་གནས་འགོ་འཛིན་ཚོ་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ལྷོ་སྤྱི་ལ་ཡང་བཀའ་མོལ་གནང་བ་ཡིན་ན་ད་རིང་སྐུ་ངོ་ལྷོ་སྤྱི་དེ་ཕེབས་བསྡད་ཡོད་དུས་ཏག་ཏག་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་ནས་ད་ལྟ་གཞིས་ཁོངས་མེད་པ་བོད་ནས་ཚུར་ཡོང་བསྡད་པ། ཁ་སང་ང་སྲིད་སྐྱོང་མ་ཆགས་སྔོན་ནས་ང་ཚོ་སྐད་ཆ་ཏོག་ཙམ་ཞིག་ཡོང་བསྡད་ཀྱི་འདུག་ཡིན་ནའི་སྲིད་སྐྱོང་ཆགས་པའི་རྗེས་སུ་ད་དེ་སྔོན་མ་ཡིན་ན། ད་བོད་མི་སྒྲིག་འཛུགས་ཀྱི་ཁང་པ་དང་དེ་འདྲ་སྤྲད་ཐུབ་ཀྱི་རེད་བསམ་བསམ་འདྲ་པོ་དང་རེ་བ་རྒྱག་མཁན་ཡོད་མ་རེད། སྤྲད་ཐུབ་ཀྱི་རེད་བསམ་མཁན་ཡོད་མ་རེད། ད་འདས་པའི་ལོ་ཁ་ཤས་རིང་ག་ཨ་ནི་སྦིར་ལ་ཡ་བོད་ནས་གསར་དུ་ཕེབས་མཁན་ཚོ་ལ་ཡ་སྦིར་གཡས་གཡོན་བསྡད་མཁན་ཚོ་ལ་ཡང་ས་ཆ་ཅིག་མཁོ་སྒྲུབ་བྱས་བྱས་ཕ་གིར་རང་ལ་སྲིད་ཇུས་ཅིག་ཟིན་ནས་ཁང་པ་བརྒྱབ་བྱས་ཅིག་སྤྲད་པ་བྱུང་བ་རེད། དེ་ནས་ཕ་གིའི་བདེ་སྐྱིད་གླིང་གི་མདུན་དེ་དགེ་འཕེལ་གླིང་ཞེས་བྱས་ཡང་བདེ་སྐྱིད་གླིང་གཞིས་ཆགས་ཀྱི་ཁ་གཏད་དེ་ལ་ཡང་ཅིག་བརྒྱབ་ཡོད་རེད། འོ་དེ་ལ་མི་ཚང་113་གྱི་ཁང་པ་ཞིག་བརྒྱབ་བྱས་དེའི་ནང་ལོགས་ལ་ ཨ་ནི་སོ་སོ་རང་གི་འགྲོ་སོང་བཏང་ནས་ཁང་པ་རྒྱག་ཡག་གི་འགྲོ་སོང་བཏང་ནས་ཕལ་ཆེར་མང་ང་དེ་སོ་སོ་རང་གི་ཁང་པ་རྒྱག་ཡག་འགྲོ་སོང་བཏང་ནས་བོད་ནས་གསར་དུ་ཕེབས་མཁན་མི་ཚང་16་ཞིག་ལ་ཡ་སྡོད་ཁང་མཐུན་རྐྱེན་བསྒྲུབས་ཡོད་རེད། ཨ་ནི་ད་ད་ལྟའི་ཆ་ལ་མ་གི་སྦེལ་ཀོབ་པའི་ཀེམ་བདུན་པ་ད་ལྟའི་གཞན་ཕན་དགེ་རྩའི་གི་ཚོགས་གཙོ་ད་འགན་འཛིན་མ་གི་བཞུགས་ས་གི་གྲོང་སྡེ་གཅིག་བརྒྱབ་ཡོད་རེད། ད་ཁ་སང་ང་མ་གི་ཕྱིན་པ་ཡིན། དེ་ཚོ་འཆར་གཞི་ཚོ་སྐྱོ་པོ་འདྲ་ཞིག་འདུག་འོ་འདུག་བྱས་བྱས་མ་གི་ལ་ཡང་བོད་ནས་གསར་དུ་ཕེབས་མཁན་ཚོ་ལ་མཐུན་རྐྱེན་གཅིག་སྦྱར་ཡོད་རེད། ཨ་ནི་ཡ་གི་བུན་དར་སློབ་གྲྭ་དེ་དེའི་སློབ་གྲྭའི་ཉལ་ཁང་ཚང་མ་ད་ཁྱིམ་ཚང་ལ་ཡང་བསྒྱུར་ནས། ཨ་ནི་དེ་གས་དེ་ཡང་བོད་ནས་ཕེབས་མཁན་དེའི་གཡས་གཡོན་ལ་བཞུགས་མཁན་དེ་གས་དེ་ལ་མཐུན་རྐྱེན་ཅིག་སྦྱར་ཡོད་རེད། ཨ་ནི་ད་མོན་གྷོ་ལ་ད་ལྟ་ཅིག་བརྒྱབ་དང་རྒྱབ་བཞིན་པ་རེད། སང་ཉིན་ང་ཚོ་མཐོང་གི་རེད་བ། འོ་འདི་འདྲས་ཀྱི་གནས་སྟངས་ཅིག་གི་འོག་ནས་ད་ས་ཆ་ག་པར་ཕྱིན་པ་ཡིན་ནའི་ད་ཁང་པའི་ཐོབ་ཐང་དགོས་ཡས་དེ་ཕལ་ཆེར་ཕལ་ཆེར་ཐོབ་ཐང་རང་གི་ངོ་བོ་ཐོག་ནས་རྩོད་ཡོང་གི་འདུག་ས་གནས་ག་པར་འགྲོ་ན་ད་ང་ཚོ་མེད་གཞན་པ་ལ་སྤྲད་སོང་ཟེར་ཡ་འདི་ཡོང་བསྡད་ཀྱི་འདུག་ཨ་ནི་ངས་དེའི་སྔོན་ནང་སྲིད་ལས་ཁུངས་སྐད་ཆ་དྲིས་པ་ཡིན། ཁྱེད་རང་ཚོ་ད་སྡོད་ཁང་མེད་མཁན་ཚོ་ཐོ་གཞུང་འདྲ་བོ་ཅིག་ཡོད་དང་མེད་ཟེར་ནས་ཁ་ཤས་དཔེ་མི་སྲིད་ཧམ་པ་ཆེན་པོ་དེ་འདྲ་ཡོད་རེད། ཐོབ་ཐང་མེད་ཟེར་བྱས་ཐོབ་ཐང་གཉིས་གསུམ་ལེན་མཁན་དེ་འདྲ་ཡོད་རེད་བོད་པའི་ནང་ལོགས་ལ། འདི་ཚོ་རེ་རེ་རེ་ངས་འགྲོ་མ་དགོས་བྱས། ཨ་ནི་ཐོ་གཞུང་ཅིག་ཡོད་པས་ཟེར་དུས་ཙམ་པ་ཐོ་གཞུང་མེད་ཟེར་གྱི་འདུག་ད་ཐོ་གཞུང་ག་རེ་བྱས་ནས་ཡོད་མ་རེད་ཟེར་དུས་ཙམ་པ། ཨ་ནི་ཐོ་ལེན་པ་ཡིན་ན་ཁོང་ཚོ་ཅིག་རག་གི་རེད་བསམ་བྱས་ཨ་ནི་རྗེས་མ་ཡང་རྙོག་དྲ་བཤད་ཡོང་གི་རེད་ཟེར་ནས་དེ་ལབ་ཀྱི་འདུག་ད་རག་ཡ་ཡོད་ནའི་འདྲ་མེད་ནའི་འདྲ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཅིག་གི་འོག་ནས་ལྟ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཐོ་གཞུང་ཅིག་མེད་པའི་གི་ལས་ཀ་བྱེད་ཤེས་ཀྱི་མ་རེད། ང་ཚོ་ག་ཚོད་ལ་ཡ་རོགས་བྱེད་དགོས་ཀྱི་ཡོད་མེད་དེ་རོགས་བྱེད་ཤེས་ཀྱི་མ་རེད་ལབ་ནས་ད་ཐོ་གཞུང་ཡར་བླངས་ལབ་པ་རེད། ཐོ་གཞུང་ཡར་བླངས་ཡོང་དུས་ད་ད་ལྟའི་བར་དུ་བོད་ནས་རང་ཕེབས་བཞག་པ་རེད་ད། བོད་ནས་རང་ཚུར་ཕེབས་བཞག་པ་80་གྱ་གྲངས་90་གོ་གྲངས་2000་ནས་མར་ཕྱིན་ནས་ཕེབས་བསྡད་མཁན། དགོན་སྡེ་ཁག་ནང་ལ་མེད་སྐྱོར་ད་རྒན་ཁོང་ཚོ་གྲངས་ཀ་འདི་ནང་ལ་ཚུད་ཀྱི་ཡོད་མ་རེད། ག་ས་ད་ཁོང་ཚོ་དགེ་འདུན་པ་བྱས་ཁྱིམ་ནས་ཁྱིམ་སྤངས་ཡིན་ཟེར་བསམ་པ་ད་དགོན་པའི་གི་ཨ་ནི་འགྲོ་སྟངས་ད་ག་རང་གི་ད་མི་ཚེ་གང་ཚང་འཚོ་འགྲོ་གི་རེད་བསམ་ནས་ད་ལྟའི་རིང་ལ་གཅིག་འདི་རེད། གཉིས་ནས་ད་ལྟ་བོད་ཕྲུག་ཁྱིམ་སྡེ་ལྟ་བུའི་གི་ད་སྒྲིག་འཛུགས་མང་པོ་ཡོད་རེད་བ། བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་བསྡད་མཁན་དང་དེ་ཚོ་ཚང་ཀ་དེ་སྒྲིག་འཛུགས་ཁོ་རང་ནང་ལ་ཡང་ལོ་20་རིང་ག་ཕྱག་ལས་གནང་པ་ཡིན་ན། ཨ་ནི་མཐུན་རྐྱེན་ཅིག་རག་གི་ཡོད་པའི་སོང་ཙང་དེ་གས་དེ་ཚུད་མ་དགོས་བྱས། ད་གཞན་པ་སྡོད་ཁང་མེད་མཁན་གྱི་ཐོ་གཞུང་ཅིག་ཡར་བླངས་ཟེར་དུས་ཙམ་པ་ད་ལྟ་བར་དུ་ཐོ་བརྒྱབ་བཞག་པ་དེ་མི་ཚང་1999་ཆགས་བསྡད་ཡོད་ད། མི་ཚང་1999། མི་ཚང་1999་ལ་མིའི་གྲངས་ཀ་4800 900་ཅིག་འོ་དེ་འདྲས་ཅིག་སླེབས་བསྡད་ཀྱི་འདུག་ད་འདི་གའི་ཚང་མ་ལོག་ལ་ཡང་རྩིས་ཅིག་བསྐོར་ཡོང་དུས་དཔེར་ན་སོ་སོ་དངུལ་ཡོད་མཁན་ང་ཚོའི་ས་ཆ་ཏོག་ཙམ་སྤྲད་པ་ཡིན་ན་སོ་སོའི་ཁང་པ་རྒྱབ་ཐུབ་མཁན། ཡང་སོ་སོ་རང་གིས་ཆ་ཚང་རྒྱབ་མ་ཐུབ་མཁན་བརྒྱ་ཆ་75 25 བྱེད་དགོས། 50 50 25 75 བྱེད་དགོས། དེ་འདྲའི་ཡར་མར་བྱས་ང་ཚོའི་ད་ག་ཅིག་རོབ་རྩིས་འདྲ་བོ་བྱས་བྱས་རྩིས་ཅིག་བསྐོར་ཡོང་དུས་ཙམ་པ་དེ་གཅིག་པོ་ར་ཨ་མི་རི་ཀའི་ཌོ་ལར་ས་ཡ་15 16་ཞིག་འགྲོ་གི་འདུག་ཁྱིམ་ཚང་དེ་ག་ཞིག་ལྟ་རྟོག་བྱེད་ཡ། ད་འདིའི་སྒང་ལ་ཟླ་ཉིན་ཕྱི་ཟླ་8་པ་ནས་བྱས་བྱས་ལ་དྭགས་ཁུལ་ཕྱིན་པ་རེད། ལ་དྭགས་ཁུལ་ཕྱིན་དུས་ཙམ་པ་ལ་དྭགས་དེ་ནི་ཡང་ད་ལྕོག་ལམ་ལ་ཡོད་བསྡད་མཁན་དེ་ག་དེ་ལ་ཁང་པ་དང་གཞིས་ཆགས་ཀྱི་ཐོབ་ཐང་འདྲ་བོ་ཞིག་ཡོད་རེད། དེ་མ་ཡིན་པའི་གི་འབྲོག་ས་དེ་ག་དེ་ལ་དྭགས་ཀྱི་འབྲོག་ས་ད་ཉོ་མ་ཟེར་ཡ་དང་། བཀག་གཞུང་ཟེར་ཡ་དང་ཧན་ལེ་ཟེར་ཡ་དང་། ཨ་ནི་མ་ཁྱུ་ཟེར་ཡ་སོགས་དང་ར་ཆུང་ཀ་རུ་ཟེར་ཡ་དང་བསམ་ཡས་ཟེར་ཡ་དང་དེ་ཚོ་ཕྲན་ཁ་ས་ཆ་ནང་ལ་བོད་པ་སྡོད་བསྡད་མཁན་དེ་གའི་ཁག་ཅིག་མར་སྤོ་ཡིན་ཟེར་གྱི་འདུག་ཁག་ཅིག་ནི་ད་ཡིན་ན་ཡང་བསྡད་བསྡད་ཀྱི་ཡིན་ཟེར་མཁན་དེ་འདྲས་ད་ལྟའི་རིང་ག་ལ་ཨ་ལས་འདུག་བྱས་ནས་གནས་ཐུབ་ས་རེད་ཟེར་མཁན་དེ་ད་མར་སྤོ་གི་ཡིན་ཟེར་མཁན་དང་དེ་གའི་དེ་ཐོ་ཅིག་བླངས་ལབ་པ་རེད། དེ་ནང་བཞིན་གྱི་སྒང་ཏོག་ཕུག་ལ་ཡང་ད་ལྟ་ལ་ཆེན་ལ་ཆུང་ཡོད་སའི་ས་ཆ་དེ་ཚོ་ད་སྔས་མ་ནས་བོད་ནས་ཚུར་50 59 60་དེ་བར་ཚུར་བཙན་བྱོལ་ཡོང་། ཨ་ནི་ཐག་རིང་པོ་མ་ཕྱིན་པ་བྱས་ས་མཚམས་བརྒལ་ནས་ད་ག་རང་བསྡད་བཞག་པ་དེ་འདྲའི་མི་ཚང་མང་པོ་ཞིག་ཡོད་རེད། འོ་དེ་འདྲའི་དང་ད་དེ་ནས་ཨ་རུ་ན་ཅལ་གྱི་ས་ཁུལ་གཞན་པ་ཀྲུ་ཀྲིང་ཞེས་ཡ་ཚོ་ནང་ཕར་ཚུར་བསྡོམས་ཡོང་དུས་ཙམ་པ་ཁ་ཆེ་ནང་སྲིད་ཀྱི་ཐོ་ཅིག་བླངས་དུས་ཙམ་པ་ད་མདོའི་ས་ཁང་མེད་མཁན་ཨ་ནི་ཕ་གི་མཚོ་པདྨ་དང་འདིའི་གཡས་གཡོན་ལ་ཡ་སུན་མཚོ་མན་གསུམ་ཟེར་ལབ་ཀྱི་རེད། སུན་དར་ན་ག་དང་མན་ཌི་དང་མཚོ་པདྨ། འདིའི་གཡས་གཡོན་འདི་གའི་ཚང་མ་ཡང་བསྡོམས་ཡོང་དུས་ཙམ་པ་ད་མདོའི་མི་ཚང་2000་ཞིག་ཁང་པ་དགོས་ཡོད་ཟེར་གྱི་འདུག་དེ་ཡིན་ད་ཁང་པ་མི་ཚང་4000་ལ་སྤྲད་དགོས་པ་རེད། ཨ་མི་རི་ཀའི་ཌོ་ལར་ས་ཡ་30་གིས་འདང་ཡ་རེད་མི་འདུག་ང་ཚོ་བོད་མིའི་སྒྲིག་འཛུགས་ལ་ནི་གནམ་ནས་དངུལ་མར་བབས་ཡ་ཡོད་མ་རེད། ས་ནས་ཡང་གཏེར་ཁ་སྔོག་ཡ་ནི་ཡོད་མ་རེད། ང་ཚོས་ཁྲལ་བརྒྱབ་བསྡད་ཡ་ཟེར་ཡ་དེ་དང་བླངས་ཟེར་ནས་ངོ་ཐོག་ནས་དཔྱ་ཁྲལ་ཟེར་ནས་ཡང་གཅིག་ བསྡུ་བསྡད་ཡ་དེ་ད་ལྟའི་རིང་ག་ལ་ང་ཚོ་ཟླ་བ་རེ་རེ་ལ་བོད་པ་རེ་རེ་གི་ཨ་ནི་སྒོར་མོ་བཞི་བཞི་བསྡུ་གི་ཡོད་རེད། ཟས་བཅད་ཀྱི་ལོ་གཅིག་ནང་ལོགས་ལ་ཉི་མ་གཉིས་ཁ་ལག་མ་ཟས་བྱས་ཡར་བསྡུ་གི་ཡོད་ཟེར་ན། ད་གང་ལྟར་སྒོར་མོ་བཞི་བཞི་བྱས་པ་ཡིན་ན་48་རེད་པ། ད་འདིའི་སྒང་ལ་ཟས་བཅད་ཀྱི་དོད་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ལོ་གཅིག་ནང་ལ་ང་ཉི་མ་གཉིས་ཁ་ལག་མ་ཟས་པ་བྱས། དེའི་དོད་དེ་ཨ་ནི་བོད་སྤྱི་པའི་དོན་དག་ལ་ཡང་ཕུལ་གྱི་ཡོད་ཟེར་ནི། ད་ལྟ་ཡིན་ནའི་སྒོར་མོ་10་རེད་ད། ཉི་མ་གཉིས་ལ། དེ་བྱེད་དུས་ཉི་མ་རེ་རེར་སྒོར་མོ་ལྔ་ལྔ་རེད་འདུག་བ། ད་དེང་སང་སྒོར་མོ་5་ལ་ཡང་སྒོ་ང་བཙོས་སྐྱོ་བཅས་རག་གི་མ་རེད་བ། ཞོགས་ཇ། ཇ་ཕོར་པ་གང་ཡང་རག་གི་ཡོད་མེད་གང་ཞིག་འོ་འདུག་བྱས་བྱས་ད་ལྟ་ང་ཚོ་བསྡུ་བསྡད་ཡ་དེ་དེ་རེད་ད། མི་རེ་རེ་ནས་སྒོར་མོ་50་58་གོ་ཉེ། ད་འདིའི་བསྡུ་ཡ་དེ་ལས་མཚམས་མཚམས་དཀའ་ལས་ཞེ་པོ་རེད། བོད་མིའི་སྒྲིག་འཛུགས་ལ་ཡ་གཅིག་ཕུལ་དགོས་ཡ་དེ་ལ་ཡ་གཅིག་ཞེ་པོ། སྒོར་མོ་58་བསྡུས་ཟེར་ན་བོད་མིའི་སྒྲིག་འཛུགས་ཆ་ཚང་ཡ་གསོ་གི་ཡོད་པའི་བཟོ་འདྲ་དེ་འདྲ་བྱས་ཏེ་ང་དེ་འདྲ་ཡོད་རེད། ཨ་ནི་མར་ཞུ་དགོས་བྱུང་ན་ནི་ཨང་ཀི་དང་པོ་དེ་འདྲ་ཡོད་རེད། འགའ་ཤས་རྦད་དེ་མི་གཞན་པ་ལ་བུ་ལོན་གཡར་གི་ཡོད་རེད། ཉམ་ཐག་ནང་ཐོ་རྒྱབ་གི་ཡོད་རེད། རེད་བ། ཧ་མ་གོ་བ་བྱས། འོ་དེ་འདྲ་བྱས་ནས་གང་ལྟར་ཅིག་བོད་མིའི་སྒྲིག་འཛུགས་ནས་མར་ཞུ་དགོས་ན་ཨང་ཀི་དང་པོ་ཡང་ཡང་ཡར་ཕུལ་དགོས་བྱུང་ན་ནི་ཁག་པོ་ཞེ་པོ་ཅིག་འོ་དེ་འདྲ་བྱས་བྱས་གནས་སྟངས་དེ་འདྲ་འདྲ་བོ་ཅིག་ཡོད་རེད། འདིའི་སྒང་ལ་ང་ཚོས་ལྟ་དགོས་ཡ་དེ་ཁྱོན་ཡོངས་ནས་ལྟ་དགོས་ཀྱི་རེད་མ་གཏོགས་གཅིག་གཉིས་ལྟ་ན་ཕན་གྱི་མ་རེད་བ། འོ་དེ་འདྲ་བྱེད་དུས་ཙམ་པ་ལ་ད་ད་ལྟ་དེ་བོད་ནས་ཚུར་ཡོང་མཁན་ད་སྡོད་ཁང་མེད་མཁན་ཐོ་རྒྱབ་ཟེར་ལབ་པ་ཡིན་ནའི་ག་ད་ནང་སྲིད་ལས་ཁུངས་ལ་ཐོ་རྒྱག་དགོས་རེད་མ་གཏོགས་ཅིག་གིས་གཞན་པ་ཐོ་རྒྱབ་ས་ཡོད་མ་རེད། ད་སོ་སོ་ཁྱབ་ཁོངས་བརྩིས་པ་ཡིན་ན། ད་འདི་མེ་སོར་དེ་ཐད་ཀར་སྦེང་ལོར་ལྷོ་སྤྱི་ལས་ཁུངས་ཀྱི་ཁྱབ་ཁོངས་འདྲ་བོ་ཞིག་བརྩིས་པ་ཡིན་ན་ནི། ད་ལྟ་མར་ནི་གཞིས་ཆགས་སོ་སོའི་ཁྱབ་ཁོངས་བརྩི་གི་ཡོད་མ་རེད་པ། བྱས་ཙང་ད་གོ་བ་བྱས། མེ་སོར་བྱས། ཨུ་ཊི་བྱས། ཀོ་ཌེ་ཁ་ནལ་བྱས། འོ་འདི་གས་འདི་ལྷོ་སྤྱི་ལས་ཁུངས་ཀྱིས་ཐད་ཀར་སྟངས་འཛིན་བྱེད་ཀྱི་ཡོད་པ་བཟོ་འདྲ་ཞིག་རེད། ཁ་སང་གཞིས་ཁོངས་གཅིག་ནང་ཚུད་ཀྱི་མེད་པའི་སོང་ཙང་། ལྷོ་སྤྱི་ལས་ཁུངས་བརྒྱུད་ནས་ཐོ་བརྒྱབ་ན་མ་གཏོགས། ད་ཁ་སང་ནས་ཁོ་ཚོ་དུས་ཚོད་འདྲ་བོ་དེ་རྒྱས་བཅད་ཐེངས་མ་གཉིས་ཤིག་བཟོས་ཚར་བ་རེད། ཁྱབ་བསྒྲགས་བཏང་བྱས། དེའི་ནང་ད་མཐའ་མ་དེ་ཡིན་གྱི་རེད་བསམ་བསྡད་ཡོད། ད་ལྟའི་ཁྱོད་ཚོ་ཐོ་རྒྱག་ཡུལ་ལྷག་བསྡད་པའི་བཟོ་འདྲ་ཞིག་གནས་སྟངས་བཤད་ཀྱི་འདུག་དེ་ཡིན་དུས་ད་ང་ཚོ་ད་ལྟ་འདིའི་ལས་གཞི་འདི་སྤེལ་བ་ལ་ད་ལོའི་རིང་ག་ལ་ང་ཚོ་གང་མང་མང་ཅིག་ས་ཆ་ཚུར་རག་ན་བསམ་ནས། གཞིས་ཆགས་ནས་ད་ཁ་སང་གཞིས་ཆགས་ནང་ལོགས་ལ་མི་ཚོ་ཕར་འཐོར་འགྲོ་གི་འདུག་ད་གཞིས་ཆགས་མི་མང་དུ་མང་དུ་མང་དུ་ཕྱི་རྒྱལ་འགྲོ་བཞག་གི་འདུག་ཨ་ནི་གྲོང་ཁྱེར་ནང་ལོགས་ལ་ལས་ཀ་བྱེད་ག་འགྲོ་བཞག་གི་ཡོད་རེད། དེ་ཙམ་པ་གཞིས་ཆགས་ནང་མི་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། དེའི་ནང་ནས་ལྷག་པར་དུ་སྤུ་གུ་སྐྱེ་ཡ་ཡོད་མཁན་གྱི་ལོ་ཚད་དང་། རེད་བ། ཨ་ནི་ལས་ཀ་བྱེད་ཐུབ་མཁན་གྱི་ལོ་ཚད། སློབ་སྦྱོང་དེར་ཡོང་མཁན། དེ་གས་དེ་མང་ཆེ་བ་ཅིག་གཞིས་ཆགས་ལ་གནས་ཀྱི་མེད་དུས་ཙམ་པ་ལ་ཨ་ནི་གཞིས་ཆགས་ལ་སྤུ་གུ་སྐྱེ་མཁན་ཡོད་མ་རེད་ཡང་། ད་སྤུ་གུ་སྐྱེ་མཁན་མེད་དུས་ཙམ་པ་ཨ་ནི་སློབ་གྲྭ་གནས་ཐུབ་མ་ཐུབ་དཀའ་ངལ་འཕྲད་ཀྱི་ཡོད་རེད། དཔེར་ན། ང་ཁ་སང་ཨ་མི་རི་ཀ་ཕར་མ་ཕྱིན་སྔོན་ལ་ཡང་བན་དྷ་ར་དང་ཨོ་རི་ས་དང་མན་སྤར་གཞིས་ཆགས་གསུམ་ལ་ཕྱིན་པ་རེད། བན་དྷ་ར་གཞིས་ཆགས་ལ་ཡང་ཡོད་ཡ་མི་1200་ཙམ་ཡོད་ལབ་ཀྱི་ཡོད་རེད་དེ། ཟླ་ཉིན་ལོ་གང་ཚང་སྤུ་གུ་གཅིག་སྐྱེས་ཡོད་མ། ད་ཟླ་ཉིན་ལོ་གང་ཚང་སྤུ་གུ་གཅིག་སྐྱེས་མེད་དུས་ཙམ་པ་འདི་དོན་དག་ག་རེ་ལབ་དགོས་རེད་ཟེར་ན། བན་དྷ་ར་ལ་གཞུག་མ་འཛིན་གྲྭ་གཅིག་རྦད་ཆད་འགྲོ་གི་ཡོད་རེད་བ། ང་ཚོ་སློབ་གྲྭའི་གི། ད་སློབ་གྲྭའི་འཛིན་གྲྭ་གཅིག་ཆད་ཨ་ནི་སྤུ་གུ་ཉུང་རུ་ཉུང་རུ་འགྲོ། ད་སློབ་གྲྭ་ཁུངས་འཁྱོལ་ས་མ་རེད། སྒོ་རྒྱག་དགོས་འདུག་ཟེར་ན་ནི་ཡང་ཕ་མ་ཚོས་གི་ད་འདི་སྒོ་རྒྱག་ན་འགྲིག་གི་མི་འདུག་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཟེར་ལུང་པ་གང་བཤད་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ད་དཀའ་ངལ་རྫོགས་མཐའ་མེད་པ་རེད། དེ་ཡིན་དུས་ད་ལྟ་བཀའ་ཤག་གིས་ང་ཚོ་དེ་སྤྱི་ཚོགས་བདེ་དོན་དང་འབྲེལ་བའི་ཐོག་ནས་གནས་སྟངས་ཅིག་བལྟས་ཡོང་དུས། ཨ་ནི་མ་འོངས་པ་ལོ་5 10 15 20གི་ཕུགས་རྒྱང་རིང་པོའི་གི་འཆར་གཞི་འདྲ་བོ་འདི་ཨ་ནི་མ་འོངས་པ་ང་ཚོ་school integration ཚུར་ཟླ་སྒྲིལ་ཡ་དང་། ཨ་ནི་གཞིས་ཆགས་ཚོ་རིམ་པས་རིམ་པས་integrate བྱེད་ཡ། ད་vulnerable settlements ཚོ་ཏོག་ཙམ་ནི་རྒྱུན་གནས་ཐུབ་ཡ་ལ་ཁག་པོ་ཡོང་ས་རེད་བསམ་ཡ་ཚོ་ད་ལམ་སང་ཐོབ་དེ་ག་ནས་ལབ་ཡོད་ཤིང་མ་རེད་བ། དེ་བྱས་ནས་ང་ཚོ་གྲངས་ཐོ་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། Statistics དེ། གྲངས་ཐོ་གལ་ཆེན་པོ་བརྩི་དགོས་ཡ་དེ། གྲངས་ཐོ་ཚད་ལྡན་ཅིག་ཡོད་པ་ཡིན་ན་ཨ་ནི་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་ང་ཚོ་མ་འོངས་པའི་གི་ཚོད་དཔག་བྱེད་ཆོག་གི་རེད་བ། གྲངས་ཐོ་ཁོ་རང་མེད་པ་ཡིན་ན་སྔོན་མའི་གི་གནས་སྟངས་དེ་ཚོད་དཔག་བྱེད། མ་འོངས་པའི་གནས་སྟངས་དེ་ཚོད་དཔག་ཚོད་དཔག་དེ་གཞི་རྩ་ཁོ་རང་ཚོད་དཔག་ཅིག་ལ་གཞི་བཞག་གི་ཡོད་དུས་ཙམ་པ་ལ། ཁོ་དངོས་ཡོད་གནས་ཚུལ་དང་མ་མཐུན་པའི་གི་ཐག་གཅོད་འདྲ་བོ་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ས་གནས་རེ་རེ་རེ་འགྲོ་དུས་ཙམ་པ་ད་དཀའ་ངལ། དེང་སང་མིའི་དཔལ་འབྱོར་གནས་སྟངས་ཡར་ཕྱིན་བསྡད་ཡོད་རེད། ཚང་མ་ལོག་ཡར་རྒྱས་འགྲོ་བསྡད་ཡོད་རེད། ད་དཀའ་ངལ་ཆུང་རུ་འགྲོ་བསྡད་ཡོད་རེད་བསམ། ད་དུང་དཀའ་ངལ་ཆེ་རུ་ཆེ་རུ་བཤད་ཡོང་གི་འདུག་བ། ཨ་ནི་མི་མང་གི་དགོས་མཁོ་ཚོ་མཐོ་རུ་མཐོ་རུ་མཐོ་རུ་འགྲོ་གི་འདུག་སྔོན་མ་ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་ཨ་ནི་གཞིས་ཆགས་གཞན་པ་དེ་བ་ནས་དངུལ་འདྲ་སློང་ག་ཡོང་ན། ད་ང་ཚོ་ཀེམ་ལ་ལྷ་ཁང་རྒྱག་གི་ཡོད། ཨ་ནི་ང་ཚོ་རོགས་དངུལ་དགོས་འདུག་ཟེར་ནས་དེ་འདྲས་དེ་འདྲས་སློང་ག་འདྲ་རྒྱག་ག་འགྲོ་གི་ཡོད་རེད། ད་དེང་སང་ལམ་ཁ་རྒྱག་དགོས་ཡོད་ཟེར་སློང་རྒྱག་འགྲོ་བསྡད་ཀྱི་ཡོད་རེད་ད། རང་མི་མང་གི་ག་ཚོད་རེད། ད་སྤྱི་ཚོགས་ཀྱི་དགོས་མཁོ་ཁོ་རང་མཐོ་རུ་མཐོ་རུ་འགྲོ་དུས། ཨ་ནི་མཐོ་རུ་མཐོ་རུ་འགྲོ་དུས་དེ་གོང་ཆེ་རུ་ཆེ་རུ་མ་གཏོགས་ཅིག་གི་ཆུང་རུ་ཆུང་རུ་འགྲོ་ཡ་མི་འདུག་བ། དེའི་སྒང་ལ་RCC རྒྱག་དགོས་ཀྱི་ཡོད་ན་ཨ་ནི་square feet གཅིག་ལ་ག་ཚོད་གནས་ཀྱི་འདུག་རེད་བ། ཊར་རོ་ཌི་རྒྱག་པ་ཡིན་ན་ཨ་ནི་ག་ཚོད་གནས་ཀྱི་འདུག་ཟེར་དུས་ཙམ་པ་གོང་ཆེན་པོ་ཞེ་པོ་དེ་ནས་ཆགས་འགྲོ་གི་འདུག་ཨ་ནི་དེ་ཚོ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་འདི་བྱས་ཡོད་མ། ད་ད་ལྟ་བར་དུ་ང་ཚོ་ཡོད་བསྡད་པ་དེ་གས་དེ་རྒྱ་གར་གཞུང་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དེ་ཡིན་དུས་རྒྱ་གར་དབུས་གཞུང་དང་དེ་མངའ་སྡེ་ནང་ཆ་བཞག་གི་ཡིན་ན་ཀར་ནཱ་ཊ་ཀ་གཞུང་འདྲ་བོ་ཞིག་མ་ང་ཚོ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡ་གཅིག་ལམ་ཁ་དང་ཆུ་དང་གློག་ཟེར་ཡ་ཚོ་ཅིག་ཡིན་ཤག་འདྲ་བོ་བྱས་བྱས་ང་ཚོའི་ཞུ་ས་འདྲ་བོ་ཅིག་ཡོད་བསམ་ཁོ་རང་ཚོའི་མར་གནང་རྐྱང་འདྲ་བོ་གནང་བྱས་འདུག་བྱས་ནས་ད་ལྟ་བར་དུ་འགྲོ་བསྡད་ཀྱི་ཡོད་རེད། མངའ་སྡེ་ཁ་ཤས་ནང་ང་ཚོ་ཁག་པོ་བྱེད་ཀྱི་འདུག་དཔེར་ན་ལ་དྭགས་སོགས་རུ་ཕྱིན་པ་ཡིན་ནའི་ད་ཡ་གི་གནས་བྱས་ལོ་60་འགྲོ་བར་དེ་གཞི་ནས་ད་ཨ་གླིང་ཀེམ་ནས་བྱས་ནས་གཞི་ནས་ཅིག་ཊར་རོ་ཌི་རྒྱབ་ཀྱི་ཡོད། ད་ལོ་ཟེར་བ་ད་ཟླ་ཉིན་དེ་བ་ནས་གཞི་ནས་འགོ་བཙུགས་བྱས་རྒྱབ་ཀྱི་ཡོད་རེད། སྒང་ཏོག་འདྲ་བོ་ཕྱིན་པ་ཡིན་ནའི་འབྲས་ལྗོངས་ཟེར་ཙམ་པ་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་ཟེར་བ་ཞིག་རེད་སྔོན་མ། འོ་དེ་འདྲས་བྱེད་དུས་ད་ལྟའི་ཆར་འདྲ་བོ་ཕྱིན་པ་ཡིན་ནའི་ར་ཝང་ལ་གཞིས་ཆགས་ལ་ཡ་ཅིག་ལམ་ཁ་དང་ཆུ་དང་གློག་གི་དཀའ་ངལ་ཚོ་མུ་མཐུད་གནས་བསྡད་ཤག་ད་ཁ་ཅིག་ང་སྒང་ཏོག་ཕྱིན་པའི་སྐབས་དེ་ཆིབ་མི་ནི་སི་ཊར་གྱིས་ཁས་ལེན་འདྲ་བོ་ཞིག་ད་བྱས་སོང་སྟེ་ད་ལྟ་ལས་ཀ་དངོས་སུ་འགོ་བཙུགས་ཡོད་མེད་ཤེས་མ་སོང་། འོ་འདི་འདྲའི་གི་གནས་སྟངས་དེ་འདྲས་རེད་ཤག་དེ་ཡིན་དུས་ད་ལྟ་དགོས་ས་ནི་མང་པོ་ཞེ་པོ་འདུག་ཨ་ནི་ཐོ་ནི་རྒྱབ་ཆོག་གི་རེད། ཐོབ་ཐང་ཚང་མ་ལོག་ལ་སྤྱི་སྙོམས་དགོས་ཀྱི་རེད་མ་གཏོགས་ཅིག་གི་འགའ་ཤས་ལ་ཡོད་པ་དང་འགའ་ཤས་ལ་མེད་པ་ནི་ཡོང་གི་མ་རེད། ཡིན་ནའི་ད་ལྟ་ས་ཆ་མཁོ་སྒྲུབ་བྱེད་ཡ་ད་ག་རང་ལ་ད་དེང་སང་གཞིས་ཆགས་ས་ཆ་ཚོ་གོང་ཆེར་འགྲོ་དུས་ཙམ་པ་སྔོན་མ་ཡིན་ན་ཞེ་དྲག་ཞེ་དྲག་ཡ་ཟེར་ཡོད་མ་རེད། ད་སྦེལ་ཀོབ་འདྲ་བོ་དེ་འདྲ་ཡིན་ན་འོ་ད་ལམ་ཁ་ཁྲིད་དོ་ཡོད་ས་འབུམ་10་20་སྐད་ཆ་མ་གཏོགས་ཅིག་གི་འབུམ་གཉིས་གསུམ་སྐད་ཆ་གང་ཡོད་མ་རེད། ལམ་ཁ་མེད་ས་ཚོ་ཡིན་པ་ཡིན་ནའི་ད་དེ་འདྲ་མི་མང་གིས་སོ་སོས་བེད་སྤྱོད་བཏང་ཐུབ་ཀྱི་མེད་པ་ཨ་ནི་འདུག་ཕྱིན་ལྷག་བསྡད་པ་དེ་འདྲ་ཡོད་ན་ནང་སྲིད་ལས་ཁུངས་ལ་ཡང་ཕུལ་ཐུབ་པ་ཡིན་ན་ང་ཚོས་གཞན་པ་མེད་སྐྱོ་དེ་ག་དེ་ལ་རོགས་པ་བྱེད་ཡ་ལ་ཕན་གྱི་རེད་པ། ང་ཚོའི་བསམ་བློ་འདི་གཞིས་ཆགས་རང་ནང་ལ་མར་སྤོས་ཐུབ་པ་ཡིན་ན། ད་ལྟ་གཞིས་ཆགས་སྟོང་འགྲོ་གི་ཡོད་དུས་དེའི་ནང་ལོགས་ལ་མི་མང་གནས་ཐུབ་ཡ། བསམ་བློ་རྒྱ་ཆེ་ཡ་དེ་ད་ལྟ་བར་དུ་འདས་པའི་ལོ་60འི་རིང་ག་ལ་ང་ཚོ་འཐབ་རྩོད་མུ་མཐུད་ནས་གནས་ཐུབ་ཡ་གི་རྒྱུ་དང་རྐྱེན་གཙོ་བོ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་དང་སྐབས་དེ་དུས་ཀྱི་རྒྱ་གར་སྲིད་བློན་པཎྜི་ཏ་ནེ་རུ་གིས་ད་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ནས་བོད་མིའི་འདུ་སྡོད་ས་གནས་ཁག་ཟེར་ཡ་དེ་བོད་མི་དེ་ག་དེ་མཉམ་རུབ་དེ། མཉམ་རུབ་དེ་ནི་ཨ་ནི་དེའི་ནང་ལོགས་སློབ་གྲྭ་བཙུགས། ཨ་ནི་དགོན་པ་བཙུགས། ཨ་ནི་རིག་གཞུང་ལྟེ་གནས་ཁང་དང་འདུག་བྱས་ཡོང་དུས་ང་རང་ཚོ་བོད་པའི་གི་མི་རིགས་ཀྱི་ངོ་བོ། བོད་པའི་གི་སྐད་ཡིག་ཆོས་རིག་གཞུང་དེ་གས་ཚང་མ་ལོག་སྲུང་སྐྱོབ་བྱེད་ཐུབ་ཡ་གི་གནས་སྟངས་ཅིག་བྱུང་བ་རེད། ད་ད་ལྟ་ཕར་འཐོར་འགྲོ་གི་ཡོད་དུས་ཙམ་པ་ད་འདིར་ཉེན་ཁ་ཅིག་ཆགས་ཡོང་གི་འདུག་བ། ཉེན་ཁ་ཅིག་ཆགས་ཡོང་གི་ཡོད་དུས་ཨ་ནི་ཕྱི་ལོགས་ནས་ད་ད་ལྟ་བོད་ནས་ཚུར་ཕེབས་མཁན་ཐོབ་ཐང་མེད་མཁན་ཚོ་ད་རྡ་རམ་ས་ལ་ཡིན་པ་ཡིན་ན་རྡ་རམ་ས་ལ་གཡས་གཡོན་ལས་ཀ་བྱེད། ཨ་ནི་མང་ཆེ་གླ་ཆ་མང་ཆེ་ཡིན་ན་ཁང་གླ་སྒང་འགྲོ་བསྡད་ཀྱི་ཡོད་རེད། འོ་འདུག་བྱས་བྱས་ཡོད་དུས་ཙམ་པ་འདི་གས་འདི་མར་གཞིས་ཆགས་ནང་སྤོ་ཐུབ་ན་བསམ། ད་འདི་ལས་ང་ཚོས་འཆར་གཞི་རྒྱ་ཆེན་པོ་འདྲ་བོ་དེ་འདྲ་མང་པོ་ཅིག་ད་བཟོ་བསྡད་ཀྱི་ཡོད། གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡང་ང་ཚོ་དེ་འདྲའི་ཁང་པ་བརྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཁང་པ་འདི་གའི་ནང་ལ་སོ་སོ་གནས་ཐུབ་ནས་མ་ཐུབ་ནས་གལ་སྲིད་གནས་མ་ཐུབ་པའི་དབང་དུ་བཏང་པ་འདྲ་བོ་ཡིན་ནའི་ཨ་ནི་ཁང་པ་འདི་གའི་འདི་དེང་སང་ཧོམ་སི་ཊེ་དང་ཨེར་བི་ཨེན་བི་ཟེར་ཡ་དེ་འདྲའི་ཀོན་སེབ་དེ་འདྲ་ཡོང་གི་འདུག་བ། ཨ་ནི་གཞིས་ཆགས་ཁག་ནང་ལོགས་ལ་ཡ་ཡུལ་སྐོར་སྤྲོ་འཆམ་གྱི་ལས་རིམ་ཚོ་ཊུ་རི་ཛིམ་ཚོ་ཏོག་ཙམ་ཤུགས་ཆེར་བཏང་ཐུབ་པ་ཡིན་ན། ཨ་ནི་ཁང་པ་ཚོའི་སྡོད་ཁང་གི་ངོ་བོ་ཐོག་ནས་ཁང་གླ་གླ་ཡ་ཡོད་པ་བྱེད། ཁང་པའི་བདག་པོ་ཚོ་ལ་ཡ་ཡོང་འབབ་ཡོང་ཡ་ཡོད་པ་བྱེད། དཔེར་ན་ཨོ་རི་ས་དང་མན་པཊ་སོགས་འདྲ་བོ་དེ་འདྲ་ཡིན་ན་ཏོག་ཙམ་ཐག་རིང་པོ་འདྲ་བོ་ཅིག་རེད། ཡིན་ནའི་ཨོ་རི་ས་གཞིས་ཆགས་དེ་ཨོ་རི་ས་མངའ་སྡེ་ཁྱོན་ཡོངས་ནང་ལོགས་ལ་བོད་པའི་གཞིས་ཆགས་གཅིག་མ་གཏོགས་ཡོད་མ་རེད། བོད་པའི་རིག་གཞུང་དང་གཅིག་བོད་པའི་དགོན་པ་དང་ཨ་ནི་བོད་བརྒྱུད་ནང་བསྟན་སྐོར་ལ་ཡ་གཅིག་ལྟ་ཡ་དང་མཐོང་ཡ་དང་སློབ་སྦྱོང་བྱེད་ཡ་གི་འདོད་པ་འདྲ་བོ་ཅིག་ཡོད་པ་ཡིན་ན་ཕ་གིར་མ་གཏོགས་འགྲོ་ས་མི་འདུག་བ། དེ་བྱེད་དུས་ཨོ་རི་ས་གཞིས་ཆགས་ཁོ་རང་ང་ཚོའི་གི་ཊུ་རི་ཛིམ་ཌེ་སི་ཊི་ནེ་ཤན་ཤུགས་ཆེ་བ་ཅིག་བཟོས་ཐུབ་པ་ཡིན་ན་ཨ་ནི་ཨོ་རི་ས་ལ་ཡོད་མཁན་མི་ཚོ་སོ་སོའི་གི་འཚོ་བ་ཕ་གིར་སྐྱེལ་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ནའི་སོ་སོའི་འཚོ་བ་དེ་ད་མ་ཇུ་ལ་བསྡད་ནས་མུ་མཐུད་ནས་སྐྱེལ་དགོས་ཀྱི་ཡིན་ན་རེད། རྡ་རམ་ས་ལ་མུ་མཐུད་ནས་སྐྱེལ་དགོས་ཀྱི་ཡོད་པ་ཡིན་ན་རེད། ཡིན་ནའི་ཁང་པ་དེ་ཐོབ་ཐང་དེ་བླངས་བཞག་པ་ཡིན་ན་འདི་ཨེར་བི་ཨེན་བི་དེ་འདྲས་ལ་བཏང་ཐུབ་པ་ཡིན་ན་ཁང་གླ་ཅིག་ཡོང་བསྡད་ཀྱི་རེད་བ། འོ་འདི་འདྲས་ཀྱི་བསམ་བློ་འདྲ་བོ་བྱས་རྗེས་ད་ལྟ་བར་དུ་ང་ཚོ་ད་རེ་བ་ཏོག་ཙམ་ཡོད་བསྡད་པ་དེ་ཨོ་རི་ས་ལ་ཨེ་ཀར་130་ཅིག་གཞིས་ཆགས་ཀྱི་འདུག་ཨ་ནི་ད་ལྟ་ས་ཆ་གཞན་པ་དེ་བ་ནས་ཁ་སང་ཅོ་གུར་དེ་བ་ནས་ཨེ་ཀར་11་ཞིག་ད་ལྟ་མི་ཚང་ཁ་ཤས་ཅིག་གིས་ཡང་ཕུལ་ན་འགྲིག་ས་རེད་ཟེར་ནས་དུ་བཞིན་ཡོང་གི་འདུག་དེ་མ་གཏོགས་ཅིག་གིས་ད་ལྟ་སྦེལ་ཀོབ་དང་ཧུན་སུར་དང་མོན་གྷོ་དེ་ཚོ་གནས་སྟངས་ག་རེ་ཆགས་ཡོད་མེད་ཡང་ཞིང་ཁ་ཕུལ་མཁན་ཡང་མིན་ན་ང་ཚོས་ཏོག་ཙམ་དེ་ལ་ཡང་གུན་གསབ་བཟོ་འདྲ་ཅིག་གིས་ཏོག་ཙམ་ཕུལ་དགོས་བྱེད་ཀྱི་རེད་འདུག་བྱས། ད་ལྟ་ས་ཆ་ཆ་ཚང་ཅིག་མ་རག་བར་དུ་ཅིག་གིས་ང་ཚོ་བགོ་བཤའ་རྒྱག་སྟངས་དེ་ཁག་པོ་ཆགས་ཀྱི་འདུག་ཐོ་དེ་ཆ་ཚང་ཅིག་དགོས་ཀྱི་ཡོད་རེད། ད་མ་འོངས་པ་འདི་བགོ་བཤའ་བརྒྱབ་ཚར་བའི་རྗེས་ལ་ཡང་ད་ང་ལ་ས་ཁང་གི་ཐོབ་ཐང་མེད་ཟེར་ཡ་དེ་ལབ་ཡ་མེད་པ་ཅིག་བཟོ་ཡ་གི་བསམ་བློ་འདྲ་བོ་ཅིག་རེད། ཡིན་ནའི་ད་འདི་གའི་དེ་ལ་དངུལ་ཞེ་པོ་ཅིག་དགོས་འདུག་དངུལ་འདི་གའི་དེ་གཞུང་གཅིག་ནས་ཞུས་ན་མ་གཏོགས་ཅིག་གིས་ སྒེར་པ་ནས་ཨ་མི་རི་ཀའི་ཌོ་ལར་ས་ཡ་1་ཞུ་དགོས་ནས་དཔེ་མི་སྲིད་ཁག་པོ་རེད། ས་ཡ་15་30་དེ་འདྲ་ད་ཕར་བཞག་བྱས། དེ་ཡིན་དུས་དངུལ་ཐབས་ཤེས་བྱེད་ཡ་དེ་ལས་དུས་ཚོད་འགོར་སྲིད་ཀྱི་རེད། འདི་བཀའ་ཤག་སྐབས་16་པའི་གི་དུས་ཡུན་འདི་ལ་ཚར་ཚར་དང་མ་ཚར་ལ་མ་ལྟོས་པའི་གི་ད་ལྟ་ནས་འགོ་ཅིག་བཙུགས་ན་མ་གཏོགས་ཅིག་གི་ཨ་ནི་འདི་རེད། ད་ང་ཚོ་ཁྱོན་ཡོངས་ཀྱི་གནས་སྟངས་འདི་ལེན་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་བར་དུ་བྱས་བཞག་པ་འདི་གའི་དེ་ས་ཆ་རེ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 ་ལ་སྲིད་ཇུས་རེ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 ། དཔེར་ན་ཀེམ་བདུན་པ་དེ་བཟོ་བའི་སྐབས་དེ་ཀེམ་བདུན་པ་ཁོ་རང་ལ་སྲིད་ཇུས་ཅིག་ཟིན་བྱས་འགྲོ་བཞག་པ་རེད་བ། ཁྱོན་ཡོངས་ཀྱི་ས་ཁང་མེད་མཁན་ཚོ་གི་སྲིད་ཇུས་གཅིག་པ་གཅིག་རྐྱང་ཅིག་མི་འདུག་བ། བྱས་ཙང་ཁ་ཤས་ལ་ཡ་ཁེ་ཕན་རག་བསྡད་པ། ཁ་ཤས་ལ་གྱོང་རག་བསྡད་པ། ཁ་ཤས་ལ་ཆེ་བ་རག་བསྡད་པ། ཁ་ཤས་ཆུང་བ་རག་བསྡད་པ། སྣ་ཚོགས་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་སྲིད་ཇུས་གཅིག་ཟིན་པ་ཡིན་ན་ཨ་ནི་མ་འོངས་པ་བདེ་སྡུག་ལྟ་སྐྱོང་བྱེད་ཡ་དེ་ང་ཚོ་སྤྱི་སྙོམས་དྲང་བདེན་ཟེར་ཡ་གི་ཨ་ནི་བསམ་བློ་འདིའི་འོག་ནས་ཨ་ནི་མཐུན་རྐྱེན་སྒྲུབ་ཐུབ་ཡ་གི་རེ་བ་འདྲ་བོ་དེ་འདུག་བྱ་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ད་ལྟ་དྲི་བ་བཏང་ཡ་ལ་བསམ་བློ་བཏང་ཡ་གོ་སྐབས་ཕུལ་བས་སོང་ཙང་ཨ་ནི་དེའི་དྲི་བ་གཅིག་དེ་ལ་ཨ་ནི་ལན་ཏོག་ཙམ་ཞིག་མང་ཙམ་བརྒྱབ་བཞག་པ་ཡིན་ན་རྒྱ་ཆེ་ས་ནས་འདི་ཧ་གོ་གི་རེད། ང་ཚོའི་བསམ་བློའི་ནང་ལོགས་ལ་ཊུ་རི་ཛམ་ཡར་རྒྱས་བཏང་ཡ་ལ་གཅིག་ནས་ད་ལྟ་Airbnb ཧོམ་སི་ཊེ་གི་སི་ཊའིལ་དེ་ཚོ་གཅིག་ཁང་སྡོད་ཁང་དེ་ག་དེ་བེད་སྤྱོད་དེ་འདྲས་བཏང་ཡ་ཡོད་བྱས། ཨ་ནི་གཞན་པ་གཅིག་ནས་ད་ང་ཚོ་དགོན་སྡེ་ཁག་དེ་ག་དེ་ད་ང་ཚོ་ཨི་ཊུ་རི་ཛམ་འདྲ་བོ། ཨི་ཊུ་རི་ཛམ་ཟེར་བ་རེད་ད། འདི་འདྲའི་འདྲ་བོ་ཅིག་དགོན་སྡེ་ཁག་ཚང་མ་ལོག་ལ་ཡང་ང་ཚོ་རྟེན་གྱི་གཙོ་བོ་ད་སྟོན་པ་ཡོད་པ། སྟོན་པ་དང་ད་གུ་རུ་དང་སྒྲོལ་མ་དང་སྤྱན་རས་གཟིགས་དང་འདི་འདྲ་མང་པོ་ཅིག་ཡོད་པ་རེད། ཆོས་བརྒྱུད་སོ་སོ་སོའི་གི་ཡང་བླ་བརྒྱུད་རིམ་པ་མི་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ཚོ་གྲངས་ཀ་དེ་ང་ཚོ་ད་ཨེབ་ཅིག་བཟོས་ཐུབ་ན་བསམ་ནས་ཀམ་པུ་ཊར་ག་ཚོད་རེད། ཨེབ་ཅིག་བཟོས་ནས་ཨེབ་དེའི་ནང་ལོགས་ནས་ཨ་ནི་མར་ཌའུན་ལོཌ་བྱས་པ་ཡིན་ན། ཨ་ནི་དེ་ནས་སྟོན་པ་འདྲ་བོ་ཕྱིན་པ་ཡིན་ན་དགོན་པ་ག་བ་ལ་འགྲོ་ནས་སྟོན་པ་ལ་QR ཀོཌ་གཅིག་བྱས། ཨ་ནི་QR ཀོཌ་དེ་མར་སི་ཀེན་བྱས་པ་ཡིན་ན་ཨ་ནི་སྟོན་པའི་སྐོར་ལ་འགྲེལ་བཤད་དེ་ཐོན་ཡོང་ཡ་ཡོད་བྱས། དེ་ཨ་ནི་འཛམ་བུ་གླིང་གི་སྐད་ཡིག་མི་འདྲ་མི་འདྲ་ནང་ལོགས་ལ་ཡང་ང་ཚོས་རི་ཀོ་ཌིང་བྱེད་ཐུབ་པ་ཡིན་ན། བརྙན་ནས་བཅུག་ཐུབ་པ་ཡིན་ན་དེ་བྱས། ཨ་ནི་དེ་རྒྱ་གར་ནང་ལོགས་ཡིན་ནའི་in as many vernacular languages as possible, Tamil, Telugu, Malayali ག་རེ་ཡིན་ནའི་དེ་ཚོ་ག་ཚོད་མང་མང་ཅིག་བླུགས་ཐུབ་པ་ཡིན་ན། ཨ་ནི་རྒྱ་གར་ཡུལ་མི་ཚོ་ཕ་གིའི་དགོན་པ་ལ་ཡོང་དུས་ཙམ་པ་སོ་སོ་སོའི་མོ་བཱིལ་ཕོན་ནས་སྐད་ཆའི་འགྲེལ་བཤད་གཞན་པ་རྒྱག་མཁན་མང་པོ་ཅིག་སོ་སོའི་ཨམ་ཅོག་ནང་ལོགས་ལ་འགྲེལ་བཤད་ཆ་ཚང་ཞིག་ཡོང་ཐུབ་ཡ། ཨ་ནི་འགྲེལ་བཤད་དེ་ཡང་མིའི་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ཐོག་སུ་མ་སུ་དེ་འདྲ་ཡོང་སྲིད་ཀྱི་རེད་པ། དེ་ཡིན་དུས་འགྲེལ་བཤད་དེ་གཅིག་མཚུངས་ཡོང་ཐུབ་ཡ། དེའི་ནང་ནས་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་བཀའ་སློབ་མང་པོ་དེ་འདྲ་གནང་ཡོད་རེད། དགོན་སྡེ་ཁག་ཚོ་ཡིན་པ་ཡིན་ན་དགོན་སྡེ་ཁག་གི་ལྡེབས་རིས་ཚོ་ལ་ཨ་ནི་པཎ་གྲུབ་17་གྱི་རི་མོ་ཚོ་བྲིས་ཐུབ་ན་ཡག་པོ་ཡོད་རེད། སྤྱིར་བཏང་གི་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་ཚོ་ད་ང་ཚོ་གསང་སྔགས་ཀྱི་ཅིག་ཕོ་མོ་འཁྱུད་བསྡད་པའི་བཟོ་འདྲ་དེ་འདྲས་ཀྱི་རི་མོ་དེ་འདྲ་མང་པོ་ཡོང་གི་ཡོད་རེད་པ། དེ་ཚོ་ཨ་ལས་ང་ཚོ་ཉམས་ལེན་བྱེད་མཁན་གྱིས་འགྲེལ་བཤད་རྒྱབ་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་རེད། ཨ་ནི་ཉམས་ལེན་རྩ་བ་ཉིད་ནས་མེད་མཁན་དང་གོ་རྟོགས་མེད་མཁན་ཅིག་ལ་དེ་ཚོ་འགྲེལ་བཤད་རྒྱག་དགོས་བྱུང་ན་སྐྱ་སེན་པོ་འདྲ་ཞིག་རེད་པ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་སྔོན་མ་ནས་འདུག་བཀའ་གནང་ནས་ད་དགོན་སྡེ་ཁག་མང་ཆེ་བ་ཅིག་ལ་ཡང་པཎ་གྲུབ་17་གྱི་རི་མོ་ཚོ་བྲིས་ཡོད་རེད། དེ་ཡིན་དུས་ད་པཎ་གྲུབ་17་དེ་མར་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་དུས་ཙམ་པ་ཨ་ནི་མགོན་པོ་ཀླུ་སྒྲུབ་ནས་བྱས་ནས་མར་ཨ་ཏི་ཤ་བར་དུ་འགྲེལ་བཤད་རྒྱབ་ཡོང་དུས་ཨ་ནི་བོད་པའི་གི་དགེ་འདུན་པ་དེ་ག་དེ་གྲྭ་ཆས་དམར་པོ་གོན་བྱས་སློབ་སྦྱོང་བྱེད་ཡ་ཚང་མ་ལོ་ང་རང་ཚོ་གི་སྔོན་མ་པཎྜི་ཏ་ཚོ་གི་རྩོམ་བཞག་པའི་གི་ཨ་ནི་དེ་ཚོ་གྲངས་ཀ་དེ་གང་སློབ་སྦྱོང་བྱེད་ཀྱི་འདུག་ཨ་བསམ་ནས་ཨ་ནི་སེམས་ཐག་ཉེ་རུ་འགྲོ་ཡ། རྒྱལ་བ་རིན་པོ་ཆེ་གི་ཕུགས་ཀྱི་དགོངས་པ་དེ་ག་རེ་ཟེར་ན། ད་ལྟ་ཡོད་བསྡད་པའི་གི་ང་ཚོ་ཆོས་སྡེ་ཆེན་པོ་དེ་ག་དེ་བྱུང་བ་ཡིན་ན་སྔོན་མའི་གི་ནཱ་ལནྡཱ་གི་ཨ་ནི་ཡུ་ནི་ཝར་སི་ཊི་དེ་འདྲའི་ནང་བཞིན། དེང་སང་ཕྱིས་སུ་བཤད་པ་ཡིན་ན་International Buddhist Study Center དེ་འདྲའི་བཟོ་ཐུབ་ཡ། ད་ཐོག་མ་འགོ་བཙུགས་ཡ་དེ་བོད་བརྒྱུད་ནང་བསྟན་ཡིན་པས་སོང་ཙང་བོད་པས་འགོ་བཙུགས་པ་རེད། བོད་བརྒྱུད་ནང་བསྟན་དེ་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད་མང་པོ་ཞེ་པོ་ཅིག་དེ་ནང་མཉམ་ཞུགས་གནང་ནས་བཞུགས་བསྡད་ཡོད་རེད། ད་རྒྱལ་སྤྱིའི་སྤྱི་ཚོགས་སུ་འདྲ་ཅིག་ཡིན་པ་ཡིན་ནའི་དེ་ནང་ལོགས་ལ་ཡང་མཉམ་ཞུགས་བྱེད་ཐུབ་ཡ་གི་གོ་སྐབས་ཕུལ་ཐུབ་པ་ཅིག་བཟོ་ཐུབ་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོའི་གི་རླབས་ཆེན་གྱི་དགོངས་གཞི་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་འདྲས་ཅིག་ཡོང་ཡ་ལ་ཡ་ཆུང་ཙག་ཆུང་ཙག་ནས་ང་ཚོ་དེ་འདྲས་འདྲ་བོ་ཅིག་འགོ་བཙུགས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་རྒྱ་གར་གྱི་མི་རིགས་འདི་ཚོ་ཨ་ནི་བོད་བརྒྱུད་ནང་བསྟན་གྱི་དགོན་པ་ཚོ་མཉམ་དུ་སེམས་ཐག་ཉེ་པོ་ཡོང་ཐུབ་ཡ་དང་། དེ་འདྲའི་གི་ཆོས་ཕྱོགས་ཀྱི་སེམས་ཐག་ཉེ་པོ་ཡོང་བའི་བརྒྱུད་ནས་ཨ་ནི་ཆབ་སྲིད་སྒང་ལ་གོ་རྟོགས་ཡོང་ཡ་དང་། ཨ་ནི་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་ཡོང་ཐུབ་ཡ་གི་རེ་བ་འདྲ་བོ་དེ་འདྲ་བྱས་ཆོག་གི་རེད་བ། དེ་མ་གཏོགས་ཅིག་གི་ང་མ་གི་ང་རང་སྐྱེས་ས་སྦེལ་ཀོབ་རེད། ཀེམ་གསུམ་པ་རེད། དེའི་འཁྲིས་དེ་རྣམ་གྲོལ་གླིང་དགོན་པ་ཡོད་རེད། དེང་སང་Golden Temple ཟེར་ལབ་ནས་ད་གཟའ་སྤེན་པ་ཉི་མ་དེ་བ་ལ་དེ་ནས་མར་ལམ་ཁ་ཐར་མ་ཐར་བཟོ་འདྲ་ཅིག་རེད། རྒྱ་གར་གྱི་ཊུ་རི་སི་ཚོ་མང་པོ་ཅིག་ཡོང་ནས་ངས་སྔོན་མ་སྐད་ཆ་དྲིས་དུས་ཙམ་པ་ཁོང་ཚོ་ག་འདྲས་རེད་ཟེར་ལབ་ཡིན། ད་མ་གི་རྣམ་གྲོལ་གླིང་དེ་བ་ཡོང་དུས་ཙམ་པ་རྒྱ་གར་ཚོ་དོ་སྣང་ག་འདྲས་བྱེད་ཀྱི་འདུག་ལབ་དུས། དང་པོ་དེ་བ་ཡོང་དུས་ཙམ་པ་ལ་ཤའོ་ལིན་མང་དེ་ཚོ་ག་བ་ཡོད་ལབ་འདུག་ཟེར། རྒྱ་གར་ཚོས། ད་ཁོང་ཚོའི་བསམ་བློ་ནང་དེ་འདྲས་ཅིག་མ་གཏོགས་ཡོད་མ་རེད། ཀུང་ཧྥུ་མུ་བི་ཚོ་བལྟས་བལྟས་བྱས་བོད་པའི་དགོན་པ་ལ་ཕྱིན་པ་ཡིན་ན་ཀུང་ཧྥུ་སྦྱང་བསྡད་ཀྱི་ཡོད་རེད་བསམ་གྱི་ཡོད་ཀྱི་རེད་པ། དེ་ཡིན་དུས་འདི་འདྲའི་ཅིག་མ་གཏོགས་གོ་རྟོགས་མེད་དུས་ཙམ་པ་ལ་ང་ཚོའི་བོད་པའི་སྤྱི་ཚོགས་འདི་ཀར་ནཱ་ཊ་ཀ་ནང་ལོགས་ལ་ཡ་གཞིས་ཆགས་ཆེ་ཁག་ལྔ་ཡོད་རེད་དེ། ཡིན་ནའི་ཆིབ་མི་ནི་སི་ཊར་གྱིས་ཆ་ཚང་ཅིག་མཁྱེན་གྱི་མི་འདུག་ཨ། དེ་ཡིན་དུས་ཙམ་པ་དངོས་གནས་བྱས་ན་ད་ང་ཚོ་གཞོན་སྐྱེས་མང་ཕྱིན། སློབ་ཕྲུག་མང་ཕྱིན། ཨ་ནི་ལུང་པའི་སྐད་ཤེས་བྱས་པ་ཡིན་ན་བོད་པའི་སྐོར་ལ་གོ་རྟོགས་མང་དུ་འགྲོ་དགོས་ཀྱི་རེད་དེ། དེ་ག་ཞིག་དངོས་གནས་ཕྱིན་ཡོད་ན་མེད་ན་བསམ་ཡག་གི་བསམ་བློ་དེ་རང་བཞིན་གྱིས་གཅིག་སླེབས་ཀྱི་འདུག་དེ་ནས་ཁྱེད་རང་ཚོ་དོ་སྣང་བྱེད་མཁན་ཞིག་ཡིན་པ་ཡིན་ན་ནི་གཟིགས་ཡོད་ཀྱི་རེད། དོ་སྣང་བྱས་མེད་ན་ནི་ག་རེ་ཡིན་ནའི་མཐོང་གི་མ་རེད། མིག་མདུན་དེ་བཞག་ནས་མཐོང་གི་མ་རེད་བ། དེ་བྱས་ནས་སྔོན་མ་ལོ་ཁ་ཤས་ཅིག་སྔོན་ལ་སི་སར་ཝེ་ལབ་བྱས་བཞག་རྒྱ་གར་ནང་ལ། སི་སར་ཝེ་བྱས་བཞག་པ་དེའི་བརྒྱུད་ནས་བལྟས་པ་ཡིན་ན་ཨ་ནི་བོད་པ་ལ་ཡ་རྒྱབ་སྐྱོར་བྱེད་མཁན་དེ་དཔེ་ཚོར་ཐུབ་པ་རེད། རྒྱ་གར་སུ་ལ་སྐད་ཆ་དྲིས་པ་ཡིན་ནའི་ཁྱེད་རང་བོད་པ་ལ་རྒྱབ་སྐྱོར་ཡོད་པས་ཅིག་ལབ་པ་ཡིན་ན་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཡོད་རེད། དེའི་ནང་ཕལ་ཆེར་68%། 70་དེ་འདྲ་ཡོང་གི་འདུག་ཡིན་ནའི་ད་བོད་དོན་སྐོར་ལ་མགོ་ཚོས་ཀྱི་ཡོད་པས་ལབ་ན། ཕལ་ཆེར་25%་ནས་30་བར་དེ་མཐོ་པོ་རེད། ད་དེ་ག་ཞིག་ཡོད་པ་ཡིན་ནའི་དཔེ་མཐོ་པོ་རེད། ད་ཡིན་ནའི་སར་ཝེ་བྱེད་ས་དེ་གའི་དེ་ལ་བལྟས་དུས་ཙམ་པ་དེ་འདྲ་རབ་ཞིག་རེད་འདུག་དེ་ཡིན་ཙམ་པ་བོད་ཀྱི་སྐོར་ལ་གོ་རྟོགས་དཔེ་མི་སྲིད་ཉུང་ཉུང་། ངས་དེའི་སྔོན་འོས་བསྡུའི་སྐབས་ལ་ངས་ད་ག་སེ་རོབ་རྩིས་ཤིག་བརྒྱབ་བྱས་བོད་པའི་སུད་ཊར་ཚོང་པའི་གི་གནས་སྟངས་ཚོ་ཅིག་དོ་པོ་རེ་རེ་ནང་པིས་ག་ཚོད་ཡོད་རེད། དེ་ཚོ་མ་རྩ་ག་ཚོད་གནས་ཀྱི་ཡོད་རེད། དེ་ཚོ་ཡར་མར་ཅིག་རྩིས་བཀོད་དུས་ཙམ་པ། ཕལ་ཆེར་ཌོ་ལར་ས་ཡ་43་ཞིག་གི་ཚོང་རྒྱག་གི་ཡོད་བཟོ་འདྲ་ཞིག་འདུག་རོབ་རྩིས་འདྲ་ཞིག་བརྒྱབ་པ་ཡིན་ན། དེ་དུས་ཙམ་པ་བོད་པའི་སྤྱི་ཚོགས་ནང་ཡོང་འབབ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ཁོ་སབ་ལི་མེན་ཊ་རི་ཨིན་ཀམ་ད་ཡོད་ན་མེད་ན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་པ་དེ་ག་དེ་གི་པིས་ཌོ་ལར་ས་ཡ་43་བཙོང་ཡ་ལ་ཡ། པིས་ཁོ་རང་ད་ཞྭ་མོ་ཡིན་ནའི་རེད། ཨུམ་སུ་ཡིན་ནའི་རེད། ཤོལ་ཡིན་ནའི་རེད། ག་རེ་ཡིན་ནའི་ག་རེ་བཙོང་གི་ཡོད་ནའི། ཧང་གོག་བཙོང་གི་ཡོད་ནའི་ག་རེ་བཙོང་གི་ཡོད་པ་ཡིན་ནའི་པིས་ཁོ་རང་ས་ཡ་12་ཙམ་བཙོང་དགོས་ཀྱི་འདུག་པིས་ས་ཡ་12་བཙོང་ཡ་ལ་རྒྱ་གར་ས་ཡ་12་ཙམ་ལ་འབྲེལ་བ་བྱེད་དགོས་རེད་བ། འགའ་ཤས་ཀྱིས་ནི་སྐད་ཆ་དྲི་གི་དྲི་གི་དྲི་གི་བྱས་ནས་ཉོ་གི་མ་རེད། སྐོར་ར་རྒྱབ་འགྲོ་བཞག་གི་རེད། དེ་ནས་ཡིན་ཙང་མ་འདི་ག་ཙམ་འབྲེལ་བ་བྱེད་དགོས་ཀྱི་ཡོད་དུས་ཨ་ནི་ཊི་བེ་ཊན་མར་ཀེཊ་ཟེར་ཡ་དེ་ཚོ་ཡོད་པ་ཧ་གོ་བ་རེད། ཡིན་ནའི་བོད་ཀྱི་དོན་དག་མགོ་ཚོས་ན་དཔེ་མི་སྲིད་ཁག་པོ་རེད། ད་ཁ་སང་འདི་བ་ལས་ཁོང་ཚོ་སུད་ཚོང་གི་ཚོགས་པ་དེ་ག་དེ་ཡར་སླེབས་བྱས་སྐད་ཆ་རེ་བཤད་འདུག་བྱེད་དུས་ད་ངས་ཁྱེད་རང་ཚོ་ཨ་ནི་ངག་ཐོག་ནས་འགྲེལ་བཤད་རྒྱག་ཡ་ཁག་པོ་ཆགས་ཀྱི་ཡོད་ན། ད་ཤོག་གུ་བཀྲམ་བྱེད་ཡ་ཚོ་ཡང་མང་པོ་ཅིག་པར་རྒྱབ་ཅིག་བྱས་བསྡད་དགོས་ཀྱི་འདུག་དེ་འདྲ་མ་དགོས་བྱས་རྗེས་དེང་སང་ད་ཁྲོམ་ས་ཡག་ས་ཡག་ས་དེ་བ་ལ་ཊི་ཝི་ཁོ་རང་བཙུགས་བཞག་ན་བོད་ཀྱི་སྐོར་ལ་འགྲེལ་བཤད་དེ་འདྲས་མུ་མཐུད་ནས་ལུང་པ་དེའི་སྐད་ནང་ཡོད་བསྡད་པ་དེ་ག་དེ་ཨ་ནི་ཁོ་ཚོང་པ་ཚོ་ཉོ་ཆ་རྒྱག་གི་རྒྱག་གི་རྒྱག་བྱས་བྱས་ཨ་ནི་བོད་ཀྱི་དོན་དག་སྐོར་ལ་རྒྱ་ཆེན་པོ་དེ་འདྲ་ཞེ་པོ་ཅིག་མ་ཤེས་པ་འདྲ་བོ་བྱེད་པ་ཡིན་ནའི་ཨ་ནི་ཉུང་མཐའ་ལ་བོད་ཀྱི་གནད་དོན་ཚོ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་དང་བོད་ཀྱི་ས་ཆའི་རྒྱ་ཁྱོན་ཚོ་ག་འདྲ་ཡིན་མེད་དེ་ཚོའི་ཐོག་ལ་ཏོག་ཙམ་ཤེས་པ་ཡིན་པ་ཡིན་ནའི་ཕན་ཐོགས་ཅིག་ཡོང་གི་རེད་བསམ་བྱས། འོ་འདི་འདྲའི་གི་ད་ཐབས་ཤེས་འདྲ་བོ་ཅིག་སྣ་ཚོགས་མང་པོ་ཅིག་བྱེད་དགོས་ཀྱི་འདུག་བ། དེ་ཙང་ང་ཚོ་ཁྱོན་ཡོངས་ཀྱི་ཨ་ནི་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་མ་འོངས་པ་འདི་རྒྱུན་གནས་ག་ཚོད་ཐུབ་ས་རེད་ཐུབ་ས་མ་རེད། དེ་ཚོ་ཐུབ་ཡག་གི་ཆེད་དུ་ད་ལྟ་ནས་ང་ཚོ་ལས་རིམ་ག་རེ་བང་སྒྲིག་དགོས་ཀྱི་འདུག་ཟེར་དུས་ད་སྡོམ་འདྲ་བོ་དེ་གཉིས་སྒང་སླེབས་ཡོང་གི་འདུག་གཅིག་དེ་སི་ཀུལ་ཨིན་ཊི་གྷི་རེ་ཤན། གཉིས་པ་དེ་སེ་ཊལ་མེན་ཊི་ཨིན་ཊི་གྷི་རེ་ཤན། སེ་ཊལ་མེན་ཊི་ཨིན་ཊི་གྷི་རེ་ཤན་ལས་སླ་པོ་ཡོད་མ་རེད། རེད་བ། དེ་བོད་ནས་ཕར་ཏེ་ཛུ་མིའུ་དུ་བ་ལ་ཡ་གནས་སྟངས་ཁག་པོ་ཡོད་པ་ཡིན་ནའི་མིའི་བསམ་བློ་དེ་ད་ག་རང་རེད། ང་སྐྱེ་ས་དེ་ཡིན། འཚར་ས་དེ་ཡིན། ངའི་འབྲོག་ས་དེ་ཡིན། འོ་ད་དཔྲལ་ཀོག་ས་ལ་མ་ཐུག་པ་ཟེར་དུས་ཙམ་པ་དཔྲལ་ཀོག་ས་ལ་ཐུག་དུས་ང་ཤི་ཡ་ལབ་དགོས་རེད། ང་མ་ཤི་བར་དུ་ཅིག་གི་ད་ག་རང་བསྡད་ཀྱི་ཡིན་ཟེར་ཨུ་ཚུགས་རྒྱག་མཁན་དེ་འདྲ་ཡོད་རེད། ཨ་ནི་ས་ཆ་གཅིག་རང་ཡིན་པ་ཡིན་ནའི་ཁ་སང་ང་དུ་བ་ཕར་ཚུར་སྐོར་ར་འགྲོ་དུས་ཙམ་པ། ཕ་གིའི་ལུགས་བསམ་གྱི་རྒན་གསོ་ཁང་དེ་བཅར་དུས་ཕ་གིའི་རྒན་འཁོགས་གཉིས་བཟའ་ཚང་གཅིག་འདུག་དང་པོ་ཁྱོན་ནས་རྒན་གསོ་ཁང་འགྲོ་གི་མེད་ཟེར་གྱི་འདུག་ས། རྦད་དེ་ཨུ་ཚུགས་ཁོ་རང་གིས་འགྲོ་གི་མེད། ད་ཁྱེད་རང་པཱ་ལགས་ཁྱེད་རང་དེ་འདྲས་མ་གསུངས། ད་ནང་ལ་ཁྱེད་རང་གཉིས་རྒན་འཁོགས་ལྟ་མཁན་ཡོད་མ་རེད། ཨ་ལས་ཉི་མ་ཁ་ཤས་ཅིག་མ་གིར་བསྡད་ནས་ལྟ་དང་ག་འདྲས་འདུག་ད་ཨ་ནི་མར་གཞི་ནས་ཡོང་ཉི་མ་ཁ་ཤས་ཅིག་བསྡད། ཨ་ནི་ཁང་པ་ཚོ་གཙང་མ་བྱས། ཁོར་ཡུག་ཚོ་གཙང་མ་བྱས། སོ་སོ་ཁ་ལག་བཟོས་མ་བ། རྒན་འཁོགས་ལྟ་སྐྱོང་བྱེད་མཁན་ཨ་ནི་སྨན་ཞབས་པ་དང་ཚང་མ་ཡོད་དུས་ཨ་ནི་ཁོ་གཉིས་གཞི་ནས་བློ་བདེ་བྱས། པཱ་ལགས་དེ་ཆོབ་ཚོབ་རེ་ཞིག་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཁོ་གཉིས་གཉིས་ད་མ་གིར་བསྡད་བྱས་ད་སྐྱིད་པོ་འདུག་ཟེར་གྱི་འདུག་ཨ། དེ་ཡིན་དུས་མི་ཚོ་ལ་ཡིད་ཆེས་རྙེད་པ་བཟོ་ཡས་ལ་དུས་ཚོད་ག་ལ་གང་འཚམ་ཅིག་འགོར་གྱི་རེད། ཨ་ནི་ཁོ་སྲིད་ཇུས་ཀྱི་ངོ་བོ་ཐོག་ནས་བང་ཡག་པོ་ཅིག་བསྒྲིགས་པ་ཡིན་ན། འཆར་གཞི་ལྡན་པ་བྱས་བྱས་བཟོས་པ་རེ་བ་བྱིན་པ་ཡིན་ན། ཨ་ནི་རིམ་པས་རིམ་པས་ཀྱིས་ང་ཚོའི་གི་ད་ང་ཚོའི་དུས་ཚོད་ལ་ངའི་དུས་ཚོད་ལ་མ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། ཡིན་ནའི་ང་ཚོའི་གི་དཀའ་ངལ་འདི་མཐོང་གིན་མཐོང་གིན་ད་ལྟ་ནས་བསམ་བློ་མ་བཏང་བ་འདྲ་བོ་ཕྱིན་ན། ང་ཚོའི་རྗེས་མ་སྲིད་སྐྱོང་སླེབས་མཁན་ཚོས་གིས་ད་ག་རང་ལབ་ཀྱི་རེད་བ། སྔོན་མ་དཀའ་ངལ་འདི་ཡོད་རེད་དེ་བཀའ་ཤག་སྔོན་མས་བསམ་བློ་ཁོ་རང་བཏང་མི་འདུག་ཟེར་ལབ་བྱས། དེ་ཡིན་དུས་ང་ཚོ་ཞིབ་འཇུག་བྱེད་ཡ་དང་གྲངས་ཀ་ཚད་ལྡན་བཟོ་ཡ་དང་། བཀའ་ཤག་སྐབས་16་པའི་གི་གཅིག་འདི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཡག་པོ་བཟོ་ཡ། སྒྲིག་འཛུགས་ཀྱི་སྒྲོམ་གཞི་ཡག་པོ་བཟོས་པའི་བརྒྱུད་ནས་ཨ་ནི་འཛིན་སྐྱོང་བྱེད་སྟངས་ཚོ་གི་ལམ་ལུགས་ཚད་ལྡན་བཟོ་ཡ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད། ཨ་ནི་ལས་དོན་བྱེད་ཕྱོགས་སྒང་ལ་སྐབས་དང་དུས་སོ་སོ་སོ་ལ་ཡ་འགྱུར་བ་འགྲོ་བསྡད་ཀྱི་རེད། དགོས་མཁོ་འགྱུར་བ་འགྲོ་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་འདི་need base རེད་མ་གཏོགས་ཅིག་གིས་འདི་ད་ལྟ་ནས་ཅིག་གཏན་འབེབས་བྱེད་ཐུབ་ཡ་དེ་འདྲའི་གནས་སྟངས་མ་རེད། དེ་ཡིན་དུས་ཙམ་པ་འདི་ཚོ་འགྲོ་ལུགས་འགྲོ་སྟངས་ཚོ་ང་ཚོ་ཚད་ལྡན་འདྲ་བོ་ཞིག་བཟོ་དགོས་བསམ་བསྡད་ཡོད། ད་ཡང་དྲི་བ་གཞན་པ་ཡོད་པས། དཔལ་ལྡན་སྲིད་སྐྱོང་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་དྲི་བ་གཅིག་གོང་དུ་འདྲ་བོ་འདྲ་བོ་བསྐུར་ཚར་སོང་ར། འདི་བསྐྱར་ཟློས་བྱེད་མི་དགོས་ཡ་བྱས། ད་ངའི་དྲི་བ་དེ་ག་རེ་ཡིན་ལབ་ན། ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ལས་གནས་ཁ་ཤས་སྒང་ལ་ཡ་ཨ་ནི་མི་མེད་པའི་ནི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ད་དཔེ་ཆ་བཞག་ན་ད་ལྟ་དེ་འགུལ་རིས་དེ་འདྲས་བཟོས་ཨེ་ནི་མེ་ཤོན་དེ་འདྲས་སྒང་ལ་ཡང་མི་ཆ་མ་འདང་བ་དང་། ཡང་cyber security སྒང་ལ་ཡང་ང་ཚོ་བོད་པ་ཞན་པོ་ཡོད་པའི་ད། འདྲས་ད་ཆེད་ལས་མང་པོ་ཞིག་སྒང་ལ་ད་ཚང་གི་ཡོད་མ་རེད། མི་ཡོད་མ་རེད། ཨ་ནི་མི་ཡོད་པ་ཁ་ཤས་པས་ནི་ཡོང་གི་ཡོད་མ་རེད། དེ་འདྲས་སོང་ཙང་ད་ད་ལྟའི་ཨ་ནི་ལས་ཐོག་སྲིད་སྐྱོང་གི་ངོས་ནས་ཨ་ནི་གཞིས་ཆགས་དང་དེ་འདྲས་ལ་དཀར་པོ་དཀར་པོ་བཏང་བ་ལས། ཨ་ནི་ལོ་5་ནང་ལོགས་ལ་མི་10་15་དེ་འདྲས་ལས་གནས་མ་ཚང་བ་དེ་འདྲས་བོད་གཞུང་རང་གིས་ད་སྒོ་ནས་བསྐུར་བ་དང་མཐུན་རྐྱེན་སྦྱར་བྱས་ནི་དེ་འདྲས་མི་སྣ་དེ་འདྲས་བསྐྲུན་ཐུབ་ན། ཨ་ནི་བོད་ཀྱི་ད་བདེན་མཐའ་གསལ་ཡ་ཡིན་ནའི་རེད། ག་རེ་ཐོག་ཡིན་ནའི་ཕན་ཐོགས་ཆེན་པོ་འདུག་ཞུ་ཡིན་ར། གཅིག་འདི་བྱས། ཨ་ནི་གཉིས་པ་དེ་ད་དེང་སང་ཨ་ནི་གཞིས་ཆགས་ཁག་ཨ་ནི་ང་ཚོ་ད་ལས་ཁུངས་དང་དེ་འདྲའི་སྒང་ལ་བཅར་བའི་སྐབས་སུ་ལ་ཡ་ཨ་ནི་ནང་གི་ནི་ལས་བྱེད་དེ་གའི་རྣམ་འགྱུར་བསྟན་སྟངས་དེ་འདྲ་ཡག་པོ་མི་འདུག་ཞུ་ཡིན། ད་གཙོ་ཆེ་ཤོས་ག་རེ་ལབ་ན། ད་ང་ཚོ་ད་ལྟ་གཞོན་སྐྱེས་ནི་འཚར་ལོངས་བྱེད་བཞིན་པ་ཅིག་ཡོང་དུས་གཞིས་ཆགས་ལས་ཁུངས་འགྲོ་ཡ་ལ་འཚེར་གྱི་འདུག་ད་བཀའ་བཀྱོན་བཏང་མི་ཡོང་བསམ་པ་བསམ་བློ་འདི་འདྲའི་སླེབས་འདུག་ར། འདི་འདྲ་སོང་ཙང་ད་སྤྱིར་བཏང་དཔལ་ལྡན་སྲིད་སྐྱོང་མཆོག་ནི་འདི་སྔོན་ནས་ནི་སྲི་ཞུ་བ་གིས་ནི་འགྲེལ་བཤད་རིམ་པ་ནི་བཀའ་སློབ་ཕེབས་ཕེབས་སུ་དེ་ནི་ད་ལྟའི་ཆར་ནི་ས་གནས་ས་ཐོག་ལ་ནི་དངོས་སུ་ལག་བསྟར་མི་འདུག་ཞུ་ཡིན། འོ་འདི་འདྲ་སོང་ཙང་ནི་དེ་འདྲའི་སྒང་ལ་ཡང་དམིགས་བསལ་གྱི་ཅིག་བྱེད་འོ་ནི་དམིགས་བསལ་གྱི་ད་ང་ཚོ་བོད་ནས་ཡིན་རྒྱུ་ཡིན་པ་ཡིན་ན་ཅིག་གཞིས་ཆགས་ཁག་ཏུ་འགྲོ་ཡིན་ན། འོ་ཁྱོད་ཚོ་ད་རྒྱ་མི་བཟོ་བ་རིགས་ཅིག་ཐོ་གཞུང་ཡོད་རེད་འདུག་འདུག་པས་འདྲའི་སྡིགས་རྩིས་བསྐུལ་མཁན་དེ་འདྲའི་མང་པོ་འདུག་ར། འོ་དེ་འདྲ་སོང་དུས་ཡང་སོ་སོ་སེམས་ཤུགས་ཆག་མཁན་རོ་ཅིག་མ་འོངས་པ་ཅིག་སྤྱི་ཚོགས་ནང་ལངས་ཅིག་བྱེད་འོ་བསམ་ནས། འོ་ད་ག་འདྲའི་འགྲོ་བྱུང་གི་ཡོད་ན་བསམ་ནས་ཡང་ཅིག་སེམས་ཁྲལ་སྐྱེ་ཡ་གི་དེ་འདྲའི་གཞི་མང་པོ་ཞིག་ཆགས་ཀྱི་འདུག་ཞུ་ཡིན། ཨ་ནི་གཉིས་པ་དེ་ད་ང་ཚོ་དེ་མང་པོ་ཅིག་ད་ད་ལྟ་དེ་RC ད་དངོས་གནས་ཁ་ཡོད་ནས་རེད། ད་ལྟའི་དཀའ་ངལ་འཕྲད་དེ་རེད། ཨ་ནི་ས་གནས་སྐུ་ངོ་རེད། ཨ་ནི་རིམ་པ་ལ་ཞུས་ཡིན། ཡིན་ནའི་ད་ལྟའི་ཨ་ནི་གཅིག་གི་ཕར་རྒྱུག་ཚུར་རྒྱུག་ཨ་འདྲ་ཡར་མར་བྱེད་བྱས་ནི་དཀྱིལ་མ་ལ་ལྷག་བསྡད་ཀྱི་འདུག་ཨ་ནི་དོ་བདག་སོ་སོ་འགན་འཁྱེར་ནས་སོ་སོ་བྱེད་དགོས་རེད། བྱེད་མཁན་ཡོད་མ་རེད། འདི་འདྲ་ཤེས་མཁན་རྐྱང་རྐྱང་རེད་ཤག་འདི་འདྲའི་དུས་ད་སོ་སོ་སོ་བྱེད་དགོས་ན་ང་ཚོ་ད་རྒྱ་ནག་གཞུང་མཉམ་དུ་ད་གྲོས་མོལ་བྱེད་བྱས་དཀའ་ངལ་སེལ་ཡ་ཡིན་ལོ་རེད། ཨ་ནི་ས་གནས་གཞིས་ཆགས་ལས་ཁུངས་གཅིག་ནས་གཞིས་ཆགས་ལས་ཁུངས་གཅིག་ལ་འབྲེལ་བ་བྱེད་བྱས་འདུག་བྱས་སྐད་ཆ་བཤད་ཡ་གི་ནི་བསམ་བློ་ཁོ་རང་མི་འདུག་ཨ་ནི་ང་ཚོ་བོད་ཀྱི་དོན་དག་ད་གྲོས་མོལ་བྱེད་བྱས་ག་འདྲ་སེལ་ཡིན་ལབ་ནས་དོགས་པ་འགྲོ་བྱས་ཀྱི་གནས་སྟངས་ཆགས་འགྲོ་འདུག་དེ་འདྲའི་སྒང་ལ་དཔལ་ལྡན་སྲིད་སྐྱོང་ཡིས་ད་ཅིག་གཞུང་གི་འགྲོ་སྟངས་དང་དེ་གས་དེ་གང་ཅིག་ནན་པོ་ཅིག་བྱེད་ཡ་གི་འཆར་གཞི་མང་པོ་གསུངས་སོང་དེ། དེ་འདྲ་ཡིན་དུས་དེ་འདྲའི་སྒང་ལ་དངོས་སུ་ད་ཟབ་སྦྱོང་སྤྲད་དགོས་ཡོད་ནི་རེད། ག་རེ་བྱེད་དགོས་ནི་ཅིག་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། མི་གསུམ་པ་དེ་དྲི་བ་བསམ་བློ་བཏང་རོགས་བྱས་ནས། དེའི་བར་དེ་ངས་ལན་རྒྱག་དགོས་རྒྱག་གི་བྱས། ད་གཅིག་དེ། ད་ལས་གནས་སྒང་ལ་མི་མི་འདུག་ཟེར་ཡ་དེ། ལས་གནས་འགའ་ཤས་སྒང་ལ་མི་མི་འདུག་ཟེར་ཡ་དེ་ཚོ། ད་ལས་གནས་ཟེར་དུས་ཡང་ང་ཚོ་ཨ་ལས་ས་མིག་ཅིག་ཡོད་པ་བྱས། དེའི་སྒང་ལ་ཡང་ཨ་ནི་ཅིག་མི་ཚང་མ་ཚང་སྐད་ཆ་འདྲ་བོ་ཅིག་རེད། ད་སྤྱི་ཚོགས་ཁོ་རང་གི་ང་ཚོ་དགོས་མཁོ་དང་ཨ་ནི་དེ་ལ་དཔག་པའི་གི་ལག་རྩལ་ཡིན་ནའི་རེད། སྒྱུ་རྩལ་ཡིན་ནའི་རེད། འདི་ཚད་ལྡན་པ་ཅིག་ཡོང་གི་ཡོད་རེད་ཡོད་མ་རེད་ལབ་པ་ཡིན་ན་ནི་དེ་ཁག་པོ་རེད། ད་ལྟ་ང་ཚོའི་འདོད་པ་ཡོད་པ་ནང་བཞིན་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ཨ་ནི་ལས་བྱེད་ནང་ལོགས་ལ་ལས་བྱེད་568ཡོད་རེད། ལས་བྱེད་568དེའི་ནང་ལོགས་ལ་ང་ཚོའི་གི་འདོད་པ་ཡོད་པ་ནང་བཞིན་བྱས་ནས་ཅིག་ཞིབ་འཇུག་ཡིན་ནའི་རེད། ཉམས་ཞིབ་ཀྱི་མཇུག་འབྲས་སྟོན་ཡ་འདྲ་བོ་འདི་འདྲ་ཡིན་ནའི་རེད། ཨ་ནི་ཅིག་ད་ལས་དོན་ག་གི་ཐོག་ལ་ཡིན་པ་ཡིན་ནའི་ཅིག་ཚད་དང་ལྡན་པ་ལམ་སང་ཅིག་སྟོན་ཤོག་ཟེར་དུས་ཚང་མ་ཡང་སྟོན་བྱས་འཁྱེར་ཆོག་ཆོག་བཟོ་འདྲ་བོ་ཅིག་གི་གནས་སྟངས་འདི་ཁག་པོ་ཞེ་དྲག་རེད་ཤག་ཅིག་ཡིན་ན་མང་པོ་ཅིག་ཁྱེད་རང་ཚོ་ད་ལྟ་ལོ་ཚོད་ནང་བཞིན་དེ་མཐོ་སློབ་འགྲོ་བསྡད་ཀྱི་ཡོད་རེད། ཁོང་ཚོ་ལོ་ཚོད་ནང་བཞིན་དེ་ཁྲིམས་ཐོན་བྱས་འགྲོ་བསྡད་མཁན་ཚོ་མང་པོ་ཅིག་ལས་བྱེད་ནང་སླེབས་བསྡད་ཡོད་རེད་ཡ། རེད་བ། BA ཐོན་ནས་སླེབས་བསྡད་མཁན་དེ་འདྲ་ཡོད་རེད། MA ཐོན་ནས་སླེབས་བསྡད་མཁན་དེ་འདྲ་ཡོད་རེད། PhD བྱས་ནས་སླེབས་བསྡད་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལག་ཁྱེར་ད་ཡག་པོ་འདུག་ཟེར་ལབ་ཀྱི་ཡོད། ཡིན་ནའི་ལག་ཁྱེར་འདི་དང་མཉམ་པའི་གི་ཨ་ནི་ཤེས་ཚད་དང་ཉམས་མྱོང་འདི་ག་དེ་འདང་གི་འདུག་པས་ཟེར་ན་ད་འདང་མི་འདུག་འདི་ཁག་པོ་ཞེ་དྲག་བྱེད་ཀྱི་འདུག་དེའི་ཉམས་མྱོང་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་ཅིག་ལས་ཀ་ཅིག་བསྐུལ་བ་ཡིན་ནའི་ལམ་སང་ཧྲ་ཏག་ཏག་ཅིག་བྱེད་ཆོག་ཆོག་བཟོ་འདྲ་ཅིག་མི་འདུག་བ། ད་འདི་མིའི་ནུས་པ། ང་ཚོ་human capacity འདི་ཡར་རྒྱས་གཏང་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ད་འདིའི་འགན་དེ་ང་ཚོའི་སྒང་ལ་སླེབས་པའི་བཟོ་འདྲ་ཅིག་ཁོ་དཀྱོག་མཚམས་འདྲ་བོ་ཅིག་སྒང་ལ་སླེབས་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་འདྲ་འདྲ་བོ་ཅིག་སླེབས་བསྡད་ཀྱི་འདུག་བྱས་ཙང་ངས་ལབ་ཀྱི་ཡོད། ང་ཚོའི་མིའི་ནུས་པ་སྤེལ་ཡ་ལ། རེད་བ། Human capacity ཡར་རྒྱས་བཏང་ཡ་དང་ཨ་ནི་empowerment བྱེད་ཡ་ལ། དེ་གའི་དེ་དང་པོ་དེ་སོ་སོ་སོའི་ལས་འགན་དེ་ཡག་པོ་བྱས་ནས་ངོ་འཕྲོད་དགོས་ཀྱི་རེད། རེད་བ། ལས་འགན་དེ་ཡག་པོ་ངོ་འཕྲོད་པའི་ཐོག་ནས་ ཨ་ནི་གོ་རྟོགས་དེ་དགོས་ཀྱི་རེད། གོ་རྟོགས་དེ་ཨ་ཝེར་ནེ་སི་དེ་དགོས་ཀྱི་ཡོད་རེད། ཨ་ཝེར་ནེ་སི་དེ་མེད་པ་ཡིན་ན་ཨ་ནི་ཡོང་ཡ་ཡོང་མ་རེད། དེ་ཡིན་དུས་འདི་གས་དེ་ཕར་རིམ་པ་བྱས་བྱས་ཉམས་མྱོང་བསགས་དགོས་ཀྱི་ཡོད་དུས། ད་ལྟ་ང་ཚོ་དེ་ནི་མ་ད་ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན་ནི། ང་ས་གནས་ག་པར་ཕྱིན་པ་ཡིན་ནའི་ག་ད་5་པའི་27་ནས་དམ་བཅའ་ཕུལ་བ་རེད། 5་པའི་27་ནས་ཕྱིན་ཕྱི་ཟླ་8་པ་བར་དུ་ཕྱི་ལོགས་ལ་འགྲོ་ཡ་ཁོ་རང་མི་འདུག་སྐབས་དེ་དུས་ཙམ་པ་ནད་ཡམས་དང་འདུག་བྱས་བྱས་ཀོ་བིད་དང་དེ་འདྲ་བྱས་ནས་ཕར་ཚུར་འགྲོ་ཡ་མི་འདུག་ཕྱི་ཟླ་8་པའི་སྐབས་ལ་ཏོག་ཙམ་ཀོ་བིད་དེ་མར་ཉམས་བསྡད་པའི་སྐབས་དེ་ཨ་ནི་ལ་དྭགས་ལ་ཡར་ཕྱིན་པ་རེད། དེ་ངའི་འོས་བསྡུའི་སྐབས་ནས་དམ་བཅའ་འདྲ་བོ་ཅིག་རེད། གཉིས་ནས་ང་རང་རང་གི་འདོད་པ་འདྲ་བོ་ཅིག་རེད། བོད་མཐོང་མ་མྱོང་དུས་ཙམ་པ་ལ་ཨ་ནི་ས་མཚམས་ལ་ག་ཚོད་འགྲོ་ཐུབ་ཐུབ་འདྲ་བོ་ཞིག་འགྲོ་གི་ཡོད། སྔོན་མ་ཡིན་ན་རྣ་ཐོས་ལ་ཕྱིན་པ་རེད། འབུམ་ལ་ཕྱིན་པ་རེད། ད་ད་རིང་ལ་དྭགས་ཡར་ཕྱིན་དུས་ཙམ་པ་ཨ་ནི་ས་མཚམས་རང་ཁྲིད་ནས་ད་ཀི་ལོ་མི་ཊར་15 20་ཅིག་མོ་ཊ་བཏང་འགྲོ་ཡ་འདུག་བ། འོ་འདུག་བྱས་བྱས་བྱས་ནས་ཨ་ཆེ་སོང་ད། འོ་འདུག་བྱས་ནས། འགྲོ་དུས་ཙམ་པ་ལ་ཡང་གང་ལྟར་དཀའ་ངལ་འདྲ་བོ་འདི་ང་ཚོ་ད་ངས་འདི་ཡང་སྐད་ཆ་དེ་ཕར་འཁྱོག་འགྲོ་གི་འདི་མོ་ག་བྱས་གང་ལྟར་ལག་ཤེས་ད་ལྟ་ཁྱེད་རང་གསུང་ཡ་འདྲ་བོ་བྱས་ན་དཔེར་ན་ཨེ་ནི་མེ་ཤུན་བཟོ་འདྲ་གསུང་ཡ་ཡིན་ན་འདི་ང་ཚོ་བོད་པའི་འགུལ་རིས་ལབ་ཀྱི་རེད་བ། འགུལ་སྐྱོད་རྒྱག་ཡ་ཡོད་པའི་རི་མོ་འགུལ་རིས་སི་འགུལ་རིས་འདི་འདྲ་བོ་བྱས་པ་ཡིན་ན་ང་ཡང་གལ་ཆེན་པོ་ཞེ་པོ་བརྩིས་བསྡད་ཀྱི་ཡོད། ད་ཁ་སང་སྔོན་མ་ནས་ལབ་བསྡད་པ་རེད། དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་འགུལ་རིས་ཀྱི་ལས་ཀ་བྱེད་མཁན་རྒྱ་གར་ཙམ་དུ་མ་ཡིན་པའི་གི་ཕྱི་རྒྱལ་ལ་ག་ཚོད་འདུག་ཐོ་གཞུང་ཅིག་བླངས་ལབ་ནི་ཁ་ཅིག་མི་ལྔ་གི་ཐོ་ཅིག་རག་པ་རེད་ད། མི་ལྔ་གི་ཐོ་དེ་རག་ནི་འབྲེལ་བ་བྱེད་དུས་ཙམ་པ་ལ་ཡ་མཉམ་ལས་བྱེད་ཡག་གི་འདོད་པ་ཡོད་མཁན་གཅིག་རེ་གཉིས་རེ་ཅིག་མ་གཏོགས་བྱུང་མི་འདུག་རེད་བ། དེ་ཁྱེད་རང་ཚོ་དེ་མེ་སོར་ལ་བི་ཞུ་ཨལ་ཨི་ཕེག་ཊི་སྒང་ལ་ཀོར་སི་བྱེད་མཁན་དེ་རེ་ཡོད་རེད་བ། VFX་སྒང་ལ་ཀོར་སི་བྱེད་མཁན་དེ་རེ་འདུག་ཨེ་ནི་མེ་ཤུན་སྒང་ལ་ཀོར་སི་བྱེད་མཁན་དེ་རེ་ཡོད་རེད། ཡིན་ནའི་ད་ལྟ་ཡ་རྡ་རམ་ས་ལ་ལ་ཡ་དེ་འདྲའི་ཅིག་དགོས་མཁོ་ཆགས་པ་དང་དེ་འདྲའི་གི་མི་ཡང་སླེབས་བསྡད་མཁན་ཁག་པོ་རེད་ཤག་ཨེ་ནི་མེ་ཤུན་འདྲ་བོ་བྱེད་མ་ཡིན་ནའི་ད་ལྟ་རྒན་སྨོན་ལམ་ང་ཚོ་སྨོན་ལམ་ཡིག་གཟུགས་བཟོ་མཁན་གྱི་རྒན་སྨོན་ལམ་གྱིས་སྔོན་མ་ནས་འཆར་གཞི་བསྒྲིགས་པ་རེད། ཨེ་ནི་མེ་ཤུན་བྱེད་ཡ་ད་ལོ་ཕལ་ཆེར་10་ལྷག་ཞིག་སྔོན་ལ་ཡ་ངས་ངོ་ཤེས་པ་འདི་འདྲའི་བདེ་སྐྱིད་གླིང་འདི་བ་ལས་ཚན་པ་ཅིག་བཙུགས་ཡ་བྱས་སོང་། ཁོ་ཚོས་ཇ་པན་མཉམ་དུ་ཀོ་ལེ་བོ་རེ་ཤུན་བྱེད་ཡ་བྱས་ནས་ཇ་པན་ཚོ་ཨེ་ནི་མེ་ཤུན་ཡག་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་འདྲའི་རེ་ཅིག་ཀོ་ལེ་བོ་རེ་ཤུན་ཅིག་ཁུངས་འཁྱོལ་མ་སོང་། ད་དེའི་རྗེས་དེ་བ་ལ་ཡ་འཆར་གཞི་གཅིག་གཉིས་ཡོད་ཟེར་མཁན་དེ་འདྲ་བྱུང་སྟེ་ཡིན་ནའི་ཁུངས་འཁྱོལ་མ་སོང་། ད་ཤེས་རིག་ལས་ཁུངས་ཀྱིས་ཨེ་ནི་མེ་ཤུན་སྐར་མ་5་བཟོ་ཡས་ལ་ནི་འབུམ་ཁ་ཤས་ཤིག་འགྲོ་སོང་བཏང་དགོས་འདུག་འོ་འདི་འདྲས་བྱས་རྗེས་གོང་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཨ་ནི་བོད་པ་རང་ནས་དཔེར་ན་ཨེ་ནི་མེ་ཤུན་འདྲ་བོ་དེ་གལ་ཆེན་པོ་ག་རེ་མཐོང་གི་འདུག་ལབ་ན། ད་ང་འདི་བ་ཕྱི་རྒྱལ་ལ་སྐོར་ར་མང་པོ་འགྲོ་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་ངའི་ངོ་ཤེས་པ་ཚོ་ནང་བསྡད་དུས་ཙམ་པ་སྤུ་གུ་ཆུང་ཆུང་ཡོད་བསྡད་མཁན་ཚོ་ཞོགས་ཀས་ནས་ཡར་ལངས་པ་དང་སྤུ་གུ་དེ་སྐོར་ར་འཁོར་ས་འདྲ་བོ་ཞིག་ནང་བཞག་བྱས་ཨ་ནི་ཕ་གིའི་ཨིན་ཇི་གི་གཞས་འདྲ་བོ་ཀར་ཊུན་གྱི་གཞས་འདྲ་བོ་བཏང་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་པ་ལ་སྒྲུང་མང་པོ་ཞེ་པོ་ཅིག་ཡོད་རེད། ར་ང་ཚོ་ལ་ཡ་སྒྲུང་རྫོགས་མཐའ་མེད་པ་ཡོད་རེད། ད་གཞོན་སྐྱེས་སྤུ་གུ་ལོ་གཅིག་གཉིས་གསུམ་གྱི་སེམས་ཁམས་ནས་བསྟུན་བྱས་ཨ་ནི་ཨེ་ནི་མེ་ཤུན་འདི་ཚོ་གཞས་ཡིན་ནའི་བོད་གཞས་བཏང་ཡ། བོད་པའི་གདངས་ཡོད་པ་བེག་གྷ་རའུན་ཌི་སི་ཀོར་དེ་བོད་པའི་མིའུ་ཛིག་ཡོད་པ། འདི་འདྲ་བྱས་པ་ཡིན་ན་ཨ་ནི་མེ་སེ་ཇི་ཆུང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 ་འདི་འདྲ་ཡིན་ནའི་ང་ཚོ་ཡང་ཆུང་ཆུང་སྐབས་ལ་ཕ་མས་ལབ་ཀྱི་ཡོད་པ། འབུ་ཅིག་ནས་མ་བསད་ཨ་ཟེར་ལབ་ཡ་འདྲ་བོ་དེ་འདྲ་ཆུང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 ་གི་མེ་སེ་ཇི་དེ་ཚོ་སྤུ་གུ་ཆུང་ཆུང་གི་ཀླད་པ་ནང་བླུགས་ཐུབ་པ་ཡིན་ན། ད་སེམས་ཁམས་རིག་པ་མཁས་པ་དེ་ཚོས་ད་རྩ་བའི་སེམས་ཁམས་ཀྱི་མཁས་པ་དངོས་གནས་དྲང་གནས་ནང་པ་དེ་ཡིན་དགོས་གོ། ང་ཚོ་དེ་ནང་ཆོས་ནང་ལོགས་ལ་ཡང་ད་སེམས་ཁམས་དེ་དཔེ་ཚད་མཐོ་པོ་ཆགས་བསྡད་ཡོད་རེད། ནུབ་ཕྱོགས་ཀྱི་སེམས་ཁམས་དེ་ཚོ་རྒྱལ་བ་རིན་པོ་ཆེ་གིས་མཚམས་མཚམས་གསུང་གི་རེད། Western psychology is like kindergarten compared to Buddhist psychology. དེ་ཞུ་ཙམ་པ། ད་འདི་ཁོ་ནང་ཆོས་ཀྱི་ནང་ལོགས་ནས་སེམས་ཁམས་ཀྱི་དབྱེ་བ་ཕྱེ་སྟངས་ཚོ་ཤེས་དགོས་རེད་བ། འོ་འདི་འདྲས་བྱས་ནས་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་མི་ཆ་མི་འདུག་བ། རྒན་སྨོན་ལམ་གྱིས་ཅིག་བཙུགས་ཡས་བྱས་པ་རེད། གྷ་ར་ཕིག་ཌི་ཛའི་ནར་གསུམ་རེ་ཅིག་རག་སོང་ས། པྲོ་ཕེ་སར་ཅིག་པུ་ནེ་ཡུ་ནི་ཝར་སི་ཊི་ནས་རི་ཊ་ཡར་བྱས་རྗེས་ཁོ་རང་གཞན་པ་གས་མ་འོ། ང་རྡ་རམ་ས་ལ་ལ་ཁང་ཆུང་ཅིག་བྱུང་ན་འགྲིག་གི་འདུག་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་བཅར་ཡ་བྱུང་ན་འགྲིག་གི་འདུག་ཨེ་ནི་མེ་ཤུན་ཁོ་རང་གི་འགན་འཁྱེར་ནས་བསླབ་དགོས་ཟེར་གི་འདུག་ས། ཨ་ནི་སྤུ་གུ་གསུམ་འདི་བརླག་ཚར། གྷ་ར་ཕིག་ཌི་ཛའི་ནར་གསུམ་འདི་ཡོད་མ་རེད། ད་གཅིག་ནི་སྦེལ་ཇམ་ཕྱིན། གཅིག་གཅིག་ཕྱིན་བྱས་འདུག་བྱས་རྗེས་ཡོད་མ་རེད། ད་ད་ལྟ་ཁྱེད་རང་གི་བསམ་ཚུལ་ཅིག་སྟོན་གི་འདུག་བ། དཔེར་ན་རིག་གནས་གཅིག་ཡིན་ནའི་རེད། ཤེས་བྱ་གཅིག་ལ་ཨ་ནི་ང་ཚོའི་གི་སྤྱི་ཚོགས་ལ་དགོས་མཁོ་ཡོད་པ་ཅིག་ཡིན་པ་ཡིན་ན་དེ་ག་རང་ལ་ཡང་གསོ་སྐྱོང་བྱས་རྗེས་སྤུ་གུ་15་ཞིག་གསོ་ཐུབ་ན་ཟེར་ཡ་དེ་རེད། ད་སྤུ་གུ་15་གསོ་དགོས་ཀྱི་ཡོད་ན་སྤུ་གུ་རེ་རེར་འབུམ་20 20་འགྲོ་སོང་བཏང་དགོས་ཀྱི་ཡོད་པ་ཡིན་ན་དགོས་སུ་ལ་རག་ལས་ཀྱི་རེད་བ་ད། དེ་འདྲས་བྱས་པ་ཡིན་ན་སྤུ་གུ་དེ་ག་དེ་བསྡད་ཀྱི་རེད་བསྡད་ཀྱི་མ་རེད། དང་པོ་ཡང་དཀའ་ངལ་དེ་རེད། འགྲོ་སོང་བཏང་བཏང་བཏང་གསོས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 ་བྱས་ཨ་ནི་འགྲོ་ཤེས་ཀྱི་རེད་ཡང་། ཨ་ནི་ཡང་ག་པར་འཚོལ་ག་འགྲོ། ད་སྤྱིར་བཏང་ཁོ་སློབ་སྦྱོང་ཞིག་རག་པ་ཡིན་ན་ཁོ་སྤྱི་ཚོགས་ག་འདྲ་ཞིག་ལ་བསྡད་པ་ཡིན་ནའི་ བོད་པའི་སྤྱི་ཚོགས་ཅིག་དང་འབྲེལ་བ་ཡོད་པ་བྱས་བསྡད་པ་ཡིན་ན་ཁོ་ཕན་ཐོགས་ཅིག་ད་ཡོང་མདོག་ཁ་པོ་རེད། ཡིན་ནའི་དེ་ཚོ་གྲངས་ཀ་དེ་ལ་སུ་གཅིག་གིས་རྟག་པ་བརྟན་པ་ཡོད་མ་རེད་ད། སློབ་སྦྱོང་ཞིག་སྤྲད་པ་ཡིན་ནའི་དེ་བསྡད་ཡོང་མི་ཡོང་། གཞུང་ཞབས་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་གཞུང་ཞབས་ནང་ལ་འཛུལ་ཡ་ག་ལ་གང་འཚམ་ཅིག་ཡག་པོ་ཆགས་ད་སྤུ་གུ་དེ་ཨོ་ཆགས་ས་རེད་བསམ་དུས་ཙམ་པ་ལ་ཡོད་མ་རེད། ཨ་ནི་ངས་ད་གིན་ལ་དྭགས་སྐོར་དེ་བཤད་བསྡད་ཡ་དེ་འདི་རེད། དེ་དུས། ད་ལྟ་ང་ཚོ་ཕར་ཚུར་འགྲོ་དུས་ད་human capacity་དེ་ཡར་རྒྱས་བཏང་ཡ་ལ། ད་ལྟ་ཡིན་པ་ཡིན་ནའི་དེ་ཁོང་ཚོ་ལས་བྱེད་གཞོན་པ་ཚོ་ནང་སྲིད་ནས་ལས་བྱེད་ཅིག་ཕེབས་བསྡད་ཡོད་རེད། སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་ལས་བྱེད་ཅིག་ཕེབས་བསྡད་ཡོད་རེད། ཁོང་ཚོ་གྲས་ཀ་འདི་ད་རྡ་རམ་ས་ལ་རང་བསྡད་བྱས་དབུས་ལ་བསྡད་ནས་དབུས་ཀྱི་ལས་བྱེད་ཡིན་ལབ་ནས་མར་ས་གནས་ལ་མར་སྟངས་འཛིན་བྱས་ཡིན་ནའི་ས་གནས་མཐོང་མ་མྱོང་བ་དེ་རེད་ཁ་ཤས། ཡང་མིན་ན་ས་གནས་ལ་ཡང་ཞིབ་ཚགས་པོའི་གནས་སྟངས་ཤེས་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་འཆར་གཞི་གཅིག་ས་གནས་ནས་བཏང་ཡོང་པ་ཡིན་ནའི་འཆར་གཞི་འདི་པཱས་བྱེད་དགོས་རེད་པས་བཀག་དགོས་རེད་པས། འདིའི་གནས་སྟངས་ཆ་ཚང་ཞིག་ཤེས་ཀྱི་མེད། སོ་སོ་མཐོང་མ་མྱོང་ཙམ་པ། ད་ད་རིང་ཁོ་གཉིས་གཉིས་གཞོན་པའི་ནང་ལོགས་ནས་རེད། ད་ཁོང་ལྷོ་སྤྱི་ད་མའི་ལས་འགན་ངོ་བོ་ཐོག་ནས་ཕེབས་ཀྱི་ཡོད་རེད། རྒྱུས་མངའ་ཡོད་རེད། རྒན་པ་རེད། དེ་རེད་དེ། ཁོང་ཚོ་འདྲ་བོ་ཕྱིན་པ་ཡིན་ན་ལོ་ཆུང་བ་འདི་གའི་འདི་ད་ཉམས་མྱོང་བསགས་ཡག་གི་ཆེད་དུ་ང་ཚོ་མཉམ་དུ་ཁྲིད་ཡོང་དགོས་རེད། ད་ད་རིང་གཞིས་ཆགས་ཁག་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གྲོང་སྡེ་ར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 ེ་ཕྱིན་ནས་ང་ཚོ་འགྲོ་གི་ཡོད་རེད། ད་ལྟ་བར་དུ་སྲིད་སྐྱོང་གཅིག་གྲོང་སྡེ་རེ་རེ་ཕྱིན་ཡོད་ཟེར་ཡ་དེ་འདྲ་སྐད་ཆ་ཁོ་རང་ཡོད་མ་རེད། ཡིན་ནའི་འདི་ཡང་ངས་ཞེ་པོ་ཅིག་འཇོན་བཞག་ཡོད་སྐད་ཆ་མ་རེད་ད། ངའི་གནས་སྟངས་དེ་ཏོག་ཙམ་མ་འདྲ་རེད་ལབ་ཀྱི་ཡོད། ད་ལྟ་ད་ང་སྲིད་སྐྱོང་འགན་འཁྱེར་བསྡད་ཡོད་རེད། འདི་ང་ནང་སྲིད་བཀའ་བློན་འགན་འཁྱེར་དགོས་ཀྱི་རེད། འཕྲོད་བསྟེན་བཀའ་བློན་འགན་འཁྱེར་དགོས་ཀྱི་རེད། ཆོས་རིག་བཀའ་བློན་འགན་འཁྱེར་དགོས་ཀྱི་རེད། དཔལ་འབྱོར་བཀའ་བློན་འགན་འཁྱེར་དགོས་ཀྱི་ཡོད་དུས་ཙམ་པ་ལ། སྤྱི་ཚོགས་བདེ་དོན་དང་འབྲེལ་བ་ཡོད་པ་ཤེས་རིག་བཀའ་བློན་གཅིག་པོ་གཅིག་ད་ཤེས་རིག་བཀའ་བློན་བསྐོས་བཞག་ཡོད་རེད་བ། དེ་མ་གཏོགས་གཅིག་གིས་གཞན་པ་ཚང་མ་ལོ་ད་ལྟ་སྲིད་སྐྱོང་གི་ལས་དོན་དང་འབྲེལ་བ་ཆགས་བསྡད་ཡོད་དུས། མི་སྒེར་ལ་ཞིབ་ཚགས་པོ་བྱས་ནས་མ་ཤེས་པ་ཡིན་ན། རྡ་རམ་ས་ལ་ལ་ཡ་འཆར་གཞི་སླེབས་ཡོང་པ་ཡིན་ནའི་རེད། འདི་རེད་དང་མ་རེད། འགྲིག་གི་འདུག་འགྲིག་གི་མི་འདུག་ཟེར་ཡག་གི་ཐག་གཅོད་ཐུབ་ཡག་གི་གནས་བབ་དེ་ཡོང་གི་མི་འདུག་བ། ད་ད་རིང་ང་ཚོ་ཚང་མ་ཅིག་བལྟས་ཚར་ཡོད་དུས། ད་མ་འོངས་པ་འཆར་གཞི་བཏང་ཡོང་པ་ཡིན་ནའི་འདི་འགྲིག་གི་འདུག་འདི་ང་ཚོས་མཐོང་སོང་། དཀའ་ངལ་རེད་ཤག་འདི་སྒྲུབ་དགོས་ཀྱི་འདུག་ཟེར་ཡག་དེ་ཚོ་རང་བཞིན་ཡོང་བསྡད་ཀྱི་རེད། མ་མཐོང་པ་ཡིན་ན་ནི་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་human capacity་དེ་ང་ཚོ་ཡར་རྒྱས་ཞེ་པོ་ཞིག་བཏང་དགོས་ཀྱི་འདུག་ཟེར་ཡ་དེ། ཨ་ནི་ཁྱེད་རང་ད་ལྟ་གསུང་ཡ་ནང་བཞིན་མི་སྣ་གསོ་སྐྱོང་བྱེད་དགོས་ཀྱི་འདུག་ད་མི་སྣ་གསོ་སྐྱོང་དེ་ཡང་ད་ལྟ་ང་ཚོ་སྐད་ཆ་འགྲོ་དང་འགྲོ་བཞིན་པ་རེད། དཔེར་ན་TSP་དེ། Tibet Scholarship Program་དེ་ཆ་བཞག་གི་ཡིན་ན། ད་ཁ་སང་ཡིག་ཚད་བཏང་མཁན་ཁོ་གཉིས་གཉིས་ཨིན་ཇི་སྐྱེ་དམན་ཞིག་ཨ་མི་རི་ཀའི་སྐྱེ་དམན་ཞིག་ཡོད་རེད། རྒྱ་གར་བུ་ཞིག་འདུག་ཟླ་ཉིན་ལོ་ང་སླེབས་ཚར་ཟེར་བ་ལ། ཡིག་ཚད་བཏང་མཁན་སྐྱེ་དམན་ད་ག་རང་རེད། ཨ་ཅེ་ད་ག་རང་རེད། དེ་དང་རྒྱ་གར་སྤོ་ལགས་རྒན་པ་ཞིག་ཡོད། ད་ད་ལོ་སྤོ་ལགས་དེ་མི་འདུག་བུ་ཞིག་འདུག་ག་དུས་ཡིན་ནའི་སྐད་ཆ་ད་ག་རང་རེད། ང་ཚོ་ལོ་རྟག་པར་རེ་སློབ་ཕྲུག་བདུན་རེ་ཞིག་ཕར་ཨ་མི་རི་ཀར་བཏང་གི་ཡོད་རེད། དེ་གའི་དེ་གི་སློབ་སྦྱོང་བྱེད་ཡག་གི་གཞི་རྩ་དང་། ཚུར་ཡོང་ནས་སྤྱི་ཚོགས་ནང་ལོགས་ལ་དགོས་མཁོ་རྙེད་དེ་མཐུན་མ་མཐུན་སྐད་ཆ་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཕ་གིའི་སློབ་སྦྱོང་བཏང་པ་དེ་གའི་ཚང་མ་ལོ་ང་ཚོའི་དེ་ལས་ཀ་སྤྲད་ཐུབ་མ་ཐུབ་ཀྱི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ན་དེ་ཚོ་ལས་ང་ཚོས་ལྟ་དགོས་ཀྱི་ཡོད་རེད། སི་ཀོ་ལར་ཤིབ་ཀྱི་འགྲོ་སྟངས་འདྲ་བོ་ཕྱིན་པ་ཡིན་ནའི། ཟླ་ཉིན་རྦད་དེ་ཨུ་ཚུགས་རང་བརྒྱབ་བྱས་ང་ཚོ་ཟླ་ཆེན་གཅིག་ཡར་དེད་པ་ཡིན། རིམ་པ་གཉིས་ཤིག་ཨ་ནི་དུས་ཚོད་མཚམས་ཐུག་ཡོང་གི་འདུག་སྔོན་རྩིས་བཟོ་ཡས་ཀྱི་བ་ཇེཊ་བཟོ་ཡས་ཀྱི་དུས་ཚོད་མཚམས་ཐུག་ཡོང་དུས་ང་ཚོ་འགྱུར་བ་བཏང་ཐུབ་མ་སོང་། ད་ད་ལོ་ང་ཚོ་འདི་སྒང་ལ་བསྐྱར་ཞིབ་ཅིག་བྱས་བྱས་ལོ་རྗེས་མ་ནས་བྱས་ནས་ཨ་ནི་ཤེས་ཡོན་གྱི་རོགས་རམ་སྤྲད་སྟངས་ཚོའི་སྐོར་ལ་ཡང་བསམ་ཞིབ་བྱེད་དགོས་ཡས་ཀྱི་གནས་སྟངས་ཆགས་འདུག་ད་བྱེད་དགོས་ཡས་ད་ཁེངས་བསྡད་ཡོད་རེད། བྱེད་ཡས་ལ་རྫོགས་ཡས་ཁོ་རང་ཡོད་མ་རེད། ང་ཚོ་སྤྱི་ཚོགས་དེ་ཆུང་ཆུང་ཅིག་མ་གཏོགས་མ་རེད་དེ། དེའི་གི་ཆ་ག་ཚོད་རེད། ཡན་ལག་དང་ཉིང་ལག་དང་ཚང་མའི་གི་འདོད་པ་བསྐང་དགོས་ཀྱི་ཡོད་པ་ཡིན་ན་ནི། ད་འདང་ཡག་ཁོ་རང་མི་འདུག་ད་ངས་ལབ་པ་ནང་བཞིན་བྱས་ནས་ང་ཚོ་གནམ་ནས་བབས་ཡས་ནི་ཡོད་མ་རེད། ས་ནས་བརྐོ་ཡས་ནི་ཡོད་མ་རེད། ད་ལྟ་བར་དུ་ང་རང་ཚོ་མི་མང་དངུལ་བསྡུ་ཤོར་བ་དེ་9%ཡིས་སླེབས་ཀྱི་ཡོད་མ་རེད། 91%ད་དུང་སློང་རྒྱག་འགྲོ་བསྡད་དགོས་པ་རེད། ད་ཨ་མི་རི་ཀ་ཕྱིན་པ་ཡིན་ནའི་རེད། ཁེ་ན་ཌ་ཕྱིན་པ་ཡིན་ནའི་རེད། ལུང་པ་དེ་སྟོབས་ཡོད་སར་འགྲོ་དུས་ཙམ་པ་ཆབ་སྲིད་ཀྱི་ཞུ་གཏུག་དེ་བྱེད་དགོས་པ་རེད། མཉམ་དུ་ཨ་ནི་དངུལ་སློང་དགོས་པ་ད། རེད་བ། ད་ལྟ་སློང་མོ་བ་རང་ཆགས་བསྡད་ཡོད་ད། འོ་འདུག་བྱས་འགྲོ་དགོས་ཀྱི་ཡོད་དུས་ཚང་མ་ལོག་གི་འདོད་པ་བསྐང་ཐུབ་ཀྱི་རེད་པས་ཟེར་ན་དེ་ཁག་པོ་ཞེ་དྲག་རེད། ང་རང་ཚོའི་གི་ནུས་པ་ལ་དཔག་པའི་གི། ཡིན་ནའི་ད་ནི་དེ་ནས་གསུངས་པ་ནང་བཞིན་བྱས་ནས་མ་འོངས་པ་ང་ཚོ་དགོས་མཁོ་དེ་སྤྱི་ཚོགས་ཀྱི་དགོས་མཁོ་རང་ཚད་དང་ལྡན་པ་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་དེ་ལ་དཔག་པའི་གི་གསོ་སྐྱོང་ག་རེ་བྱེད་དགོས་ཀྱི་འདུག་ཨ་ལས། མཐོ་སློབ་འགྲོ་མཁན་ནས་བྱས་ནས་ཡར་བྱེད་ཀྱི་ཡིན་ན། སློབ་གྲྭ་ནས་བྱས་ནས་བྱེད་ཀྱི་ཡིན་ནའི་འདྲ་འདུག་འོ་འདུག་བྱས་ནས་ཨ་ལས་སློབ་གྲྭའི་གི་འགྲོ་སྟངས་ཁོ་རང་ལ་བསམ་བློ་མང་པོ་ཞེ་པོ་བཏང་དགོས་ཀྱི་འདུག་བ། ད་ལྟ་བའི་སྒྲོམ་གཞི་ཁོ་རང་ལ་བསམ་བློ་མང་པོ་ཞེ་པོ་བཏང་དགོས་ཀྱི་འདུག་རྒྱ་གར་གཞུང་གི་2020གི་ཤེས་ཡོན་སྲིད་བྱུས་འདིའི་འོག་ནས་ད་ལག་ཤེས་དང་སྤྱི་བཏང་གི་སློབ་སྦྱོང་གཉིས་ཀ་ལོ་གལ་ཆེ་ཆུང་གཅིག་པ་འདྲ་བོ་བརྩི་ཡ་བྱས་སོང་ང་། སུད་སི་གི་མོ་ཌེལ་འདྲ་བོ་བྱེད་ཀྱི་ཡིན་ན་འཛིན་གྲྭ་ལྔ་པ་དྲུག་པ་ནས་ཕྱིན་གཏན་འཁེལ་འགྲོ་གི་རེད། སྤུ་གུ་དེ་སློབ་སྦྱོང་རང་བྱེད་ཡ་ཡིན་ན་སློབ་སྦྱོང་ལམ་ཁ་ལ་འགྲོ་ཡ་དང་། ལག་ཤེས་ཡིན་ན་ལག་ཤེས་ཀྱི་ལམ་ཁ་ལ་འགྲོ་ཡ་འདུག་ཕྱིན་གཏན་འཁེལ་འགྲོ་གི་ཡོད་རེད། འཛིན་གྲྭ་དྲུག་པ་ནས་12བར་དུ་དཔེར་ན་གློག་གི་ལས་ཀ་སྦྱང་དགོས་ཀྱི་ཡོད་པ་ཡིན་ན་ལོ་དྲུག་སློབ་སྦྱོང་བྱས་པ་ཡིན་ན་ག་ལ་གང་འཚམ་ཅིག་ཚད་མཐོ་པོ་སླེབས་ཚར་བ། འཛིན་གྲྭ་12ཐོན་དུས་ཙམ་པ། སྤྱི་ཚོགས་ནང་མར་འགྲོ་བྱས་ལས་ཀ་བྱེད་ཆོག་ཆོག་བཟོ་འདྲ་ཅིག་ཡོད་རེད་བ། ད་ད་ལྟ་ང་ཚོ་སྤྱི་ཚོགས་དགོས་མཁོ་ག་རེ་ཡོད་མེད་སོ་སོ་ངོས་ནས་ལྟ་མཁན་ཡོད་མ་རེད། སོ་སོ་སློབ་སྦྱོང་ག་རེ་བྱེད་མཁན་ཕྲུ་གུ་དེ་ནས་ཁྱེད་རང་ཚོ་གིས་ད་མང་ཆེ་བ་ཅིག་ནར་སི་ནང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་གའི་དེ་ལ་ད་ལྟ་གོ་སྐབས་ཡག་ག་འདྲ་བོ་ཅིག་ཡོད་པའི་སྐད་ཆ་རེད། དེ་མ་གཏོགས་ཅིག་གིས་དེ་ནས་BA་ཐོན་MA་ཐོན་བྱས་ལས་ཀ་མ་རག་བསྡད་མཁན་མང་པོ་ཞིག་འདུག་བ། སྤྱི་ཚོགས་དགོས་མཁོ་ག་རེ་ཡོད་མེད་ནི་ལྟ་མཁན་ཞིག་གས་མི་འདུག་བ། དཔེར་ན་གཞིས་ཆགས་ལ་མར་ཆ་བཞག་གི་ཡིན་ན་ད་རིང་ཀོ་ལི་གྷལ་ལ་ལབ་པ་ཡིན། ཁང་པ་ཚོགས་ཁང་གསར་པ་དབུ་འབྱེད་བྱས་པ་རེད། སྦག་སྦག་ལུང་པ་གང་འདུག་ཨ་ནི་སྦེལ་ཀོབ་འདྲ་བོ་ཆ་བཞག་གི་ཡིན་ན་སྦག་སྦག་གཅིག་པོ་ཚིག་གི་མ་རེད། འཁོར་ལོ་བཞི་ཅན་པ་གང་བསྡད་ཡོད་རེད། ཡིན་ནའི་སྦེལ་ཀོབ་ལ་སྦག་སྦག་བཟོ་མཁན་གཅིག་རེ་གཉིས་རེ་ཅིག་མ་གཏོགས་ཡོད་ཡ་མ་རེད་ད། ཀེམ་ལྔ་པ་ལ་ཡ་ཨབ་གྲོལ་ཟེར་མཁན་དེ་གིས་ཆུང་ཆུང་ཅིག་ཟིན་ཤག་འདི་ཀེམ་གཞིས་ཆགས་གསར་པའི་གི་ལས་ཁུངས་མདུན་དེ་སྔོན་མ་ཅིག་ཡོད་རེད་ས། ད་དེ་མོ་ཊ་འཁྲུད་ས་བཟོ་འདྲ་ཅིག་མ་གཏོགས་ཅིག་གི་མེ་ཀ་ནིག་དེ་ཚོ་ཏག་ཏག་ཅིག་ཡོད་མེད་མི་ཤེས། ད་དེ་ཚོ་གྲངས་ཀ་དེ་ང་ཚོ་དགོས་མཁོ་རེད་ལབ་གི་ཡོད། ཡིན་གཅིག་མིན་གཅིག་སློབ་སྦྱོང་PhD་ཐོན་པའི་གི་རྒྱུ་མཚན་ལ་བརྟེན་ནས་ཚང་མ་ཡག་པོ་ཆགས་པའི་གི་ངེས་པ་གང་ཡང་མ་རེད། རེད་བ། དེ་ཡིན་དུས་ལག་ཤེས་ཚད་ལྡན་ཅིག་སྦྱང་གི་ཡིན་པ་ཡིན་ནའི་སོ་སོ་འཚོ་བ་སྐྱེལ་ཐུབ་ཡ་ཅིག་ཡོང་གི་རེད་བ། འདི་སྦྱང་མཁན་མི་འདུག་བ་ད། ད་དེ་ཚོའི་རིགས་དེ་སྦྱང་ག་འགྲོ་གི་ཡིན་ན་ང་ཚོའི་སློབ་སྦྱོང་འགྲོ་སོང་ང་ཚོས་བཏང་གི་ཡིན་ཞེས་ལབ་ཀྱི་ཡོད་རེད། གཞིས་ཆགས་ནང་ལོགས་ལ་ཡང་འདུག་ཕྱིན་བསྡད་བསྡད་པ་ལས་ཁ་ཤས་ཀྱིས་electrical་སྦྱང་། ཁ་ཤས་ཀྱིས་mechanical་སྦྱང་། ཁ་ཤས་ཀྱིས་denting painting་སྦྱང་བྱས་པ་ཡིན་ན། ཀམ་པ་ནི་རང་ལ་ང་ཚོས་ཊེ་ནིང་བཏང་བྱས་གཞུག་མ་ཚན་པ་བཙུགས་ཆོག་གི་རེད་བ་མ། ཨ་ནི་ཚོང་རྒྱག་ཡ་ལས་ང་ཚོས་ཅིག་མ་རྩ་འདྲ་བོ་སྐྱེད་ཀ་མེད་པ་ཡིན་ནའི་རེད། སྐྱེད་ཀ་ཆུང་ཆུང་ཡིན་ནའི་རེད། དེ་འདྲ་ཅིག་གི་ཐོག་ནས་མ་མཐུན་རྐྱེན་སྦྱར་བྱས་བྱས་པ་ཡིན་ན་གཞིས་ཆགས་རང་ལ་ཡང་མི་གནས་ཐུབ་ཡ་གི་བསམ་བློ་འདྲ་བོ་དེ་འདྲ་བཏང་དགོས་ཀྱི་ཡོད་རེད། དེ་འདྲ་མང་པོ་ཅིག་ཡོད་རེད་དེ། ཡིན་ནའི་ད་ཆ་ཚང་ཅིག་ཏག་ཏག་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་ལོ་གཅིག་ནང་ལོགས་ལ་ལམ་སང་རྫུ་འཕྲུལ་བསྟན་ཡ་དེ་འདྲ་ནི་ཡོད་མ་རེད་བ་ང་ཚོ་ལ། ད་རེས་མ་འོངས་པའི་གི་ཆེད་དུ་རྨང་གཞི་ཡག་པོ་ཅིག་བཏིང་ཐུབ་པ་ཡིན་ན། འདི་གི་འགྲོ་ལུགས་འགྲོ་སྟངས་ཚད་ལྡན་ཅིག་བཟོ་ཐུབ་པ་འདྲ་བོ་ཞིག་ན། ཨ་ནི་མ་འོངས་པ་སུ་སླེབས་པ་ཡིན་ནའི་ད་ག་རང་སྒང་ལ་འགྲོ་ཐུབ་ཡ་གི་ལམ་ཁ་ཅིག་སྒང་ལ་བསམ་བློ་བཏང་གི་ཡོད་རེད། ད་ད་ལྟ་ང་ཚོ་ལོ་བཞི་ལྷག་དེ་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ང་དེ་ཁྱི་སྨྱོན་པ་གིས་ང་ལ་དེད་ཤག་བཏང་གི་ཡོད་པ་ནང་བཞིན་བྱས་ནས་སྲིད་སྐྱོང་སྐོར་ར་བརྒྱབ་ནས་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་བ། འགྲོ་བསྡད་ཡ་དེ་གཞིས་ཆགས་ཚོ་གང་མགྱོགས་མགྱོགས་ཅིག་སྐོར་ར་ཞིག་བརྒྱབ། གཞིས་ཆགས་ད་ཁྱེད་ཚོ་མེ་སོར་ཡིན་པ་ཡིན་ནའི་ད་རིང་ཁྱེད་ཚོ་མཇལ་བའི་རྒྱུ་མཚན་ལ་བརྟེན་ནས་ཁྱེད་ཚོ་གི་དཀའ་ངལ་ཚོ་གསུངས་ཡོང་གི་ཡོད་རེད། ཡ་དེ་ད་ལྟ་དེ་ལས་བྱེད་ཚོ་ཐོ་བརྒྱབ་བསྡད་ཡོད་རེད། ང་ཚོ་དྷ་རམ་ས་ལ་ཡར་འགྲོ་ནས་ས་གནས་སོ་སོ་སོ་གི་དགོས་མཁོ་ག་རེ་ཡོད་པ་འདི་གའི་ཚང་མ་ལོག་བྷ་སི་ཀེ་ཊི་གཅིག་ནང་ལོགས་ལ་ང་ཚོས་ཤིང་ཏོག་སྣ་ཚོགས་བླུགས་དགོས་ན་ཤིང་ཆེན་བླུགས་ནས། ད་མི་མང་དཀའ་ངལ་འདི་གའི་ཚང་མ་བླུགས། གནད་དོན་ཁ་ཤས་ཅིག་ང་ཚོ་སྤྱི་ཚོགས་དང་མ་འཚམ་པའི་སྐྱབས་བཅོལ་བའི་དང་ཡང་མིན་ན་བཙན་བྱོལ་བའི་གནས་བབ་དང་མ་འཚམ་པ་རྒྱས་སྤྲོས་རེད་ཤག་བསམ་ཡ་ཚོ་མར་བཏོན། རྒྱས་སྤྲོས་མ་ཡིན་པ་དངོས་གནས་མི་མང་གི་དགོས་མཁོ་ཡོད་པ་འདི་གའི་འདི་ད་རེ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 ་འཆར་གཞི་རེ་རེ་རེ་ལ་པ་རའི་སི་ཊེག་རེ་རེ་དགག་དགོས་པ་རེད། ད་ཁོ་ཚོ་ག་ཚོད་གནས་ཀྱི་ཡོད་མེད། ཨ་ནི་འདི་པ་རའི་ཡོ་རི་ཊའི་ཛི་བྱས་ནས་གལ་ཆེ་ཆུང་མར་བང་བསྒྲིགས་ནས། ཨ་ནི་འབྱུང་འགྱུར་2023 24 24 25 25 26། ང་ལ་མེན་ཌེ་ཊི་དེ་26་བར་དུ་ཡོད་རེད། དེ་ཡིན་ཙང་ལོ་གསུམ་གྱི་འཆར་གཞི་ཆ་ཚང་ཞིག་མར་བཀོད་བྱས་འདུག་འགྲོ་ཡས་ཀྱི་བསམ་བློ་འདྲ་པོ་ཅིག་འདུག་ཕྱིན་འགྲིག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལམ་སང་ང་ཚོའི་བསམ་བློ་ནང་ལ་ཡོད་པ་ནང་བཞིན་བྱས་ནས་ལས་བྱེད་ལ་མར་བསྐུལ་ཆོག་ཆོག་དང་། ང་ཚོའི་བསམ་བློ་ནང་ལ་ཡོད་པ་ནང་བཞིན་བྱས་ནས་ལམ་སང་ལག་བསྟར་བྱེད་ཆོག་ཆོག་གི་གནས་སྟངས་དེ་མི་འདུག་བ། ཨ་ལས་སྒྲིག་གཞི་གཅིག་ལམ་སྟོན་གཅིག་བཟོ་བཅོས་བརྒྱབ་བྱས་འདི་བྱེད་དགོས་ཡོད་ན་ཚོགས་འདུ་ཐེངས་མ་བདུན་བརྒྱད་ཚོགས་དགོས་ཀྱི་འདུག་ག་ཟེར་ན་ལས་བྱེད་ཚོ་ལ་སྒྲིག་གཞི་བཟོ་ཡས་ཀྱི་ཉམས་མྱོང་དེ་ཡོད་མ་རེད་བ། ཨ་ནི་ལས་བྱེད་མང་ཆེ་བ་གི་བསམ་བློ་དེ་བཀའ་སྒུག་བསྡད་ཡས་མ་གཏོགས་ཅིག་སོ་སོ་རང་གི་རང་མོས་ཀྱི་ཐོག་ནས་བྱེད་ཡ་དེ་དཔེ་མི་སྲིད་ཁག་པོ་རེད་ཤག་གཅིག་བྱས་ན་འདི་བྱས་པ་ཡིན་ན་ཁྲིམས་དང་སྒྲིག་གཞི་འགལ་ཡོང་། གོང་རིམ་ཚོ་མ་དགའ་ཆགས་ཡོང་བསམ་ནས་བྱེད་ཀྱི་ཡོད་ན་གང་ཤེས་མ་གཏོགས་ཅིག་གིས། ད་ལྟ་ངས་ག་རེ་ལབ་ཀྱི་ཡོད་ཟེར་ན། ལས་བྱེད་ཚོ་ཀླད་པ་བེད་སྤྱོད་བཏང་ཟེར། ད་མི་ཚང་མ་ལ་ཀླད་པ་སྤྲད་བཞག་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཀྱི་ཁ་ཕྱོགས་འདྲ་པོ་དེ་ག་རེ་ཡིན་མིན་དེ་ང་ལྷན་ཁང་རེ་རེར་ཕྱིན་བྱས་ལས་བྱེད་ལ་འགྲེལ་བཤད་བརྒྱབ་ཡོད་རེད། ཀོ་བིད་སྐབས་དེ་ཚང་མ་མཉམ་དུ་འཛོམས་ཐུབ་ཀྱི་མེད་དུས་ཙམ་པ། འདུག་བཞིན་འགྲེལ་བཤད་བརྒྱབ་ཡོད་རེད། ད་འདི་གཞི་བཞག་བྱས། སོ་སོ་སོའི་ཀླད་པ་དཀྲུགས་བྱས་འདི་བྱེད་ཐབས་འདི་འདུག་འདུག་འདུག་བྱས་པ་ཡིན་ན་མྱུར་ར་ཡོང་ས་རེད་ཟེར་ཡ་དེ་ཚོ་ཕྲན་ཁ་དེ་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཡོད་རེད་ཟེར་ལབ་ཀྱི་ཡོད་དེ། ལམ་སང་མིའི་གཤིས་ཀ་ལ་ང་འདི་འགྱུར་བ་ཐེབས་ཁག་པོ་རེད་འདུག་བ། ད་འདི་ང་ཚོས་ཀལ་ཅར་ཅིག་བིལ་ཌི་བྱེད་དགོས་འདུག་འདི་བཟོ་དགོས་འདུག་ལས་བྱེད་ནང་ལོགས་ལ་བསམ་བློ་བཏང་སྟངས་ཡིན་ནའི་རེད། ལས་བྱེད་རྒན་པ་ནང་ལོགས་ལ་འབྲིང་བ་ནང་ལོགས་ལ་གཞོན་པའི་ནང་ལོགས་ལ་བསམ་བློ་བཏང་སྟངས་ཡིན་ནའི་རེད། ཨ་ནི་སྤྱི་ཡོངས་ཀྱི་འགན་འཁྱེར་མཁན་སུ་འདྲ་ཅིག་ཡིན་པ་ཡིན་ནའི་དེ་ཚོ་ཕྲན་ཁ་དེ་གིས་ད་ཀླད་པ་བེད་སྤྱོད་བཏང་ཡ་དེ་སྒང་ལ་ཡང་འགྲོ་དགོས་ཀྱི་འདུག་མ་གཏོགས་ཅིག་གིས། འདུག་སེ་རེད། ཆུང་ས་ནས་ད་ལྟ་ཁྱེད་རང་བཤད་ཡ་དེ་ལས་བྱེད་ཀྱི་རྣམ་འགྱུར་སྟོན་སྟངས་རེད། ད་ང་ལ་ཡང་ཀམ་པི་ལེན་སྤྲད་པ་ཡིན་ན་ཁྱེད་ཚོས་ང་ལ་ཡང་ཀམ་པི་ལེན་སྤྱི་ཡོངས་ཀམ་པི་ལེན་མ་སྤྲད་རོགས་བྱེད། སྤྱི་ཡོངས་ཀམ་པི་ལེན་སྤྲད་ཡ་དེ་གི་ཡང་རྒྱུག་པ་ལེབ་རྡུང་ཟེར་ཡ་བཟོ་འདྲ་ཆགས་འགྲོ་གི་འདུག་བ། རྒྱུག་པ་ལེབ་རྡུང་ཆགས་དུས་ཅན་གཅིག་སྡུག་ཅག་ཡིན་ན་སྡུག་ཅག་ཚང་མ་སྡུག་ཅག་ཡིན་པའི་བཟོ་འདྲ་ཅིག་ད་དུང་ཡིན་ནའི་རྣམ་འགྱུར་བསྟན་སྟངས་ཡག་པོ་མེད་དུས་ལབ་དུས་ད་ཕལ་ཆེར་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལྔ་ནང་ལོགས་ལ་རྣམ་འགྱུར་བསྟན་སྟངས་ཡག་པོ་ཡོད་མཁན་ཅི་ཡང་མེད་པའི་བཟོ་འདྲ་ཅིག་ད་ཧོན་སུར་གྱི་གཞིས་ལས་ཁང་གི་ལས་བྱེད་འདི་འདྲ་ཅིག་གི་རྣམ་འགྱུར་བསྟན་སྟངས་ཡག་པོ་མི་འདུག་ཟེར་དེ་ང་ལབ་ན་འགྲིག་གི་འདུག་བ། ང་ཚོས་ཕར་དཀར་ས་དེ་དཀར་ཆོག་གི་རེད་བ། དེ་བྱས་ནས་ངས་ལས་བྱེད་ཚོ་ལ་ལབ་ཡ་ད་ག་རང་རེད། ཅིག་མི་འགའ་ཤས་ཀྱིས་དཀའ་ངལ་དེ་འདྲ་བཤད་ག་ཡོང་དུས་ཙམ་པ་མཇིང་པ་སྦོམ་པོ་བྱས་བྱས་རྫིག་པོ་འདྲ་བོ་བྱས་རྫིག་རྫིག་བཀོད་བྱས་དོན་དག་སྒྲུབ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་བ། འདི་དུས་ནམ་ཡང་ཁས་ལེན་མེད་ད་ཟེར་ལབ་ཀྱི་ཡོད། ས་གནས་འགོ་འཛིན་ཚོ་ཡིན་པ་ཡིན་ནའི་མི་གཅིག་གིས་རྫིག་པོ་བཤད་ནས་བཤད་ག་ཡོང་གི་ཡོད་ན་ཡ་ཆེ་བོ་མ་རེད་ཟེར་ལབ་ཀྱི་ཡོད། ར་ཡང་གཉོམ་ཆུང་བྱས་བྱས་ཨ་ནི་ཞུ་ག་ཡོང་དུས་ཙམ་པ་ལ་ཕར་བསྡད་ཤིག་ད་ནི་ཁྱེད་རང་ཐུག་ཡ་ཡོད་མ་རེད་ཟེར་ཡ་བཟོ་འདྲ་འདི་འདྲ་ཅིག་ཅིག་འདྲ་མི་འདྲ་ཞིག་དེའི་སྣང་བ་འགྲོ་གི་མེད་ད་ཟེར་ལབ་ཀྱི་ཡོད། ཚང་མ་ལོ་གཅིག་མཚུངས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གི་རི་སེབ་ཤི་ནིསི་ཅིག་ཡིན་པ་ཡིན་ནའི་མི་གཅིག་སླེབས་སོང་ན་གད་མོ་གཅིག་ཤོར་ན་ག་རེ་ཡོད་རེད། གད་མོ་ཤོར་སོང་ན་སེམས་པ་ཤོར་གི་ཡོད་ལབ་དགོས་པ་མ་རེད་བ། སོ་སོའི་ལས་ཀའི་ངོ་བོ་ཐོག་ནས་ཅིག་རྣམ་འགྱུར་བསྟན་སྟངས་རེད། འདི་ཕར་ཕྱོགས་མི་མཐར་བསྡོམས་པ་ཡིན་ན་འཛམ་བུ་གླིང་འདིའི་ནང་ལོགས་ལ་ཡག་བྱས་པ་ཡིན་ནའི་རེད། མང་བྱས་པ་ཡིན་ནའི་རེད། དོན་དག་རྡོག་རྡོག་འདི་མིའི་སེམས་ལ་རག་ལས་ཀྱི་ཡོད་ད། རེད་བ། རྣམ་འགྱུར་བསྟན་སྟངས་བྱས་ནའི་རེད། སྐད་བཤད་སྟངས་བྱས་པ་ཡིན་ནའི་རེད། ཨ་ནི་དོན་དག་སྒྲུབ་ཡ་མེད་པ་ཡིན་ནའི་ཨ་ནི་སྐད་ཆ་ཡག་པོ་ཅིག་བཤད་པ་ཡིན་ན་ཕར་ཕྱོགས་མི་དེ་འདོད་པ་ཅིག་ཁེངས་ལོག་འགྲོ་གི་རེད་བ། ཚང་མ་ལོ་ང་ཚོས་སྒྲུབ་ཐུབ་པ་ཆགས་པ་ཁྱབ་པ་མ་རེད་བ། དེ་ཡིན་ཙམ་པ་དེ་ཚོའི་ཐོག་ལ་ད་ལྟ་ཁྱེད་རང་གསུངས་པ་རེད། མ་འོངས་པ་ང་ཚོ་ཀམ་པི་ལེན་སྤྲད་དུས་ཙམ་པ་ཁྱེད་རང་ཚོའི་མིང་ཡིན་གཅིག་མིན་གཅིག་འབོད་མ་འབོད་ནའི་ཁྱད་པར་གང་ཡང་མི་འདུག་ལས་ཁུངས་འདི་འདྲས་ཅིག་ལ་ཡ་ལས་བྱེད་འདི་འདྲས་ཅིག་གིས་དཔེར་ན་རྣམ་འགྱུར་སྟོན་སྟངས་ཡིན་ན་སྐྱོ་པོ་འདུག་ཟེར་ནས་གསུངས་པ་ཡིན་ན་ང་ཚོས་དེ་ལ་ཕར་དཀར་ས་ཅིག་ཡོད་རེད། ད་སྤྱི་ཡོངས་ནས་བཤད་ཡོང་དུས་སུ་དཀར་ག་འགྲོ་བ་ད། ལས་བྱེད་ཚང་མ་ལོག་ལ་བཤད་པ་ཡིན་ན་ནི་ང་ཚོ་90%ཡག་པོ་ཡོད། 10སྡུག་ག་ཡོད་རེད། 10གཅིག་པོ་ལ་བཀའ་བཀྱོན་བཏང་དགོས་རེད་བ། དེ་ཡོང་གི་མི་འདུག་བ། དེ་ན་འདི་བ་རྫུན་བཤད་མཁན་ཡིག་ཆ་རྫུན་མ་བཟོ་མཁན་དེ་འདྲ་ཡོད་པ་ཡིན་ནའི་འདི་གི་བཟོ་གི་འདུག་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོ་དཀར་ས་ཅིག་ཡོད་རེད། ད་འདི་འདྲའི་ཅིག་བཟོ་གི་འདུག་སྤྱི་ཚོགས་ནང་འདི་འདྲའི་འགྲོ་གི་འདུག་ལབ་ན་སུ་སེམས་ཁར་འགྲོ་བ་ད། དེ་ཡིན་དུས་ཙམ་པ་བཀའ་མོལ་གསུངས་པའི་སྐབས་དེ་ལ་སྤྱི་ཡོངས་ཀྱི་རྒྱུག་པ་ལེབ་རྡུང་བཟོ་འདྲ་ཅིག་མ་ཡིན་པ་བྱས། ཨ་ནི་ཁོ་བྱེ་བྲག་གི་སྐྱོན་བརྗོད་དེ་འདྲ་གསུང་ཡ་ཡོད་པ་ཡིན་ན་ཨ་ནི་ང་ཚོ་ཡིན་ནའི་ཁོ་ཐབས་ལམ་སྟོན་ཡ་ལ་ཁྱད་པར་ཅིག་ཡོད་རེད་བསམ་གི་འདུག་ད་རྒྱ་མིའི་སོ་པ་ཡོད་ཡིན་པ་ཐོག་ཡོད་རེད་ཟེར་ཡ་དེ་ཚོ་དྲང་ག་དེ་ཤ་ཤ་ད་སོ་སོ་སོའི་གི་སོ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 ་ལ་གནོང་མེད་ན། དེ་འདྲའི་སྤྱི་ཚོགས་ནང་ལ་ག་རེ་བཤད་ཀྱི་ཡོད་པ་ཡིན་ནའི་སེམས་ཁྲལ་ཁོ་རང་དགོས་ཡ་ཡོད་མ་རེད། ང་ཚོ་ལ་བཤད་མཁན་ག་ཚོད་ཡོད་རེད་ད། རོ་ང་རང་གནོང་ཡོད་པ་ཡིན་ན་ཨ་ནི་ང་ཞུམ་དགོས་རེད་ད། ངས་ང་རང་ནོར་འཁྲུལ་བྱས་བསྡད་ཡོད་དུས་ད་མི་གཞན་པ་ཚོ་ངའི་ནོར་འཁྲུལ་བཏོན་ཡོང་ག་རེ་བྱས་ཡོང་གཅིག་བྱས་ཡོང་ཟེར་ནས་དེ་ཞེད་སྣང་ཆེ་བ་རེད་བ། སོ་སོ་སོ་ལ་ཡང་ནོར་འཁྲུལ་མེད་པ་ཡིན་ན་སུ་གཅིག་ལ་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད། སུས་ག་རེ་ལབ་ཀྱི་འདུག་ནའི་གལ་ཁོ་ཞེད་སྣང་བྱེད་དགོས་ཡ་ཡོད་མ་རེད། དེ་ཚོ་སོ་སོ་རྒྱ་མི་སོ་པ་མིན་པ་ཡིན་ན་མི་གཞན་པ་ཅིག་རྒྱ་མི་སོ་པ་རེད་ཟེར་ནས་ཧང་སང་ཡ་གལ་མི་འདུག་དེ་ཁུངས་སྐྱེལ་དགོས་ན་སྐྱེལ་ཡ་ཡོད་རེད་བ། ཡང་མིན་ན་ཕར་ཕྱོགས་འདི་རྒྱ་མི་སོ་པ་རེད་ཟེར་ན་རྒྱ་མི་སོ་པ་ཡིན་པའི་ཁུངས་སྐྱེལ་དགོས་རེད་བ། དེ་ད་ག་སེ་འདུག་བཤད་བཞག་པས་འགྲིག་མ་རེད་བ། འོ་དེ་འདྲའི་གནས་སྟངས་རེད། ཨ་ནི་RC་སྐོར་དེ་ད་གིན་ང་ཚོ་བཀའ་མོལ་ཞུས་ཟིན་པ་རེད། ད་འདི་གས་དེ་ཁོ་ཉི་མ་གཅིག་ནང་ལོགས་ལ་ང་ཚོའི་བོད་པའི་གི་དཀའ་ངལ་གཅིག་དེ་ག་རེ་འདུག་ཟེར་ན། བཙོག་པ་བྲན་ཁ་ལྷ་མོ་དེ་ཨ་ནི་བཟང་སྤྱོད་དྲན་ཞུ་བ་རེད། ག་དུས་ཡིན་ནའི་ཨ་ནི་ཛ་དྲག་པོ་ཡིན་གཅིག་ཡིན་གཉིས་ཡིན་ན་ཨ་ནི་གཞིས་ལས་ཁང་གི་ཏག་ཏག་བྱས་མ་ཐུབ་དུས་ཨ་ནི་བྱས་མ་སོང་ཟེར་ནས་ཡང་བཀའ་བཀྱོན་བཏང་ཡ་དེ་འདྲ་ཡོང་གི་རེད། དེ་ཚོ་སྔོན་ཚུད་ནས་སོ་སོ་སོའི་གི་དགོས་ཡས་ཀྱི་ཡིག་ཆ་ཚོ་ཡིན་ནའི་དང་པོ་ནས་གྲ་སྒྲིག་བྱས་ནས་ཡག་པོ་བྱས་ནས་བཞག་ཡིག་ཆ་མ་འདྲ་གསུམ་བཞི་ཆགས་ཀྱི་ཡོད་ན་དེའི་ནང་ལ་མིང་ཏོག་ཙམ་མ་འདྲ་དང་སྐྱེས་ཚེས་མ་འདྲ་དང་དེ་འདྲ་ཡོང་གི་ཡོད་པ་ཡིན་ན་ད་ལྟ་ནས་བཟོ་དགོས་ཀྱི་རེད། གཞུང་དབང་ཕྱི་རྒྱལ་མ་འགྲོ་སྔོན་ནས་ད་ལྟ་ནས་ཏག་ཏག་བཟོས། སོ་སོས་དོ་སྣང་བྱེད་དགོས་ཡ་དེ་ཏག་ཏག་མ་བྱས་པ་བྱས་སོ་སོས་ནོར་འཁྲུལ་བཏང་། ནོར་འཁྲུལ་བཏང་བ་དེ་གཞིས་ལས་ཁང་ལ་ཡོང་དུས་བཟོ་མ་ཐུབ་དུས་ཙམ་པ་ཨ་ནི་གཞིས་ལས་ཁང་རོགས་པ་བྱེད་ཀྱི་མི་འདུག་ཟེར་ཡ་བཟོ་འདྲ་དང་དེ་འདྲའི་སྐད་ཆ་མང་པོ་ཡོང་བསྡད་ཀྱི་འདུག་བ། དེ་ཚོ་ཕྲན་ཁ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། སོ་སོའི་ནོར་འཁྲུལ་ཡིན་པ་དེ་སོ་སོས་ངོས་ལེན་བྱེད། སོ་སོས་གྲ་སྒྲིག་བྱེད་དགོས་ཡ་ཚོ་སོ་སོས་སྔོན་ཚུད་ནས་གྲ་སྒྲིག་བྱས་བྱས་བསྡད་བསྡད་པ་འདྲ་བ་ཡིན་པ་ཡིན་ན་ཨ་ནི་ཁོ་ཞུ་ས་ལ་ཞུ་ཐབས་བདེ་ཡ་དང་ཨ་ནི་ཞུ་མཁན་ཞུ་ས་ལ་ཡ། ཅིག་དོན་དག་སྒྲུབ་ཡ་ཡོད་པ་ཅིག་ལ་བྱེད་ཀྱི་མེད་པའི་གི་རྣམ་པ་མཐོང་གི་འདུག་ན་ཨ་ནི་གོང་རིམ་སུ་ལ་ཞུས་པ་ཡིན་ནའི་འགྲིག་གི་ཡོད་རེད། ང་ཚོས་ལྟ་དགོས་ས་ལྟ་འགྲོ་གི་རེད་བ། ཨ་ནི་མི་ཚང་མ་ལོག་ལ་བསམ་བློ་མི་འདྲ་རེ་རེ་ཡོད་རེད། ངས་ལབ་ཡོད་པ། ནམ་རྒྱུན་ང་གཞུང་ཆེན་ལྟ་མྱོང་མཁན་དེ་འདྲ་མེད་ད། གཞུང་ཆེན་པོ་དེ་འདྲའི་ཕར་ཕྱིན་དང་དབུ་མ་དང་མཛོད་དང་ཟེར་མཁན་ཚོ་ང་ལྟ་མྱོང་མཁན་དེ་འདྲ་མ་རེད། ཡིན་པ་ཡིན་ནའི། ང་ཚོས་རིག་པ་བེད་སྤྱོད་ཅིག་བཏང་པ་ཡིན་ན་དཔེར་ན་ཁམས་དང་མོས་པ་ཟེར་ཡ་འདི་གཅིག་པོ་ཅིག་སྒང་བསམ་བློ་བཏང་པ་ཡིན་ནའི་ང་ཚོ་བཟོད་བསྲན་བྱེད་ཡ་ཞེ་པོ་ཅིག་ཕན་གྱི་འདུག་ཨ། ང་ཚོ་ཕྱིའི་བཀོད་པ། དཔེར་ན་སྤེན་པ་ཚེ་རིང་འདི་འདྲ་པོ་ཅིག་འཛམ་བུ་གླིང་མི་དུང་ཕྱུར་70་ནང་ལོགས་ལ་ཡ་འཚོལ་ག་རྒྱུགས་ཟེར་ན་རྙེད་ཡོད་མ་རེད། གཅིག་པ་གཅིག་རྐྱང་ཅིག་དེ་ག་ནང་བཞིན་གྱི་དེའི་ཚོགས་གཙོ་འཚོལ་ག་རྒྱུགས་ལབ་ན་གཅིག་པ་གཅིག་རྐྱང་ཅིག་ཕྱིའི་གཟུགས་ཀྱི་ཚད་དང་ཚང་མ་ལོག་གཅིག་པ་གཅིག་རྐྱང་རྙེད་མེད་རེད། དུང་ཕྱུར་70་ནང་ལོགས་ལ། གཟུགས་པོའི་གི་རྣམ་པ་མ་འདྲ་ག་ཚོད་ཡོད་པ་ནང་བཞིན་ཅིག་གི་ནང་བསམ་བློ་གི་ཁ་ཁ་དེ་ག་ཚོད་ཡོད་རེད། དེ་ཚོ་མ་ང་ཚོ་མི་རེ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 ་དཔེར་ན་ཚེབ་ཕྲུག་ཅིག་ཡིན་པ་ཡིན་ནའི་ཕ་མ་གཅིག་ནས་དུས་གཅིག་ལ་སྐྱེས་པའི་གི་སྤུ་གུ་ཅིག་ཡིན་པ་ཡིན་ནའི་མི་ཚེ་གང་ཚང་མཉམ་དུ་བསྡད་བསྡད་པ་ཡིན་ནའི་ཁ་ཁ་ཡོད་རེད། སེམས་ཁམས་མི་འདྲ་ཡོད་རེད། ཁམས་དང་མོས་པ་མི་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ལ། མི་སོ་སོ་སོ་ལ་ཁམས་དང་མོས་པ་མི་འདྲ་ཡོད་པ་དེ་ཚོ་ཤེས་པ་ཙམ་གཅིག་གིས་ད་ག་རང་གི་ཕ་ནས་སྐད་ཆ་གཅིག་བཤད་ཡོང་དུས་ཨོ་འདི་མགོ་མ་ཚོས་ནས་བཤད་ཀྱི་འདུག་བསམ་ཡ་དང་འདི་གཞན་པ་གཅིག་བསྐུལ་ནས་བཤད་ཀྱི་འདུག་བསམ་ཡ་དང་འདི་འདྲའི་གི་བསམ་བློ་འདི་རང་བཞིན་ཧ་གོ་ཡོང་གི་འདུག་བ། འོ་དེ་ཡིན་དུས་ ད་ང་ཚོས་བསླབ་བྱ་རྒྱབ་དགོས་ཡ་དེ་རྒྱབ་ཀྱི་ཡོད་རེད་དེ། ད་ག་ཚོད་ས་གནས་རེ་རེར་འགྲོ་དུས་ཙམ་པ་ལ་ཡ་ག་ཚོད་ཐུབ་ཐུབ་ཅིག་བཤད་བསྡད་ཀྱི་ཡོད་རེད། རྒྱབ་དགོས་ཡ་དེ་རྒྱབ་བསྡད་ཀྱི་ཡོད་རེད། ཡིན་ནའི་སྤྱི་ཚོགས་གཞན་པ་མང་པོ་དང་བསྡུར་བ་ཡིན་ན་ང་ཚོ་སྤྱི་ཚོགས་དེ་མ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡོད་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཡོད་པའི་རྒྱུ་མཚན་ལ་བརྟེན་ནས། སྒྲིག་འཛུགས་ཀྱི་ངོ་བོ་ཞིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོད་བསྡད་ཡོད་རེད། ད་ང་ཚོ་ནང་བཞིན་གྱི་བཙན་བྱོལ་བ་མང་པོ་ཡོད་རེད་དེ། ཡིན་ནའི་ང་ཚོ་ལ་དཔེ་བལྟས་བྱས། ཨ་ནི་དེང་སང་འོས་བསྡུ་བྱེད་ཡ་དང་སྒྲིག་འཛུགས་ཀྱི་སྒྲོམ་གཞི་བཟོ་ཡ་དང་དེ་འདྲ་གཞི་ནས་ཡོང་བསྡད་ཀྱི་ཡོད་རེད་ད། རེད་བ། ཡིན་ནའི་ང་ཚོ་བཟང་ཕྱོགས་དེ་ཧ་གོ་བ་བྱེད། ཨ་ནི་ཞན་ཕྱོགས་དེ་ཧ་གོ་བ་བྱེད། ཨ་ནི་ཞན་ཕྱོགས་དེ་བཟང་ཕྱོགས་ལ་ག་འདྲ་སེ་བསྒྱུར་དགོས་ད་དེ་བསམ་བཏང་དགོས་རེད་བ། དྲི་བ་མེད་པས་ཁྱེད་ཚོ། མེད་དེ་ཁྱོད་ཚོ་གཞན་པ་ལ་དྲི་བ་བཏང་ཡ་མེད་རེད་པས། ཚང་མ་ལོ་ཤེས་ཀྱི་ཡོད་རེད་པས། འགྲོ་སྟངས་གཉིས་མ་གཏོགས་ཡོད་མ་རེད་ད། ལན་དྲི་བ་མ་བཏང་ན། ཡང་མེད་ན་ཆ་ཚང་ཤེས་ཀྱི་ཡོད་ལབ་དགོས་རེད། ཡང་མེད་ན་ཅི་ཤེས་ཀྱི་མེད་ལབ་དགོས་རེད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་པ། ཡ་གསུངས། ཐོག་མ་དེ་སྐུ་ངོ་ལགས་ལ་འཚམས་འདྲི་ཞུ་ཡ་དང་། ད་དུས་ཚོད་ཞེ་དྲག་མེད་པ་སོང་ཙང་ངས་ཐད་ཀར་དུ་ཞུ་ཡ་ཡིན། ད་རྩ་བའི་ད་རིང་གི་དཀའ་ངལ་གཉིས་ཞུས་སོང་། RC གི་དཀའ་ངལ་འབྲེལ་བ་ཡིན་ནའི་རེད། ད་ནང་བཞིན་ད་ལྟ་ལྷ་རུང་གིས་ཞུས་པ་ནང་བཞིན་རེད། སྤྱིར་བཏང་RC གི་དེ་ད་ང་དེ་ད་ལོ་7་བསྡད་ཡིན་རེད་བ། དེ་དཀའ་ངལ་མང་པོ་ཅིག་ངའི་བརྒྱུད་ནས་རང་འདུག་སླེབས་སོང་བ། ད་དེ་གསལ་པོ་ཧ་གོ་གི་ཡོད་སོང་ཙང་ད་རིང་དེ་ཕྱི་གསལ་ནང་གསལ་ཞུས་བཞག་ན་སྐྱོན་གང་ཡང་མི་འདུག་རེད་བ། ད་དཀའ་ངལ་དེ་ཕྱོགས་གཉིས་ཆ་ནས་ཡོང་གི་འདུག་རེད་བ། ད་རྩ་བའི་དཀའ་ངལ་དེ་ག་དུས་ནས་ཡོང་ན་2017་ནས་18་རྒྱ་གར་དབུས་གཞུང་གིས་ད་ང་ཚོ་དེབ་ཡོད་པ་དེ་ཁོང་ཚོ་ཌི་ཇི་ཊལ་བྱེད་དུས། ད་ལྟའི་མའི་སུར་ནང་ལ་ཡོད་རྒྱུ་སྤུ་གུ་130་ནས་50་བར་ལ། ཁོ་རང་ཚོ་ད་བོད་ནས་སླེབས་རྒྱུ་མང་པོ་ཅིག་བྱས། ཁ་ཤས་ཡང་མ་གི་སློབ་གྲྭ་མ་སུ་རི་དང་བོད་ཁྱིམ་རྡ་རམ་ས་ལ་ནས་ཡིན་པ་དེ་གས་དེ་ཚོ་ཨ་ནི་ཡིག་རྩིས་ཁ་ཐུག་ཁྱེར་བྱས་རེད་བ། ཁོ་རང་ཚོ་དབུས་གཞུང་གི་ས་གནས་ག་བ་ལ་དང་པོ་བཟོས་ཡོད་ན་ད་ག་རང་ལ་ཡ། ཨ་ནི་ཌི་ཇི་ཊལ་བྱེད་ག་འགྲོ་དགོས་རེད་ལབ་དུས་སྐབས་སུ། སྐབས་དེ་དུས་འདི་ལ་ཡ་ཡིག་རྩིས་ཁྱེར་བྱས་སྤུ་གུ་ཡར་འགྲོ་མ་ཐུབ་པའི་གནས་སྟངས་ཀྱི་ཐོག་ནས། སྐབས་དེ་དུས་ང་ཚོ་གི་ལྷོ་སྤྱི་སྐུ་ངོ་བརྒྱུད་ནས་ཨ་ནི་ས་གནས་ལ་ཡ་ཁ་བྱང་ད་བོད་ཁྱིམ་གྱི་སློབ་ཕྲུག་ཅིག་ཡིན་ན་བོད་ཁྱིམ་TCV་དང་། དེ་མ་ཡིན་པའི་ཚང་མ་ཨ་ནི་ད་སེ་ར་དང་ད་ནང་བཞིན་གྱི་སེ་ར་བྱེས་དང་སྨད་གཉིས་ཀྱི་ཁམས་ཚན་འདྲ་མི་འདྲ་ཁོངས་གཏོགས་ལ་ཡ་འདུག་ད་འདི་བཟོས་བཞག་ཡོད་རེད། འདི་RC་མང་པོ་ཅིག་ད་ད་ལྟའི་ཆ་ལ་ཁོ་རང་ཚོ་རེ་ནིའུ་བྱེད་ག་ཡོང་དུས་སྐབས་སུ་ཨ་ནི་འདི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡོང་དུས་སྐབས་སུ། ཁག་ཡང་མི་འདུག་གང་ཡིན་ཟེར་ན་ཁོ་ས་ཆ་གི་འགྲོ་སྟངས་ཀྱི་ཆ་ནས་སོ་སོ་སོ་ལ་ཁྱབ་ཁོངས་ཅིག་ཡོད་རེད། འདི་ཁྱབ་ཁོངས་ཀྱི་རྒྱབ་གཉེར་འདི་མ་གཏོགས་སྤྲད་ཆོག་གི་ཡོད་མ་རེད་བ། ད་འདི་གི་གནས་སྟངས་ཀྱི་ཐོག་ནས་ད་ཡིག་ཚང་ལ་ཡར་མར་ཞུ་ག་འགྲོ་དུས་སྐབས་སུ་ཞུ་མཁན་དང་མ་གིན་ནས་བཀའ་སློབ་གནང་མཁན་གཉིས་ཆ་གི་ཐོག་ནས་ད་ཅིག་འགྲོ་སྟངས་ཤེས་དང་མ་ཤེས་ཀྱི་ཐོག་ནས། གཙོ་བོ་འདི་ད་དཀའ་ངལ་ས་ཆ་གཞན་དག་ལ་མ་རེད། མ་གི་སྦེལ་ཀོབ་ལུགས་བསམ་གྱི་ད་ལྟ་RC་ཕྱག་ལས་གནང་མཁན་ཁོ་རང་དང་འབྲེལ་བ་ཆགས་བསྡད་ཡོད་རེད། སྤུ་གུ་མང་པོ་ཅིག་ད་འདི་ནང་ལོགས་ལ་འཁྲུག་པ་རྒྱག་ཡ་དང་ཅིག་ཚོས་ཁ་རྩོད་རྒྱག་ཡ་དེ་འདྲ་ཤུགས་ཆེན་པོ་མང་པོ་བྱུང་རེད། ད་འདས་པའི་ལོ་ནང་ལོགས་ལ་རེད་བ། ད་འདི་གནས་སྟངས་འདི་ཚོ་ཕྱོགས་གཉིས་ཆ་ནས་འདུག་ཞུ་མཁན་གྱིས་ཡག་པོ་ཞུ་ཤེས་ཀྱི་མི་འདུག་དང་པོ་ངེད་ལ། ད་ནང་བཞིན་མ་གིན་ནས་བཀའ་སློབ་ལམ་སྟོན་གནང་མཁན་དེ་ཚོ་གིས་ཅིག་ད་ཁོ་རང་གི་གཤིས་ཀ་དང་གང་ཅི་གི་ཐད་ནས་ཅིག་དེ་འདྲའི་དཀའ་ངལ་ཡོད་དུས་སེམས་པ་ཡ། ཁོ་དེ་འདྲའི་ཐོག་ནས་ད་ལོ་ཆུང་བ་དེ་ཚོ་གིས་ཨ་ནི་ཅིག་ཁོང་ཁྲོ་འདྲ་བོ་ཤུགས་ཆེན་པོ་བཏོན། ཡིག་ཚང་ནས་མར་ཐོན་སོགས་པ་དེ་འདྲའི་དཀའ་ངལ་མང་པོ་བྱུང་ཤག་རེད་བ། ད་ལྟའི་ཆ་ལ་ཡིན་པ་ཡིན་ན་མ་གིའི་ཡིག་ཚང་ནང་བཞུགས་མཁན་དེ་ལོ་མང་པོ་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མྱོང་རྒྱུ་བྱས། སྤུ་གུ་ལ་ལམ་སྟོན་བྱེད་སྟངས་རེད། གང་ཅི་གི་ཐད་ནས་ཡག་པོ་འདུག་ལམ་སྟོན་གནང་སྟངས་དེ་ཚོ་ཚགས་ཚུད་པོ་འདུག་རེད་བ། ད་ཡིན་ནའི་ད་དུང་འདི་ལ་སྤུ་གུ་ཁ་ཤས་ཤིག་ཡོད་རེད། ད་ལྟ་ལོ་གསུམ་བཞི་དུས་འགྱངས་མ་བྱེད་རྒྱུ་དེ་འདྲ་ད་ལྟ་ཡིག་ཚང་ནང་ལ་ལྷག་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་གི་གནས་སྟངས་དེ་ཡང་གནས་སྟངས་དཔེ་ལོགས་ཀ་རེད། ད་ལྟ་རྒྱ་གར་གཞུང་གི་RC་ཨེགས་ཊེན་ཤན་བྱེད་སྟངས་ཀྱི་རེ་ནིའུ་ཌི་ཇི་ཊལ་བྱེད་སྟངས་འདི་ལ་སྤྱིར་བཏང་ཁོང་ཚོ་གི་གའིཌ་ལའིན་དང་ད་ལྟ་དེ་མའི་སུར་གྱི་བྱེད་སྟངས་གཉིས་དེའི་བར་ལ་ཁྱད་པར་ཞུགས་འདུག་ཁོང་ཚོ་གི་ང་ཚོ་འདི་ནས་ཨོན་ལའིན་བརྒྱངས་ཚར་ནས་ཁོང་ཚོ་གི་ཡང་བསྐྱར་དུས་ཚོད་ཅིག་གི་ནང་ལོགས་ལ་མ་གི་ཨོ་ཕིས་ལ་ཐུག་དགོས་ཀྱི་ཡོད་ལབ་ནས་ཕ་གི་ལ་སྐད་བཏང་གི་འདུག་རེད་བ། ད་དངོས་གནས་བྱས་ན་ཌི་ཇི་ཊལ་བཟོ་ཡས་ཀྱི་དམིགས་ཡུལ་འདི་ཁོ་རང་ས་གནས་ག་བ་ནས་བརྒྱངས་པ་ཡིན་ན་འདི་ཆ་རྐྱེན་འདི་གི་བརྒྱངས་ཚར་བ་ཡིན་ན་ལས་ཁུངས་ནང་ལ་འགྲོ་དགོས་ཡས་ཀྱི་གནས་སྟངས་ཡོད་མ་རེད་བ། ད་འདི་ལས་ཁུངས་ནང་ལ་ཁོང་ཚོ་གི་དེ་མ་སླེབས་བར་དུ་བཀག་བཞག་གི་འདུག་དེ། ད་འདི་ཉམས་མྱོང་ངེད་ཀྱི་དེ་སྤུ་གུ་མང་པོ་ད་ལྟ་བར་དུ་70་80་གི་RC་ངས་ནམ་རྒྱུན་བརྒྱངས་བསྡད་ཡོད་རེད་བ། འདི་དཀའ་ངལ་འདི་ཁོང་ཚོ་འཕྲད་བསྡད་ཀྱི་འདུག་ད་འདི་ལས་ཁུངས་རང་ལ་ང་རང་འགྲོ་ནས་ཁོ་མ་གི་ལས་ཀ་བྱེད་མཁན་ལས་བྱེད་དེ་ལ་ཞུས་ཡིན། རྒྱ་གར་གཞུང་གི་གའིཌ་ལའིན་འདི་འདྲས་རེད་ཤག་ཁྱེད་རང་གིས་ག་དུས་ནས་དེ་ལ་བཀག་བསྡད་ཀྱི་འདུག་འདི་ཏག་ཏག་བསྡད་ཀྱི་མི་འདུག་མ་ཁོང་ཁོ་རང་ཚོ་གི་འདི་ཨེ་ཌེ་རེས་ཏག་ཏག་འགྲིག་གི་མི་འདུག་ཁྱེད་རང་ཚོ་རྒྱབ་གཉེར་ཏག་ཏག་བསྡད་ཀྱི་མི་འདུག་འདི་འདྲས་ཞུ་གི་འདུག་རེད་བ། ད་ངས་གོང་རིམ་ལ་ཁ་ཅིག་མ་གི་ཁ་ཅིག་ལ་ཞུ་རྒྱུ་བྱུང་། འདི་འདྲའི་དཀའ་ངལ་འཕྲད་བསྡད་ཤག་ཅིག་ཞུ་རོགས་བྱེད་ལབ་ནས། འདི་ཡང་རྒྱ་གར་གཞུང་གི་འགྲོ་སྟངས་རེད་ལབ་ཀྱི་འདུག་ཁོང་ཚོ་ཇི་ལྟར་རྒྱ་གར་གཞུང་གི་གའིཌ་ལའིན་དང་ད་ལྟ་འགྲོ་སྟངས་གཉིས་ཏག་ཏག་མཐུན་གྱི་མི་འདུག་ལས་ཀ་བྱེད་སྟངས་གཉིས་ཞུ་རོགས། འདི་བྱུང་པ་ཡིན་ན་ཡང་བསྐྱར་ཅིག་ཐུགས་ཞིབ་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན་རོགས། ད་འདི་སྤྱི་ཡོངས་ཀྱི་དཀའ་ངལ་ཅིག་རེད་རོགས། ཨ་ནི་ད་ཆེ་ས་ནས་ད་སྤྱིར་བཏང་ཞུ་ཡ་མང་པོ་འདུག་ད་འདི་ན་ ད་ལྟ་སྐུ་ངོ་སྲིད་སྐྱོང་འཕྲོད་བསྟེན་བཀའ་བློན་གཅིག་ལྕོགས་ཡིན་པ་སོང་ཙང་ད་འདི་འཕྲོད་བསྟེན་གྱི་གནས་བབ་ཀྱི་ཐོག་ནས་དེ་གཅིག་ཞུས་པ་ཡིན་ན་ང་ཚོ་དེ་ཐུགས་ཕན་གསོས་ཀྱི་རེད་བསམ་སོང་བ། ད་སྤྱི་ཡོངས་ནས་ད་མཱི་སུར་དེ་ད་ལྟ་ཁོ་རང་ཚོ་གོང་དུ་ཞུས་པ་ནང་བཞིན་དེ་ས་གནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྨན་ཁང་མང་པོ་ཅིག་བསྡད་ཡོད་རེད། བོད་པའི་གཞིས་ཆགས་ཁག་ཆེ་བ་ཚང་མས་ཀྱི་སྨན་ཁང་སྟོན་ས་སླེབས་ས་ས་ཆ་དེ་ཆགས་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོ་དེ་གཅིག་སྨན་པ་ཚད་ལྡན་ལབ་དགོས་རེད་པས། ཡང་མིན་ན་འཕྲོད་བསྟེན་གྱི་ཐོག་ལ་གོ་རྟོགས་ཡག་པོ་ཞུ་མེད་པའི་རྐྱེན་གྱིས། ཨ་ནི་མང་པོ་ཅིག་འགྲོ་སོང་གི་ཆ་ནས་རེད། གང་ཅིའི་ཐད་ནས་བོད་པས་ལྷུག་ལྷུག་ཞེ་པོ་ཅིག་འགྲོ་གི་འདུག་གང་ཡིན་ཟེར་ན་ད་ལྟ་སྨན་ཁང་ཤུགས་ཆེ་བ་མང་པོ་ཅིག་ཁོ་རང་ཚོ་གི་བསམ་བློ་ཁོ་རང་ཚོང་གི་བསམ་བློ་དེ་མ་གཏོགས་ནད་པ་བསྐྱལ་ཡས་ཀྱི་བསམ་བློ་དེ་ཞེ་དྲག་མེད་པ་སོང་ཙང་། བོད་པ་དེ་ཚོ་ནི་སྐབས་སུ་སྐབས་སུ་འཕྲད་ཡོང་དུས་དངངས་སྐྲག་ཞེ་པོ་བྱས། ཨེམ་ཆི་གིས་ག་རེ་བྱེད་ལབ་རྒྱུ་གང་ཚ་བྱེད། ན་ཚ་མེད་པ་ཡིན་ནའི་བརྟག་དཔྱད་འདྲ་མི་འདྲ་དེ་MRI་བྱེད་ཡ་ད་དེ་ཚོ་ད་གོང་ཆེན་པོ་ཞེ་པོ་འདུག་ད་དེ་གའི་དེ་ཚོ་ཆུང་ས་མ་གི་འཕྲོད་བསྟེན་སྨན་ཁང་ཡོད་རེད། དེ་ཚོ་གི་ནང་ལོགས་ལ་ཅིག་སློབ་སྟོན་དེ་ཚོ་ཅིག་ཚགས་ཚུད་པོ་བྱེད་ཐུབ་ཀྱི་རེད་བ། ད་དེ་གའི་ཞིག་ད་ད་ལྟ་ཡི་ཆ་ལ་ཡ་དེ་ག་ཞིག་ཅིག་གནང་མ་ཐུབ་པའི་གི་ཚོར་བ་འདྲ་བོ་ཅིག་བྱུང་སོང་། གང་ཡིན་ཟེར་ན་ད་ཉེ་ཆར་མ་གི་South Zone Football རྩེད་དེ་ང་ཕ་གི་བཅར་ཡས་གི་གོ་སྐབས་བྱུང་སོང་། མ་གི་འཕྲོད་བསྟེན་སྨན་ཁང་དེ་ཚོ་ནང་ལོགས་ལ་སྤུ་གུ་བརྡབ་སྐྱོན་ཤོར་དུས་ཁོང་ཚོ་གི་བྱེད་སྟངས་བྱེད་ལུགས་ག་འདྲ་འདུག་ལྟ་ག་འགྲོ་ཡས། ང་རང་དེ་རྩེད་མོ་རྩེ་མཁན་ནང་གཅིག་གཉིས་དར་ནས་ཕ་གི་ལ་ཁོ་རང་ཚོ་གི་first aid་བྱེད་སྟངས་དེ་ཚོ་ག་འདྲ་འདུག་ཅིག་སེམས་པ་ནང་ལོགས་ལ་འདོད་པ་མ་ཁེངས་པ་ཞིག་བྱུང་སོང་། གང་ཡིན་ཟེར་ན་ང་ཚོ་ལོ་ངོ་50་དེ་ཁོ་བསྡད་ཡོད་རེད་དེ། ད་དུང་ཡང་ང་ཚོ་གི་གཞི་རིམ་གྱི་སྨན་བཅོས་བྱེད་སྟངས་ཀྱི་ཆ་རྐྱེན་དེ་ཚོ་ཏག་ཏག་མི་འདུག་དེ་ཡིན་པ་སོང་ཙང་ད་འདི་ཚོ་གི་ཐོག་ལ་ང་ཚོ་ཏན་ཏན་ཅིག་ཕྱོགས་ཡོངས་ནས་ཅིག་ད་གནང་གི་ཡོད་རེད་དེ། ཡིན་ནའི་ད་དུང་གནང་དགོས་ཡ་མང་པོ་ཞིག་འདུག་རེད་བ། འདི་ཚོའི་ཐོག་ལ་ད་basic་ཁ་ཤས་ཅིག་གི་ཐོག་ལ་ད་ཆེན་པོ་ཞེ་པོ་ནི་ང་ཚོ་བྱེད་ཐུབ་ཡས་ཀྱི་གནས་བབ་ཡོད་མ་རེད་དེ། ཡིན་ན་ཡང་ཅིག་སྨན་ཁང་ཡང་མིན་ན་སྔ་ས་ནས་སྨན་ཁང་གཅིག་གི་ནང་ལོགས་ལ་འབྲེལ་བ་ཡག་པོ་བཟོས་བྱས་འདིའི་ནང་ལོགས་ལ་ཅིག་ཚགས་ཚུད་པོ་འགྲོ་ཡས་ཡོད་རྒྱུ་ཅིག་བཟོས་ཐུབ་ན་ཡག་པོ་འདུག་རེད་བ། གང་ཡིན་ཟེར་ན་སྨན་ཁང་མང་པོ་རེད་བ། ད་སྨན་ཁང་ཚང་མ་ནང་ལ་ཁ་འཐོར་ནས་འགྲོ་བསྡད་པ་ཡིན་ན། ཁོ་རང་ཚོ་དེང་སང་བོད་པ་སྨན་ཁང་ད་དེང་སང་རྒྱ་གར་གྱི་དེ་འདྲའི་འདྲ་བོ་དགོན་པ་ཁག་དེ་ཚོ་རྒྱ་གར་གྱི་target་འཇུ་ས་འདྲ་བོ་ཆགས་འདུག་པས། business་གི་center། ཁོང་ཚོ་གྲྭ་པ་དེ་ཚོ་མཉམ་འབྲེལ་བ་བྱེད་དགོས་རེད། གྲྭ་པ་དེ་ཚོ་ལ་པེ་ཤག་ཡོད་རེད། དེ་འདྲའི་གི་བསམ་བློ་འཁྱེར་སོ་རྒྱ་གར་ནང་ཤུགས་ཆེན་པོ་ཞིག་སླེབས་བསྡད་ཤག་ད་ལྟ་འདི་ད་དེ་ཚོ་ང་ཚོ་གི་འདི་བཟང་ང་རེད་པས་ཡག་ག་རེད་པས། ད་དེ་ཚོ་ངས་མཚམས་ནམ་རྒྱུན་དེ་དགོན་པ་གི་འགན་འཁྱེར་མཁན་དེ་ཚོ་ཐུག་དུས་སྐབས་སུ་ངས་འདི་འདྲའི་ཞུ་གི་ཡོད་རེད་བ། འདི་གཟབ་གཟབ་ཅིག་མ་གནང་པ་ཡིན་ན་ང་ཚོ་ལྟ་སྟངས་དེ་ཡག་ག་རེད་པས་སྡུག་ག་རེད་པས། ཨ་ནི་ཅིག་ལབ་སྟངས་མ་ཤེས་རྒྱུ་ཁྱད་མཚར་པོ་ཞེ་པོ་དེ་འདྲ་ཆགས་ཀྱི་འདུག་ར། འདི་ཚོའི་ཐོག་ད་སྐུ་ངོ་ད་ང་ཚོའི་ཆབ་སྲིད་ཀྱི་མཐོ་ཤོས་སྐུ་ངོ་ལ་ཆགས་བསྡད་ཡོད་རེད། འདིའི་གི་གནས་བབ་ཐོག་ང་ཚོ་ད་བསམ་བློ་བཏང་དགོས་དཔེ་གནད་འགག་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ར། གནད་དོན་གཉིས་པ་འདི་ད་ང་ཚོ་ད་ད་ལྟ་རྩ་བའི་ད་སྐུ་ངོ་གི་འཆར་གཞི་ཧང་སང་ཡང་གི་ཡག་པོ་དོན་ལ་གནས་པ། སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ད་ལྟ་ཁ་ཚ་དགོས་གཏུགས་ཀྱི་འཆར་གཞི་མང་པོ་ཅིག་ད་གཏན་ལ་ཕེབས་ཤག་ར་བ། དེ་གའི་དེ་ཚོ་ད་ང་ཚོའི་ངོས་ནས་ག་རེ་བྱེད་ཐུབ་ཡས་ཡོད་ཀྱང་ང་ཚོ་གཞོན་སྐྱེས་དེ་ཚོའི་ངོས་ནས་དེ་ལ་ཡ་ག་དུས་ནས་བགྲོ་གླེང་དང་དེ་ཚོའི་ཐོག་ལ་གནད་འགག་མཐོང་གི་འདུག་ར་བ། ག་འདྲ་ཅིག་ལས་གཞིའི་ཐོག་ལ་མཉམ་ཞུགས་བྱེད་པ་ཡིན་ན་ང་ཚོའི་ངོས་ནས་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡོད་ཞུ་ཡ་ཡིན་ར་བ། ད་ད་དུང་འདིའི་མཉམ་དུ་ཞུ་ཡ་གཅིག་ལ། ད་ང་ཚོ་རྩ་བའི་ད་ང་ཚོ་ང་རང་ཚོ་དཀའ་ངལ་ད་མང་པོ་ཡོད་རེད་དེ། ཡིན་ནའི་ང་ཚོ་གི་ད་གནད་དོན་ཆེ་ཤོས་དེ་བོད་དོན་ཁྱབ་བསྒྲགས་བྱས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་ར་བ། འདིའི་ཁྱབ་བསྒྲགས་བོད་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་ཡིན་ན་རེད། ང་རང་ཚོ་གི་ལོ་རྒྱུས་འདི་ཚོ་ང་ཚོ་གི་ད་ཅིག་གྲ་སྒྲིག་ཡག་པོ་བྱེད་ཅེས་འགྲེལ་བཤད་ཡག་པོ་ཅིག་མ་བརྒྱབ་པ་ཡིན་ན། རྒྱ་ནག་གི་ཁྱབ་བསྒྲགས་ཤུགས་ཆེ་ལྡན་ཆེ་རང་ནས་ད་རྣམ་པ་ཚོ་ཀོ་ལེཇ་ལ་འགྲོ་གི་ཡོད་རེད་བ། མཐོ་སློབ་སོ་སོ་སོར་འགྲོ་གི་ཡོད། ང་ཚོ་གི་ཚོར་གི་འདུག་བ། ཐོག་དང་པོ་རང་ཐུག་དུས་you are Tibetan་ལབ་གི་མི་འདུག Are you Chinese? Korean? ཁྱད་མཚར་དེ་འདྲ་ལབ་གི་འདུག་ད་ལྟ་ཡིན་ནའི་ལབ་གི་འདུག་ང་ཚོ་ད་མའི་སུར་སྡེ་བ་ཡིན་ན་ད་ང་ཚོ་བོད་པ་མང་པོ་ཡོད་རེད། གཞིས་ཆགས་ཚང་མ་འཁྲིས་ལ་ཡོད་རེད། ད་དུང་རྒྱ་གར་གྱི་དེ་འདྲ་ལབ་གི་ཡོད་རེད་ད། འདི་ཡིན་པ་སོང་ཙང་མ་འོངས་པ་ལ་ད་ད་ལྟ་སྐུ་ངོ་ལགས་ཀྱི་འཆར་གཞི་ནང་ལོགས་V-TAG་ཡོད་རེད། V-TAG་དེ་ཚོ་ད་ཆེ་ཤོས་དམིགས་བསལ་འདྲ་བོ་དེ་ཆབ་སྲིད་ཀྱི་མི་སྣ་དེ་ཚོ་དང་ཨ་ནི་ཅིག་ཤེས་ཡོན་གྱི་བསྟི་གནས་ཁང་། ཤེས་ཡོན་གྱི་བསྟི་གནས་ཁང་དེ་ཚོ་མའི་སུར་ཡིན་པ་ཡིན་ན་མའི་སུར་University་ཡོད་རེད། ད་ནང་བཞིན་ས་གནས་ཚང་མ་ལ་University་ཡོད་རེད་བ། དེ་ཚོའི་ནང་ལོགས་ང་ཚོ་festival་ཆེན་པོ་དེ་འདྲའི་བོད་པའི་གི་ཅིག་ལོ་རྒྱུས་ང་ཚོ་ཉི་མ་གཅིག་གཉིས་དེ་འདྲའི་ཐོག་ལ་ཡང་ངོ་སྤྲོད་བྱེད་ཐུབ་ཡས་ཀྱི་གནས་བབ་ལས་གཞི་རྒྱ་ཆེན་པོ་དེ་འདྲ་སྤེལ་ཡ་འདུག་དེ་ཚོ་ང་ཚོ་སྔོན་མ་དེ་ང་ཚོ་དེ་ཚོགས་གཙོ་བྱེད་དུས་སྐབས་སུ་མའི་སུར་University་ནང་ལོགས་ལ་དེ་འདྲ་མང་པོ་སྤེལ་མྱོང་། དེ་འདྲ་ཅིག་བོད་དོན་གྱི་ཐོག་ལ་དྲིལ་བསྒྲགས་དང་festival་ཚོགས་ཡ་དེ་འདྲ་མང་པོ་བྱེད་མྱོང་། ད་ནང་བཞིན་གྱི་ད་ད་ལྟའི་སྐུ་ངོ་ལས་འཆར་འོག་ལ་ཡང་མ་འོངས་པ་ལ་དེ་འདྲའི་གི་ཅིག་ལས་འཆར་དེ་ཚོ་ཤུགས་ཆེ་ཞིག་ང་ཚོ་ཤེས་ཡོན་གྱི་བསྟི་གནས་ཁག་དེ་ཚོ་ནང་ལོགས་ལ་ལས་གཞི་དེ་གའི་དེ་ཚོ་ཤུགས་ཆེ་ཞིག་སྤེལ་ཡ་ལ་ཡ་ད་འཆར་གཞི་མང་ཙམ་ཅིག་བྲིས་གནང་རོགས་གནང་། འདི་ཅིག་ཞུ་ཡ་ཡིན་རོ། ཨ་ནི་གཉིས་པ་དེ་ད་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་སེམས་འཚབ་ཆེ་ཤོས་དེ་ག་རེ་འདུག་ཞུས་པ་ཡིན་ན་རོ། གནས་ཚུལ་ལ་དོ་སྣང་ཁྱོན་ནས་བྱེད་ཀྱི་མི་འདུག་ད། ད་འདི་གསུམ་པ་རེད། བཞི་པ་རེད། ད་འདི་མཐའ་མ་དེ་རེད་ད། གསུམ་པ་ཡིན་ན་གསུམ་པ་རེད། བཞི་པ་རེད། ད་འདི་མཐའ་མ་དེ་ཡིན་རོ། མཐའ་མ་དེ་དགོངས་དག་དགོངས་དག་ ད་འདི་མཐའ་མ་དེ་ཡིན་རོ། ད་མཐའ་མ་དེ་ང་ད་རིང་ནི་གོ་སྐབས་འདི་བརྒྱུད་ནས་རོ། ད་ཡང་སེ་ཡང་སེ་ཞུ་ཡ་རག་མི་འདུག་རོ། ད་རིང་གོ་སྐབས་འདི་རང་བརྒྱུད་ནས་ཞུས་བཞག་ཡིན། ད་འདི་མཐའ་མ་དེ་ཞུ་ཡ་ལ་བློ་ཡ་ཕམ་པོ་འདྲ་ཞིག་འདུག་གང་ཡིན་ཟེར་ན་ང་རང་ཡང་གཞོན་སྐྱེས་ཅིག་ཡིན། ཨ་ནི་འཚར་ལོངས་བྱེད་ས་དེ་བོད་ཁྱིམ་ནང་ལོགས་ནས་འཚར་ལོངས་བྱེད། དགེ་རྒན་འདི་ཚོ་གི་སློབ་གསོ་མང་པོ་ཞིག་རྒྱག་ང་ཚོ་གཞོན་སྐྱེས་རེད། ད་ང་ཙམ་མ་རེད། སྤྱིར་བཏང་སློབ་གྲྭ་ག་བ་ནས་ཅིག་ཐོན་པ་ཡིན་ནའི་ང་རང་ཚོ་དགེ་རྒན་ཚོ་གི་ག་དུས་ཡིན་པ་ཡིན་ནའི་བོད་མི་ང་ཚང་མ་བོད་མི་གཅིག་ཡིན་པའི་གི་བསམ་བློ་འདུ་ཤེས་དེ་ཤུགས་ཆེན་པོ་ཞིག་བླུགས་ཡོད་རེད། ང་ཚོ་སློབ་ཕྲུག་ཚང་མ་ལ། ཡིན་ནའི་ད་དེང་སང་སྟབས་མ་ལེགས་པ་ཅིག་ལ། ང་ཚོ་མཱི་སུར་ས་གནས་ཆུང་ཆུང་ཅིག་རེད། ད་འདི་གི་ནང་ལོགས་ལ་ད་དཀོན་མཆོག་གསུམ་འདི་འདྲས་ཀྱི་དྲི་མ་ངན་པ་འདི་ད་ཁྱབ་ཚར་ཤག་རེད་བ། འདི་བློ་ཕམ་པོ་ཞིག་འདུག་ད་རིང་འདི་གོ་སྒྲིག་བྱེད་ཕྱོགས་དང་གནང་ཕྱོགས་ལ་བཀའ་མོལ་གནང་སྟངས་འདི་ཚོ་ང་ཁ་སང་ཁེ་ཉིན་ནས་ལྷོ་སྤྱི་ལས་ཁུངས་མཉམ་དུ་འབྲེལ་བ་བྱུང་ཟེར་བ། སྐད་ཆ་འདི་ཚོ་ཅིག་གོ་ཡོང་དུས་སྐབས་སུ་ང་བློ་བདེ་བོ་ཞེ་དྲག་བྱུང་མ་སོང་། དེ་ཡིན་པ་སོང་ཙང་ང་ད་རིང་ཐད་ཀར་དེ་ཞུས་བཞག་པ་ཡིན་ན་རེད་བ། ང་ཚོ་གཞོན་སྐྱེས་ཚོ་ངོས་ནས་གལ་ཆེ་ཤོས་དེ་དོ་སྣང་བྱས། གནས་ཚུལ་ག་རེ་ཡིན་ནའི་དོ་སྣང་བྱས་དེ་རེད་ཤག་ཨ་ནི་གང་ལ་འགན་འཁྱེར་མཁན་སུ་འདྲ་ཅིག་ཡིན་པ་ཡིན་ན། དཔེར་ན་མ་སུ་རི་བོད་ཁྱིམ་ཡིན་ན་ཡང་རེད། TCV བོད་ཁྱིམ་ཡིན་ན་ཡང་རེད། ད་ནང་བཞིན་གྱི་ཤེས་རིག་གི་ཁྱབ་ཁོངས་སློབ་གྲྭ་ཁག་ཡོད་མཁན་དེ་ཚོ་ཡིན་པ་ཡིན་ནའི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་གང་ཡིན་ཟེར་ན། གང་ལ་དེ་ངན་དེ་ཚོ་གི་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་སྟོན་མ་ཐུབ་པ་ཡིན་པ་ཡིན་ན། རང་བཞིན་གྱི་མཐོ་སློབ་ཁག་ནང་ཚོར་སླེབས་ཡོང་དུས་སྐབས་སུ་དེའི་ཤོག་ཁག་དེ་ཤུགས་ཆེན་པོ་རང་བཞིན་གྱིས་སླེབས་ཡོང་གི་འདུག་སྟེ། ད་འདི་ག་འདྲས་ཡོང་གི་འདུག་ཞུས་པ་ཡིན་ན། སློབ་ཡོན་སྤྲད་སྟངས་ཀྱི་ཆ་ནས་འདི་ཤུགས་ཆེན་པོ་ཡོང་གི་འདུག་ར་བ། སྔོན་མ་ང་ཚོ་དང་པོ་2014་15་དེ་བ་མཐོ་སློབ་འགྲོ་བསྡད་དུས་སྐབས་སུ་ཕྲུ་གུ་གཅིག་སི་ཀོ་ལར་ཤིབ་བོད་ཁྱིམ་ནས་ཞུས་པ་ཡིན་ན་ཤེས་རིག་ནས་རག་གི་ཡོད་མ་རེད། ཤེས་རིག་ནས་ཞུས་པ་ཡིན་ན་བོད་ཁྱིམ་ནས་རག་གི་ཡོད་མ་རེད། གཅིག་གིས་གཅིག་ལ་ཡ་བདེ་སྡུག་ཞུ་བར་འགྲོ་དུས་སྐབས་སུ་ཡ་ཡ་རྒྱག་གི་ཡོད་མ་རེད། ད་དེ་འདྲས་ཀྱི་རྣམ་པ་ཤུགས་ཆེན་པོ་འདྲ་ཞིག་སྟོན་བསྡད་པ་ཡིན་ན། གོང་རིམ་ནས་དེ་འདྲས་ཀྱི་རྣམ་པ་ཤུགས་ཆེན་པོ་ཞིག་སྟོན་པ་ཡིན་ན། འདི་དམངས་ནང་ལ་རང་བཞིན་གྱིས་འདི་དྲི་མ་ངན་པ་འདི་རང་བཞིན་གྱིས་ཁྱབ་ཡོང་གི་འདུག་འདི་ཡིན་པ་སོང་ཙང་གོང་རིམ། གཞི་རིམ་མི་མང་ནང་ལ་ལྷག་པར་དུ་སློབ་ཕྲུག་འདི་ཚོའི་ནང་ལོགས་ལ་འདི་ཚོའི་ཐོག་ལ་ད་མ་གཞི་མང་པོ་ཅིག་ད་མགོ་ཡ་ཚུགས་ཀྱི་མ་རེད། འདི་ཚོའི་སྐོར་ལ་རེད་བ། འགོ་ཚུགས་མཁན་འདི་ཚོ་གིས་དེ་འདྲ་མ་གནང་རོགས་གནང་ཞུ་ཡ་ཡིན་རེད་བ། ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། ད་རིང་ང་ཚོ་དེ་འགན་འཁྱེར་མཁན་ཚོགས་གཙོ་འདྲ་བོ་ཅིག་ཡིན་ན་ཐད་ཀར་ཞུས་བཞག་པ་ཡིན་ན་ད་རིང་སླེབས་ཡོད་མ་རེད། སླེབས་མ་དགོས་པའི་རྒྱུ་མཚན་ག་རེ་ལབ་ཀྱི་ཡོད་ལབ་ན། སྐུ་ངོ་ལགས་ཀྱིས་བཀའ་མོལ་གསུང་སྟངས་དེ་ཚོ་རྒྱ་རྫོང་བའི་བཀའ་མོལ་གསུང་གི་འདུག་ང་བཅར་གྱི་མེད་ལབ་ཡོད་ད། བློ་ཕམ་པོ་འདྲ་བྱུང་ཟེར་རོ། ཡིན་ནའི་ད་ཞུ་ཡ་གང་མི་འདུག་ཡིན་ནའི་ཐད་ཀར་མིང་བཏོན་ནས་ཞུ་དགོས་ཡ་དེ་ག་རེ་ཞུ་བ་ཡིན་ན། གང་ཅི་སྔ་ཕྱི་ད་ལྷོ་སྤྱི་ལས་ཁུངས་ནས་ད་ལྟ་འདས་བར་དུ་འབྲེལ་བ་བྱེད་སྟངས་ཀྱི་ཐོག་ལ་འཐུས་ཤོར་ཤུགས་ཆེན་པོ་ཅིག་ཕྱིན་སོང་། འདི་ཐད་ཀར་ཞུས་བཞག་པ་ཡིན་ན་ཕྱི་མ་མ་འོངས་པར་འདི་རིགས་འདི་ཡོང་གི་མ་རེད་བ། འདི་ང་ད་རིང་དེ་གཙང་མ་གཙང་རྐྱང་ཞུས་བཞག་པ་ཡིན་ན་ཁོ་གཙང་མ་གཙང་རྐྱང་ཆགས་འགྲོ་གི་རེད་བསམ་ཟེར་བ་འདི་བྱས་ནས་ཞུས་ཡིན། གཅིག་གིས་གཅིག་ལ་ཕོག་ཐུག་འགྲོ་དང་འདི་འདྲ་བྱུང་བ་ཡིན་ན་ཨ་ནི་དགོངས་སེལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་སིང་ག་ལྷ་བཀྲ་ཤིས་བདེ་ལེགས། ང་རང་ཤི་ན་ང་ཚོ་མོ་གསུམ་ཡོད་ར། ང་ཚོ་MBBS ནིཊ་ཆེད་དུ་ཨེ་པི་ལའི་བྱེད་ཡོད་ད་ར། ད་ལྟ་གོང་ས་མཆོག་གི་བཀའ་དྲིན་དང་བོད་གཞུང་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་ནི་སིཊ་གཙོ་བོ་འདི་ནས་དྲུག་ཡོད་ར་ང་ཚོ་ཚང་མ་ལ། ཡིན་ན་ཡང་དེང་སང་ཆ་ནས་ན་ད་བོད་ཕྲུག་མང་ཆེ་ད་ཨེམ་ཆི་ནང་འཛུལ་མཁན་མང་འགྲོ་འདུག་ང་ཚོ་འཛིན་གྲྭ་ཡིན་ནའི་ཕྲུ་གུ་ཆགས་ལྷག་རེད། ཚང་མ་ད་ཀོ་ལེཇ་ཤར་རྒྱག་མ་འགྲོ་ནས་ལོ་གཅིག་རྒྱབ་ཡོད་དེ་ནས་ད་ང་ཚོ་ཨེམ་ཆི་ནང་འཛུལ་དགོས་ར། ཡིན་ན་ཡང་སིཊ་འདི་ད་2018་ནས་བྱས་ནས་ད་དྲུག་འདི་རེད། འོ་འདི་རང་རེད་འདུག་ར། ཡིན་ན་ཡང་སིཊ་འདི་ར་དཔེ་ཀ་ར་དེ་ད་ལས་སླ་པོ་ད་ཡོད་མ་རེད། ད་ཡིན་ན་ཡང་སྐུ་ངོ་གཞོན་ཡིན་ད་དེ་པར་བཅུག་ན་དཔེ་ཡག་པོ་སོང་ཟེར། ང་ཚོ་བོད་ཕྲུག་མང་ཆེ་ད་ཕྲུ་གུ་མང་ཆེ་ད་ཕྲུ་གུ་གཙོ་བོ་ལྔ་ལ་མ་ཞིག་རག་པ་མ་རེད། བོད་ཁྱིམ་ལ་ཡིན་ན་ཨ་ནི་སམ་བྷོ་ཊ་ནས་ཕྲུ་གུ་གཅིག་ཨ་ནི་འོ་སོང་ཙང་ད་ཕྲུ་གུ་གཞན་པ་ཚང་མ་ལ་ད་སོ་སོ་དམིགས་ཡུལ་དེ་ད་ང་ཡང་འགྲོ་ཆ་རེད་འདུག་རང་འདུག་པ་ཆེ་ཡང་ཆེ་ན། གོང་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་according to my knowledge ར་གོང་ལ་ད་ང་ཚོ་གི་བོད་པའི་ནང་ལོགས་ལ་TMS ལབ་ཀྱི་རེད། Tibetan Medicare System ལབ་ཀྱི་རེད། འདི་ང་ཚོ་བོད་པ་ནང་ལོགས་ནས་loss making private company རེད། ཨེ་གོ་ག་ལ་རེད། ད་འོ་དེ་ཡིན་དུས་ཙམ་པ་འདི་ང་ཚོ་གི་བོད་གཞུང་གི་སྒོར་མོ་ཀ་རོར་མང་པོ་ཅིག་འགྲོ་སོང་འགྲོ་དགོས་པ་ང་རང་ཨེ་འདྲ་རུ་ཅིག་ཧ་གོ་གི་ཡོད། ཨ་ནི་ད་འདི་permanent solution ག་འདྲས་རུ་ཅིག་ག་འདྲས་ཡོང་གི་ན་ཕུགས་རྒྱང་རིང་པོ་ལ་ག་འདྲས་རུ་ཅིག་ཡིན་ན་ལ་གོང་ལ་ཅིག་ཁ་སང་ཉི་མ་ནས་བཀའ་འདྲི་ཞུ་མཁན་དཔེ་འཕྲོད་སོང་། Thank you. ད་འདི་འདྲ་རེད། སྤྱིར་བཏང་གི་ང་ཚོ་ལོ་ཆུང་བའི་སྐབས་དེ་ག་དུས་ནས་ཁྲག་ཚ་པོ་རེ་ཅིག་ཡོད་རེད་པ། ཨ་ནི་ལས་ཀ་ཚོ་ཏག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 ་མ་འགྲུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ལམ་སང་རླུང་བསྟན་ཡས་དང་དེ་འདྲའི་ཏོག་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཕན་ཚུན་ཚང་མ་ལོ་གཅིག་པ་འདྲ་བོ་ཕྱིན་གྱི་རེད། ད་གནད་དོན་ག་འདྲ་ཞིག་ཡིན་པ་ཡིན་ནའི་ད། ལྷག་པར་དུ་རྙོག་དྲ་ཡོད་ཡོད་ཀྱི་གནད་དོན་ཞིག་ཡིན་པ་ཡིན་ན། ག་དུས་ཡིན་ནའི་ངས་ཕྱོགས་གཉིས་ཀ་ཉན་དགོས་རེད་ལབ་ཀྱི་ཡོད། ད་དེ་ལོ་ཡར་བསྡད་འདུག་བ། ལོ་ཡར་དེ་ཚོས་ཀྱི་natural justice། Natural justice གི་གཞི་རིམ་ལྟ་གྲུབ་ཁོ་རང་ནང་ལོགས་ལ་ཡང་ཨ་ནི་ཕྱོགས་གཉིས་ཀ་གི་སྐད་ཆ་མ་ཉན་པའི་གི་ ཐག་གཅོད་ཡ་ཟེར་མཁན་དེ་དྲང་པོ་ཡོང་གི་མ་རེད་ཟེར་ཡ་དེ་Natural Justice་གི་གཞི་རིམ་ལྟ་གྲུབ་གཅིག་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་སོ་སོ་དང་འབྲེལ་བ་ཆགས་ཡོད་ན་སོ་སོ་ཐག་གཅོད་མཁན་དེ་བྱེད་ཆོག་གི་མ་རེད་ཟེར་ཡ་དེ་Natural Justice་གི་ཆ་རྐྱེན་གཉིས་པ་འདྲ་བོ་དེ་རེད། དེ་ཡིན་དུས་Natural Justice་གཅིག་པོ་གཅིག་follow་བྱས་པ་ཡིན་ན། ཨ་ནི་དཀའ་ངལ་བཤད་མཁན་དང་དཀའ་ངལ་བཤད་ས་གཉིས་ཀའི་གི་ཕྱོགས་གཉིས་ཀ་མ་ཉན་པ་ཡིན་ན། ཨ་ནི་ཕྱོགས་གཅིག་གཅིག་པོ་ནས་ཉན་བྱས་ཐག་གཅོད་ཡ་དེ་ང་ཚོ་དྲང་པོ་ཆགས་ཀྱི་མ་རེད་ད། ག་ཟེར་ན་ད་ལྟ་དེ་record་བྱས་བསྡད་ཡོད་རེད། དེང་སང་སྐད་ཆ་ཚང་མ་ལོ་ལམ་སང་ལམ་སང་འགྲོ་ཤེས་ཀྱི་འདུག་ཨ་ནི་live་འགྲོ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡང་ཁོང་ཚོ་ཉན་མཁན་ཚོ་ཡིན་པ་ཡིན་ནའི་ཨོ་ང་ཚོས་གང་དྲག་དྲག་འདྲ་བོ་བྱས་པ་ཡིན་ཏེ་ཡང་complain་དེ་འདྲ་འདུག་བ་བསམ་བསམ་འདྲ་བོ་དེ་འདྲའི་དྲན་སྲིད་ཀྱི་རེད། དེ་ཡིན་དུས་ཕྱོགས་གཉིས་ཀ་ནས་ང་ཚོ་ཉན་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཡང་ཕྱོགས་གཅིག་གཅིག་པོ་ནས་ཉན་བྱས་ཕྱོགས་གཅིག་དེ་ནག་པོ་ཡིན་ཤག་འདྲ་བོ་བྱས་བྱས་འདུག་བྱས་བསྡད་པ་ཡིན་ནའི་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོས་ཕར་སྐད་ཆ་དྲི་དགོས་ཡ་ཚོ་དྲི་གི་ཡིན། ཨ་ནི་གནད་དོན་བྱེ་བྲག་པ་ཆགས་ཀྱི་འདུག་པས། མི་ཚང་མ་ལོག་ལ་ཡང་རྣམ་འགྱུར་སྡུག་ཅག་བསྟན་གྱི་འདུག་པས། དེ་ཚོ་ཡི་བསམ་བློ་བཏང་དགོས་ཡ་རེད་མ་གཏོགས་ཅིག་གིས་ཨ་ནི་ཡང་གནས་སྟངས་གཅིག་ལ་བལྟས་ནས་ཨ་ནི་གཞན་པ་གཅིག་དཀར་པོ་ནི་དཀར་པོ་དང་ནག་པོ་ནི་ནག་པོ་ཟེར་ཡ་དེ་ཡང་ཏོག་ཙམ་ལབ་ཁག་པོ་ཡོད་རེད། དེ་རེད། དེ་ནས་ད་ལྟ་འཕྲོད་བསྟེན་གྱི་དེ་བརྟག་དཔྱད་བྱེད་ཡ་སྐོར་ཚོ་ད་གཟབ་གཟབ་བྱས་ན་མ་གཏོགས་ནས་རྗེས་ལ་ང་ཚོས་མངག་ཡ་འདྲ་བོ་མེད་འགྲོ་བསམ་གྱི་འདུག་ད་དཔེར་ན་སྦེལ་ཀོབ་ཡིན་ནའི་རེད། ཧུན་སུར་ཡིན་ནའི་རེད། ཀོ་ལི་གྷལ་ཡིན་ནའི་རེད། ཨེམ་ཆི་དེ་གའི་དེ་ལ་ཡ་མེ་སོར་གྱི་སྨན་ཁང་ཆེ་ཡ་དེ་འདྲའི་གི་ཨེམ་ཆི་ཚོ་མཉམ་དུ་personal་འབྲེལ་བ་དེ་འདྲ་བཟོ་ཐུབ་པ་ཡིན་ན། བཟོ་ཐུབ་པ་ཡིན་ན་ཨ་ནི་དཔེར་ན་ད་ལྟ་ཡ་གི་དྷ་རམ་ས་ལ་འདྲ་བོ་བྱས་ན། ང་འདྲ་བོ་ཅིག་ཏོག་ཙམ་གཟུགས་པོ་མ་བདེ་ཡ་ཆགས་པ་འདྲ་བོ་བྱས་པ་ཡིན་ན་ཨ་ནི་ཌོག་ཊར་ཚེ་བརྟན་ལ་བསྟེན་གྱི་ཡོད་རེད་པ། ད་ཚེ་བརྟན་གྱིས་ཨ་ནི་ཨེམ་ཆི་གཞན་པ་ཅིག་ལ་སྐད་བཤད་བྱས་ཨ་ནི་འདིའི་སྐོར་ལ་བརྟག་དཔྱད་བྱེད་རོགས་བྱེད་ཟེར། ཨ་ནི་འདིའི་སྐོར་ལ་མ་གཏོགས་ཅིག་གིས་བརྟག་དཔྱད་བྱེད་དགོས་ཀྱི་ཡོད་མ་རེད། ནད་གཞི་འདི་དང་འབྲེལ་བ་ཡོད་པའི་གི་བརྟག་དཔྱད་བྱེད་དགོས་ཡ་དེ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་འདི་ཡོད་མ་རེད། ད་ལྟ་ཁོ་རང་གིས་གསུང་ཡ་ནང་བཞིན་བྱས་ནས་མི་ཚང་མ་ལོ་ད་པེ་ཤག་བཟོ་ཡ་རང་གི་བསམ་བློ་གི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་བརྟག་དཔྱད་བྱེད་མ་དགོས་ནས་བརྟག་དཔྱད་བྱེད་བཅུག MRI་ཟེར་ཡ་བཟོ་འདྲ་དང་ཅིག་གོང་ཆེ་རི་ཆེ་ཆེ་ཨ་ནི་པེ་ཤག་བཀོག་ཡ་རང་བསམ་བཏང་བྱས། འདི་ཨ་མི་རི་ཀ་དེ་བ་ལས་ལོ་རྒྱུས་དེ་འདྲ་ཡོད་རེད། ཨ་མི་རི་ཀའི་གི་ལོ་རྒྱུས་དེ་ཚོ་ནང་ལོགས་ལས་ཁ་ཤས་ཤིག་ད་སྨན་ཁང་འགྲོ་གི་མེད་ཟེར་གྱི་རེད། ག་རེ་ཟེར་ན་སྨན་ཁང་གཅིག་འགྲོ་དུས་medical insurance་ཡོད་དེ་དུས་ཙམ་པ་ལ། གཅིག་ལ་འགྲོ་དུས་ཙམ་པ་ལ་ཡང་གཅིག་གཅིག་ཁྱེད་རང་འདི་འདི་འདི་སྒང་ལ་ཡང་ད་འདོད་འདི་འདྲ་ཅིག་ཡོད་ས་རེད། ཡང་གཞན་པ་གཅིག་ལ་འགྲོ། ཁོ་རང་ཚོ་ཁ་མཐུན་བྱས་བྱས་ཨེམ་ཆི་གཅིག་ནས་གཅིག་ལ་བཏང་། གཅིག་ནས་གཅིག་ལ་བཏང་། ཊེསི་མང་པོ་ཅིག་བྱེད་བཅུག་ཨ་ནི་གཞུང་འདིའི་འགྲོ་སོང་འདི་ག་ཚང་མ་insurance company་གིས་སྤྲད་དགོས་ཀྱི་ཡོད་རེད་པ། འོ་འདི་འདྲའི་གི་གནས་སྟངས་འདྲ་པོ་འདི་འདྲའི་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་ད་མི་སྒེར་མི་མང་སློབ་གསོ་རྒྱག་ཡ་འཕྲོད་བསྟེན་ད་ལྟ་ང་ཚོ་དེ་ཐོ་རྒྱག་དགོས་ཡོད་ཀྱི་རེད། ཁྱེད་རང་ཚོ་དེ་གཞུང་མང་ནང་འཕྲོད་བསྟེན་དྲུང་ཆེ་དང་དེ་ཚོ་མང་ས་གནས་འགྲོ་དུས་ཙམ་པ་ལ། དེ་བྱེད་ཡ་དང་ཨེམ་ཆི་ཚོ་ལ་ཡང་མངགས་དགོས་ཡ་དེ་གས་དེ། ནད་པ་ལྗིད་ལོས་ལ་དཔག་པའི་གི་ནད་གཞི་ལྗིད་ལོས་ལ་དཔག་པའི་གི་ག་རེ་ག་རེ་བརྟག་དཔྱད་བྱེད་དགོས་ཡོད་མེད་མར་ཕྱིན་པ་ཡིན་ན། འོ་འདི་ཚོ་ཕྲན་ཁ་དེ་མར་ལམ་སྟོན་བྱེད་ཐུབ་པ་ཡིན་ན་དེའི་སྨན་ཁང་གི་འདོད་པ་གང་ཡོད་པ་ནང་བཞིན་བྱས་ནས་བྱེད་ཡ་དང་ཅིག་དངུལ་བཀོག་ཡ་གི་ཐབས་ཤེས་བྱེད་ཡ་དེ་ཡོད་མ་རེད་པ། འོ་འདུག་བྱས་ནི་རེད། ད་རྒྱ་ནག་གི་ཁྱབ་བསྒྲགས་ཤུགས་ཆེན་པོ་ཡོད་རེད་ཟེར་ཡ་དེ། ད་རྒྱ་ནག་གི་ཁྱབ་བསྒྲགས་སྒང་ལ་ང་ཚོའི་བོད་པ་ཚོ་གིས་ང་ལ་ཡང་བརྙས་འདྲ་བཙགས་ཡོང་གི་འདུག་བ། ད་ལྟ་དེ་ལབ་པ་ནང་བཞིན་བྱས་ནས་སྤེན་པ་ཚེ་རིང་གིས་རྒྱལ་ཚོང་བའི་སྐད་ཆ་བཤད་ཀྱི་འདུག་ཟེར། ཨ་ནི་ཁྱོད་རང་ཁོ་དེ་བཤད་མཁན་དེ་རྒྱལ་ཁབ་སྐྱོབ་ཡག་གི་ལས་ཀ་ག་རེ་བྱས་ཡོད་རེད་ད། རེད་བ། དེ་མགོ་མ་ཚོས་བྱས་དེ་བ་ལ་ཡང་དཀྲུག་ཤིང་རྒྱག་མཁན་གཅིག་གཉིས་ཡོད་པ་ཡིན་ན། སྤེན་པ་ཚེ་རིང་གིས་བོད་དེ་རྒྱ་ནག་ཆ་ཤས་རེད་ཤག་ལབ་ཤག་ཟེར་ནས། སྐད་ཆ་འདིའི་སྒང་ལ་ག་རེ་བཤད་ཡོད་རེད། འོག་ལ་ག་རེ་བཤད་ཡོད་རེད། ཀོན་ཊེགསི་ག་རེ་ཅིག་ལ་བཤད་ཡོད་རེད། གནས་སྟངས་ག་འདྲ་ཅིག་གི་འོག་ནས་བཤད་ཡོད་རེད། དེ་ཚོ་ལྟ་དང་ཅི་ཡང་མ་བལྟས་པ་བྱས། གནད་དོན་དེ་ག་རང་དང་འབྲེལ་བ་ཡོད་པ་ངའི་སྲིད་སྐྱོང་མིང་སྒང་ནས་སྤྱི་ཟླ་3་པ་ནས་བྱས་ནས་གྲོས་ཚོགས་ནས་བྱས་ནས་ས་གནས་རེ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 ་བཤད་བསྡད་ཡོད། ད་ད་རིང་ཀོ་ལེ་གྷལ་ལ་བཤད་ནས་ཡོང་མེད། ད་དུང་ཁོ་བརྙས་བཙག་མཁན་བཟོ་འདྲ་བྱས་ནས་ཁྱེད་རང་གིས་འདི་འདྲས་ལབ་ཤག་ཁྱེད་རང་གིས་འདི་འདྲས་ལབ་ཤག་ཟེར་ལབ་པ་དེ་ཆ་ཚང་མགོ་ཚོས་པ་བྱས་ནས་བཤད་དགོས་རེད་བ། དེ་མ་བཤད་པ་བྱས་བྱས་ཨ་ནི་ཅིག་བརྙས་བཙག་ཡ་བཟོ་འདྲ་བྱས། ཨ་ནི་དེ་འདྲས་རྐྱང་རྐྱང་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་བསྡད་པ་ཡིན་ན་ང་ཚོ་ལ་ཁ་གཏད་གཞན་པ་དགོས་ཡ་མི་འདུག་བ། རྒྱ་མི་ལ་ཁ་གཏད་བཅག་ལབ་ན་བཅག་ཐུབ་ཀྱི་མ་རེད། ང་ཚོ་འདི་བ་ལ་ཡ་སྐད་ཆ་ཏོག་ཙམ་མཐོ་དམའ་ཅིག་གིས་སོ་སོ་སོའི་གོ་བ་བླང་སྟངས་ཅིག་བླངས་བྱས་ཨ་ནི་ཅིག་བྱེད་ཀྱི་འདུག་མདོག་མདོག་འདྲ་བོ། དེ་འདྲས་བྱས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བ། དེ་དྲང་པོ་མ་རེད་བ། རེད་བ། དེ་ཡིན་དུས་ཙམ་པ་ལ་ཡང་དེ་ཚོ་ཕྲན་ཁ་རེ་ཟུང་རེ་ཟུང་ཡོང་སྲིད་ཀྱི་རེད། ཡིན་ནའི་ཁོ་སོ་སོ་སོས་ཀྱི་བསམ་བློ་བཏང་ནས་བརྟག་དཔྱད་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་མི་གཞན་པ་གཅིག་གིས་ལབ་པ་གཅིག་པོ་གཅིག་གིས་ཁུངས་འཁྱོལ་ཡ་ཡོད་མ་རེད། དེ་མི་གཅིག་གིས་སྐད་ཆ་བཤད་ཀྱི་ཡོད་ན་ཁྱོན་ཡོངས་ཀྱི་གནས་སྟངས་ལྟ་ནས་སྐད་ཆ་བཤད་དགོས། ད་ལྟའི་དུས་ཚོད་འདི་ལ་རྒྱ་ནག་གི་ཤུགས་རྐྱེན་དེ་ཤུགས་ཆེ་དྲགས་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་ཁོ་ཚོ་མི་ཡོད་རེད། རྒྱུ་ཡོད་རེད། ཨ་ལས་དང་པོ་རྒྱལ་ཁབ་གཞན་པ་ཚོའི་ནང་དུ་བཤད་མ་དགོས་བྱས། ལོ་ཁ་ཤས་ཅིག་སྔོན་ལ་ཡང་ ང་ངོ་ཤེས་པ་ཅིག་གིས་ཨ་ཧྥི་རི་ཀ་གི་མ་ལ་ཝི་ཟེར་ཡ་གི་ས་ཆ་ཅིག་ནས་བོད་པ་རྐང་གཅིག་ཡོད་མ་ཕ་གི་ལ། འདི་གི་ཚགས་པར་ཅིག་ནང་ལོགས་ལ་Center Spread Full Impact Feature པེ་ཤ་སྤྲད་ནས་རྒྱ་ནག་གཞུང་ཚབ་ཀྱིས་འདི་འདྲའི་བཏོན་བཞག་པ་དེ་འདྲ་ཡོང་གི་འདུག་ད་བོད་པ་ཅི་ཡང་མེད་ས་ཅིག་ལ་རྒྱ་ནག་གིས་ཁྱབ་བསྒྲགས་དེ་ག་བྱེད་ཐུབ་ཀྱི་ཡོད་ན། བོད་པ་ཡོད་ས་དང་ཡར་ཐོན་ཅན་གྱི་རྒྱལ་ཁབ་བོད་པ་ལ་རྒྱབ་རྩ་ཡོད་ས་དེ་བ་ལ་ད་ཡིན་པ་འདྲ་བོ་ཅིག་རེད་བ། ཁོ་དངོས་ཤུགས་བརྒྱུད་གསུམ་ནས་ཐབས་ཤེས་བྱས་ཏེ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ད་སྔས་མ་ཡིན་ན་དུས་རབས་བདུན་པ་བཤད་ཀྱི་ཡོད་རེད། རྒྱ་མིས་བོད་དེ་རྒྱ་ནག་ཁྱབ་ཁོངས་རེད་ཟེར་ནས། དུས་རབས་13བཤད་ཀྱི་ཡོད་རེད། དུས་རབས་18བཤད་ཀྱི་ཡོད་རེད། ད་དེང་སང་ཕལ་ཆེར་འཇིག་རྟེན་ཆགས་པ་ནས་ཟེར་མཁན་བཟོ་འདྲ་བོ་ཅིག Since time immemorial ཟེར་གྱི་ཡོད་རེད། ད་since time immemorial ག་དུས་རེད། འདི་ངས་ངོས་ལེན་བྱེད་ཐུབ་ཀྱི་རེད་པས། ད་བྱེད་སྲིད་ཀྱི་རེད་པས། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ང་ཚོ་བོད་འདི་རྒྱ་ནག་གི་ཆ་ཤས་རེད། ད་ལྟའི་བཀའ་ཤག་གིས་བོད་འདི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རྒྱ་ནག་ཆ་ཤས་མ་ཡིན་པ་དེ་ང་ཚོས་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། འདི་ལས་ལྡོག་སྟེ་ང་ལ་བཤད་བསྡད་ཀྱི་ཡོད། ང་ཚོའི་ཐབས་ཤེས་གསར་པ་འདྲ་བོ་འདི་ལ་ད་དབུ་མའི་ལམ་ལ་ཡང་གདེང་འཇོག་ཡོང་ཡ་ལ། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་འདི་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་ཆོལ་ཁ་གསུམ་ལ་ང་རང་ཚོ་སྤྱི་ཚོགས་ནང་ཆ་བཞག་གི་ཡིན་ནའི་མདོ་དབུས་ཁམས་གསུམ་གྱི་མི་མང་ཚང་མ་ལོག་ལ་གཅིག་གྱུར་གྱི་གནས་བབ་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་འདི་དབུ་མའི་ལམ་གྱི་སྲིད་བྱུས་འདི་ཟིན་གནང་བ་རེད། གཞན་པ་རང་བཙན་གཅིག་པོ་རྩོད་ཡ་སྐད་ཆ་བཤད་པ་ཡིན་ན་དབུས་གཙང་གི་ས་ཁུལ་དེ་ལ་ཡ་ཐོབ་ཐང་ཆེ་ཡ་ཡོད་རེད་མ་གཏོགས་ཅིག་གི་ང་ཚོ་མདོ་དབུས་གཉིས་ལ་ཨ་མདོ་དང་ཁམས་གཉིས་དེ་ཏོག་ཙམ་རྙོག་དྲ་ཚ་ཡོད་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རེད་བ། འོ་དེ་འདྲའི་གི་གནས་སྟངས་ཡོད་རེད། དེ་ཚོ་ངས་ད་སྔས་མ་ཤེས་མཁན་ཡོད་མ་རེད། བྱས་ཙང་ངས་ལོ་རྒྱུས་ལ་དོ་སྣང་སྤྲད་དགོས་རེད་ཟེར་ནས་བཤད་བསྡད་དུས་ཙམ་པ་དེ་ཚོ་བཤད་ཡོང་དུས་ཙམ་པ་ཡང་མ་དགའ་འདྲ་བྱེད་ཀྱི་འདུག་བ། དངོས་གནས་བྱས་ན་རང་བཙན་བཤད་མཁན་ཚོ་དེང་སང་བཀའ་ཤག་གིས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རང་བཙན་ཡིན་པ་ལ་ངོས་འཛིན་དགོས་ཀྱི་འདུག་ཟེར་ཡ་དེ་བཤད་ཀྱི་འདུག་ཟེར་ན་དགའ་ཚོར་འདྲ་བོ་ཞིག་དགོས་རེད་བ། སོ་སོས་ནི་དེ་བཤད་ཤེས་ཀྱི་ཡོད་མ་རེད། རེད་བ། དེ་དངོས་གནས་བྱས་ན་དགའ་ཚོར་དགོས་རེད་དེ། དེ་ལས་ལྡོག་ཏུ། གང་ལྟར་སྤེན་པ་ཚེ་རིང་གིས་ཡར་ལག་པ་འཆང་ནས་མ་འགྲིག་མར་ལག་པ་འཆང་ནས་མ་འགྲིག་འདིར་བྱེད་ཡ་གང་ཡང་ཡོད་མ་རེད་ད། ཐབས་ཤེས་གང་ཡང་ཡོད་མ་རེད། སྣོད་ཁོ་རང་ཁ་སྦུབ་ཆགས་བསྡད་པ་ཡིན་ན་འདི་ལ་མར་ག་ཚོད་བླུགས་པ་ཡིན་ནའི་འགྲོ་ས་གང་ཡང་ཡོད་མ་རེད། འགྲེལ་བཤད་འགྲོ་ས་ཡོད་མ་རེད། འོ་འདི་འདྲའི་གི་གནས་སྟངས་རེད། དེ་ཡིན་དུས་ད་ལྟའི་དུས་ཚོད་ལ་ང་ཚོ་འཛམ་བུ་གླིང་ལ་ཡང་འགྲེལ་བཤད་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། བོད་ཀྱི་historical status དེ་ལ་ངོས་འཛིན་ཅིག་དགོས་ཀྱི་འདུག Independent status དེ་ལ། དེ་ད་ལྟ་ང་ཚོ་ལབ་ཐུབ་ཡ་གི་གནས་སྟངས་དེ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ལ་ཡང་རྒྱ་ནག་གིས་བོད་རྒྱའི་གི་དཀའ་རྙོག་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཡང་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་གསུང་དགོས་ཀྱི་ཡོད། ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་གསུང་དགོས་ཀྱི་ཡོད་ཟེར་ནས་ཆ་རྐྱེན་དེ་ནས་བཞག་གི་ཡོད་རེད་བ། ཡིན་ནའི་རྒྱལ་བ་རིན་པོ་ཆེ་ཐབས་མཁས་ཐུགས་རྗེ་ཅན་རེད། དེ་ཡིན་ཙམ་པ་བཀའ་ལན་དེ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་ངས་སྐྱག་རྫུན་བཤད་ཤེས་ཀྱི་མ་རེད་ཟེར་ནས་སྐུ་མདུན་གསུང་ཡ་ད་ག་རང་རེད། དེ་ཡིན་ཙམ་པ་སྔས་མ་བོད་རང་བཙན་མ་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་གསུང་ཤེས་ཀྱི་མ་རེད་བ། དེ་ངས་གང་ཡང་བཤད་ཤེས་ཀྱི་མ་རེད་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་མཁས་པ་བྱས་བྱས་ང་ལོ་རྒྱུས་ཉམས་ཞིབ་པ་མེད། ལོ་རྒྱུས་འདི་ལོ་རྒྱུས་སྨྲ་བ་ལ་བཞག་ཤོག་ཟེར་ནས་སྐུ་མདུན་དགོངས་པ་འདི་རེད། གལ་ཆེ་བ་འདི་མ་འོངས་པ་བོད་མི་རིགས་ཀྱི་ཕུགས་འདུན་འདི་རེད། Future འདི་རེད། དེ་ཡིན་དུས་ཙམ་པ་ང་ཚོས་འདིའི་སྒང་ལ་ཡང་སྐད་ཆ་བཤད་ཡ་དེ་གལ་ཆེ་བ་རེད་ཟེར་ནས་སྐུ་མདུན་དགོངས་པ་འདི་རེད། བྱས་ཙང་ད་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་ང་བོད་ཀྱི་ལོ་རྒྱུས་ག་ཟེར་ཉམས་ཞིབ་པ་མེད་ཟེར་ནས་གསུངས་དུས་ང་ཚོ་བོད་པ་ཚོ་ད་རྒྱལ་བ་རིན་པོ་ཆེ་དེ་བོད་མི་གི་སྐུ་ཚབ་ཆགས་བསྡད་ཀྱི་ཡོད་དུས། བོད་པ་ཚོ་གི་བཤད་སྟངས་འདྲ་པོ་ཆགས། བོད་པའི་གི་བོད་རང་བཙན་ཡིན་པའི་གི་ལོ་རྒྱུས་གནས་བབ་འདི་རྩིས་དཔོན་ཞྭ་སྒབ་པ་ནས་ཕྱིན་ནས་དེབ་བཏོན། ད་ལོ་རྒྱུས་ཀྱི་དེབ་བཏོན་བཞག་པ་ནང་དེབ་ཐེར་དཀར་པོ་དང་དེབ་སྔོན་པོ་དང་འདི་ཚོ་ཟེར་ཡ་ཁོ་རང་ལོ་རྒྱུས་ཀྱི་ཆ་ཤས་ཆ་ཤས་ཆ་ཤས་ཅིག་འདི་ནང་ཚུད་བསྡད་ཡོད་རེད། ད་ལྟ་མར་ཕྱོགས་བསྒྲིགས་ནས་རྩིས་དཔོན་ཞྭ་སྒབ་པ་གིས་བཏོན་བཞག་ཡོད་གི་དེབ་དེ་ཚོ་ནང་ལོགས་ལ་བོད་རང་བཙན་ཡིན་པའི་གནས་བབ་འགྲུབ་ཡོད་རེད་མ་གཏོགས་ཅིག་གི་མ་ཡིན་པ་མ་རེད་བ། དེ་ང་ཚོ་ཤེས་བསྡད་ཡོད། ཨ་ནི་ཁྱེད་རང་ཚོས་རྒྱ་མི་གིས་ལབ་ལབ་པ་ནང་བཞིན་བྱས་ནས་ག་དུས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་ཡོང་དུས་ཙམ་པ་ལ། ཨ་ནི་རྒྱ་མི་གིས་ད་རྒྱ་ནག་གཞུང་གིས་བོད་ནང་ལ་ག་རེ་བྱེད་ཀྱི་ཡིན་ནའི་བྱེད། ང་ཚོ་ཇུས་གཏོགས་བྱེད་ཀྱི་མེད་ཟེར་ཡ་བཟོ་འདྲ་ཆགས་བསྡད་ཡོད་རེད་བ། དེ་བྱས་ནས་རྒྱ་མི་གིས་ག་དུས་ཡིན་ནའི་ང་ཚོའི་domestic international ག་ས་internal affairs ཡིན་ཟེར་ཙམ་ནས་བཤད་བསྡད་ཡ་དེ། དེ་འདྲ་བྱས་ནས་ལབ་བསྡད་ཀྱི་ཡོད་རེད་བ། ད་ཕྱོགས་གཞན་པ་ཞིག་ནས་ཁྱེད་རང་ཚོ་གིས་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་བོད་མིའི་སྒྲིག་འཛུགས་ཀྱི་བདམས་ཐོན་བྱས་པའི་འགོ་ཁྲིད་དེ་ཚོ་མཉམ་དུ་ཨ་ནི་རྒྱ་ནག་གཞུང་དང་མཉམ་དུ་སྐད་ཆ་བཤད་ཡ་ལ་བོད་པའི་གི་སྐད་ཆ་དེ་ཞི་མོལ་གྱི་ཐོག་ནས་སེལ་ཡ་ལ་འདོད་པ་ཡོད་ཟེར་ལབ་བསྡད་ཀྱི་འདུག་འདི་གཉིས་གཉིས་contradict བྱེད་ཀྱི་འདུག་ཕྱོགས་གཅིག་ནས་རྒྱ་མི་གིས་བོད་ནང་ལོགས་ལ་ར་ཁོག་ནང་བཞིན་བསྡམས་བཞག་ཡོད་རེད། Gridlock system རེད་བ། དེ་འདྲ་བྱས་བྱས་ར་ཁོག་ནང་བཞིན་བསྡམས་བཞག་ཡོད་རེད། ད་བཙན་བྱོལ་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་legitimacy སྤྲད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་པ་ཡིན་ན་དུས་ནམ་ཡང་འགྲིག་ཡ་ཡོད་མ་རེད་ཟེར་ལབ་ཀྱི་ཡོད། རེད་བ། ཁྱེད་རང་ཚོ་གི་ཁ་ནས་སྐད་ཆ་བཤད་ཡ་དང་ལས་ཀ་བྱེད་ཡ་གཉིས་དེ་མཚུངས་ཀྱི་མི་འདུག་ཟེར་ནས་ཨ་རི་གཞུང་ལ་ལབ་པ་ཡིན། རེད་བ། འོ་འདུག་ཟེར་དུས་ཙམ་པ་ང་ཚོས་སྐད་ཆ་འདི་འདྲ་བཤད་འགྲོ་གི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལ་ང་རྒྱལ་བཙོང་པ་རེད་ལབ་དགོས་རེད་ད། སྙིང་རྗེ། མགོ་མ་ཚོས་པ་བྱས། འོ་འདི་འདྲ་བྱས་ནས་ ཀྱི་ཡོད་རེད། ད་དེ་ཡིན་དུས་ད་ད་ལྟ་དྲི་བ་འདི་ག་པར་སླེབས་ཀྱི་ཡོད་རེད་ཟེར་ན། རྒྱ་ནག་གི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ག་རེ་བྱས་ནས་བོད་དེ་རྒྱ་ནག་ཆ་ཤས་རེད་ཆ་ཤས་རེད་ཟེར་ལབ་བཅུག་གི་ཡོད་རེད། དྲི་བ་ཆེན་པོ་འདི་རེད། འདི་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ལབ་ན། རྒྱ་ནག Chinese government knows that they have no legitimacy over Tibet. ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཁོ་རང་ཚོ་ཤེས་ཀྱི་ཡོད་རེད། That's why they are trying to seek legitimacy from the international community. བྱས་ཙང་ང་ཚོས་ international community ལབ་ཀྱི་ཡོད། ཁྱེད་རང་ཚོས་ཀྱིས་ག་ཚོད་བོད་དེ་རྒྱ་ནག་ཆ་ཤས་རེད་ལབ་པ་ཡིན་ནའི། International community གིས་རྒྱ་ནག་ལ་ legitimacy སྤྲད་ཐུབ་ཀྱི་མ་རེད་ད། The only people who can give legitimacy to the Chinese government is His Holiness the Dalai Lama or the Tibetan people. དེ་ག་ཞིག་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཤུགས་ཆེན་པོ་ཞིག་ལབ་འགྲོ་བསྡད་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ང་ལ་བརྙས་བཙལ་ཡག་གི་དོན་དག་ལ་ང་མི་གཅིག་ལ་ཕན་གནོད་ཡག་གང་ཡང་ཡོད་མ་རེད་པ། དེ་སྤྱི་པའི་རྩ་དོན་ལ་གནོད་ན་མ་གཏོགས་ཅིག་རེད་པ། དེ་འདྲ་ཡིན་དུས་ང་ཚོ་འགྲེལ་བཤད་དེ་འདྲ་བྱས་ནས་བརྒྱབ་ནས་འགྲོ་བསྡད་ཀྱི་ཡོད། གོ་བ་མི་འདྲ་བ་དེ་འདྲ་བྱས་ནས་བླངས་བསྡད་ཀྱི་འདུག་བྱས་ནས་འདི་གླེན་པའི་རྟགས་རེད། ཀླད་པ་མེད་པའི་རྟགས་རེད། བསམ་བློ་བཏང་ཤེས་ཀྱི་ཡོད་མ་རེད། རྣམ་དཔྱོད་ཡོད་མ་རེད། སོ་སོའི་ལོ་རྒྱུས་གནས་བབ་ཤེས་ཀྱི་ཡོད་མ་རེད། རྒྱལ་སྤྱིའི་གི་ཆབ་སྲིད་གནས་བབ་ཤེས་ཀྱི་ཡོད་མ་རེད། ང་ཚོས་ག་རེ་བཤད་ཀྱི་ཡོད་མེད་དེ་ཤེས་ཀྱི་ཡོད་མ་རེད། ཚིག་གཅིག་ཞིག་འདུག་པ་ཡར་མར་ཅིག་གཏུབ་བྱས་འདི་སྒྲུག་བྱས་ཡར་མར་བཤད་བསྡད་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བྱས་ནས་འདུག་བྱས་ནས་ལབ་བསྡད་ཀྱི་ཡོད། བྱས་ཙང་ང་ཚོས་ད་ལྟ་བཀའ་ཤག་གི་འབད་བརྩོན་བྱེད་ཡ་དེ་འདི་འདྲའི་སྒང་ལ་འབད་བརྩོན་བྱས་ནས་བསྡད་ཡོད་བྱས་ནས་འདི་ཁྱེད་རང་ཚོ་མཉམ་དུ་གོ་རྟོགས་ཅིག་སྤེལ་བཞག་ན་བསམ་སོང་། འདི་པ་ལ་ཡ་ཅིག་ཡུ་ནི་ཝར་སི་ཊི་དང་ཕེ་སི་ཊི་ཝལ་དེ་ཚོ་ག་ཚོད་བཙུགས་ཐུབ་པ་ཡིན་ནའི་དེ་ག་ཅིག་གོ་རྟོགས་སྤེལ་ཐུབ་པ་ཡིན་ན་ཡག་པོ་རེད། རེད་པ། མེ་སོར་ནང་ལོགས་ལ་ད་རྟེན་གཞི་བྱས་ནས་ད་གཞི་ནས་འདི་པ་ཅིག་རྐང་པ་འདྲ་ཚུགས་བྱས། སྔོན་མ་ཡིན་ན་སུ་ར་ཚོང་པ་མ་གཏོགས་ཡོད་མ་རེད། སུ་ར་ཚོང་པ་ནི་སྙིང་རྗེ་ཚོང་ལ་མགོ་འཁོར་བྱས་ད་དེ་ལེགས་ཚོགས་དེ་ལྷག་དེ་བཞག་དེ་ཟ་ཁང་འདྲ་བོ་སིམ་བྱས། རྒན་པ་ནང་ནས་ཁོ་རང་རེད། དེ་ཡིན་བསམ་པ་སྙིང་རྗེ་ཤེས་ཡོན་ཞེ་དྲག་མེད་དུས། ཨ་ནི་ཁོ་བོད་དོན་གྱི་ཐོག་ལ་དྲིལ་བསྒྲགས་བྱེད་དགོས་ནི་རེད། ཁག་པོ་རེད། མེ་སོར་ནང་ལོགས་ནས་སློབ་སྦྱོང་མང་པོ་ཐོན་ཡོད་རེད་དེ། ཨ་ནི་ཡང་སློབ་གྲྭ་སོ་སོ་སོའི་གི་སྒྲིག་ཁྲིམས་དང་དེ་འདྲའི་གི་བྱས་བྱས་ཡང་དཀའ་ངལ་ཏོག་ཙམ་ཡོད་སྲིད་ཀྱི་རེད། ད་ད་ལྟ་འདྲ་བོ་བྱས་ན་སྤུ་གུ་140ཡོད་དུས་ཙམ་པ་ལ་ཁྱེད་རང་ཚོ་སྒྲིག་འཛུགས་བཙུགས་ཀྱི་ཡིན་ནའི་རེད། བོད་དོན་སྐོར་ལ་གོ་རྟོགས་སྤེལ་གྱི་ཡིན་ནའི་རེད། ཨ་ནི་འདི་བ་ནས་ཅིག་རྡ་རམ་ས་ལ་ནས་མི་ཡོང་དགོས་ཀྱི་དེ་ནས་རེད། ད་ལྟ་དེ་ལྷོ་སྤྱི་ལ་ད་དེ་ལྷོ་སྤྱི་ལྡི་ལི་ལ་ལས་ཀ་མང་པོ་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཧིན་དི་སྐད་རྒྱག་དགོས་བྱུང་ན་ནི་ད་ཡང་ཁྱེད་རང་ཚོ་མགོ་ཚོས་མ་སོང་ཟེར་ལབ་ན་ནི་གང་ཞིག་མ་གཏོགས་ཅིག་གིས་ཧིན་དི་ཁྲ་ཁྲ་རྒྱབ་ཀྱི་རེད། ཨིན་ཇི་ནི་ཡག་ཐག་ཆོད་རྒྱབ་ཀྱི་རེད། གནད་དོན་ནི་ཡག་པོ་མགོ་ཚོས་ཀྱི་རེད། དེ་ཡིན་དུས་ཙམ་པ་དེ་ནི་མང་གདན་འདྲེན་ཞུ་ཆོག་ཆོག་རེད་འདུག་བ། སྦེང་ལོར་ནས་མར་ག་དུས་གོ་སྒྲིག་ཞུས་པ་ཡིན་ནའི་ཨ་ནི་སྐབས་དང་དུས་དེ་ཚོ་བསྟུན་གྱི་ཡོད་ན་ནི་ང་ཚོའི་སྐབས་སྐབས་མར་ཡོང་ཐུབ་ཀྱི་འདུག་བས། ག་འདྲ་བྱེད་ཐུབ་ཀྱི་འདུག་ལྟ་ཆོག་གི་རེད། ད་ཕྱི་དྲིལ་བཀའ་བློན་གྱི་གཞོན་སྐྱེས་ཅིག་ཕེབས་བསྡད་ཡོད་རེད། དེ་ཡིན་ཙམ་པ་ཕྱི་དྲིལ་བཀའ་བློན་གདན་འདྲེན་ཞུས་ནའི་འགྲིག་གི་རེད། ཕྱི་དྲིལ་དྲུང་ཆེ་ཡོད་རེད། ཕྱི་དྲིལ་ལས་ཁུངས་ཆ་ཚང་ཡོད་དུས་ཙམ་པ་ཨ་ནི་ག་འདྲས་གནང་ཐུབ་གནང་པ་ཡིན་ནའི་ཁྱེད་རང་ཚོ་གོ་སྐབས་དེ་འདྲ་བསྐྲུན་ཐུབ་པ་ཡིན་ན་ནི་ཡག་པོ་རེད། འོ་འདི་གཅིག་བྱས། ཨ་ནི་བྱས་ཙང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཆོལ་ཁ་གི་དབྱེ་བ་ཟེར་ཡ་དང་ཆོས་བརྒྱུད་ཀྱི་དབྱེ་བ་ཟེར་ཡ་ཚོ་དགོས་ཡ་ཡོད་མ་རེད། ད་སྔས་མ་བོད་ཀྱི་གནས་སྟངས་དེ་མ་འདྲ་རེད། བྱས་ཙང་ངས་སྐད་ཆ་བཤད་རྒྱུ་ཚོ་ཁྱེད་རང་ཚོས་དོ་སྣང་བྱེད་ཀྱི་ཡོད་པ་ཡིན་ན་ང་ཚོ་གནད་འགག་སྐད་ཆ་མང་པོ་བཤད་ཀྱི་ཡོད་པའི་སྐད་ཆ་ཡིན། ཡིན་ནའི་ཁྱེད་རང་ཚོ་ལ་སེན་སི་དེ་མ་རག་པ་ཡིན་ན་ང་ཚོས་སྐད་ཆ་ག་ཚོད་ཅིག་གལ་ཆེན་པོ་བཤད་པ་ཡིན་ནའི་ཨ་ནི་གོ་ཡ་གལ་ཡོད་མ་རེད་པ། གོ་བ། བྱས་ཙང་བོད་ཀྱི་ལོ་རྒྱུས་ལྟ་དགོས་རེད་ཟེར་ཙམ་པ་དུས་རབས་7པ་ནས་9པའི་བར་ལ་བཙན་པོའི་རྒྱལ་རབས་ད་ང་ཚོ་སློབ་གྲྭའི་ནང་སྦྱངས་བསྡད་ཡ་ཆོས་རྒྱལ་སྲོང་བཙན་དང་ཁྲི་སྲོང་དང་ཁྲི་རལ་པ་དང་དེ་ཚོའི་གི་སྐོར་ལ་བཤད་བསྡད་ཡ་གི་གནས་སྟངས་དེ་གཅིག་རེད། དེ་ནས་མར་ཕྱིན་ནས་བོད་སིལ་བུ་ཐོར་བའི་གི་ལོ་400། ཨ་ནི་དེ་ནས་མར་ཕྱིན་ནས་བཤད་ཡོང་དུས་ཙམ་པ་ལ། དེ་འདྲའི་གི་ད་གང་ལྟར། བཙན་པོའི་རྒྱལ་རབས་ཀྱི་7 to 9 century གི་བོད་ཀྱི་རྒྱལ་ཁམས་ཀྱི་མངའ་དབང་དང་དེ་ཚོའི་གི་གནས་བབ་དང་། ད་ད་ལྟ། རེད་བ། ང་ཚོ་བཙན་བྱོལ་ལ་སླེབས་ནས་གཞི་ནས་བོད་ཆོལ་ཁ་གསུམ་ཟེར་ཡ་གི་མི་རིགས་ཀྱི་བོད་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་གི་བོད་མི་རིགས་ཀྱི་ངོ་བོ། བསྐྲུན་གནང་ཡ་དེ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་འདི་གིས་བསྐྲུན་གནང་ཡོད་རེད་མ་གཏོགས་གཅིག་གིས་བོད་ས་མ་ཤོར་སྔོན་གྱི་གནས་བབ་འདི་ཚོ་ག་འདྲས་ཆགས་བསྡད་ཡོད་མེད་ཁྱེད་རང་ཚོ་སོ་སོའི་ལོ་རྒྱུས་ནང་ལྟ་དང་། ཁམས་པ་ཡིན་ན་ཁམས་ཀྱི་ལོ་རྒྱུས་ནང་ལྟ་དང་། འབྲི་ཆུ་ཤར་གྱི་གནས་སྟངས་ག་རེ་ཆགས་བསྡད་འདུག་འབྲི་ཆུ་ནུབ་ཀྱི་གནས་སྟངས་ག་རེ་ཆགས་འདུག་ཅིག་ལྟ་དང་། ཨ་མདོ་ཡིན་ན་ཨ་མདོ་ཡོངས་རྫོགས་ཀྱི་གནས་སྟངས་དེ་ག་འདྲས་ཆགས་བསྡད་འདུག་ཅིག་ལྟ་དང་། དེ་སྔོན་ལ། ཨ་ནི་གཞི་ནས་སྐད་ཆ་བཤད་ཆོག་གི་རེད་བ། དེ་ཚོའི་གནས་སྟངས་མ་ཤེས་པ་བྱས་བྱས་ཅིག་སྐད་ཆ་འདྲ་མི་འདྲ་བཤད་ཡོང་ན་ཆོ་གལ་ཡོད་མ་རེད། དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ཚོ་ཤེས་པའི་ཐོག་ནས། དཔེར་ན་ངས་ད་ལྟ་ས་གནས་གཞན་པ་ཚོ་ལ་ལབ་ཀྱི་ཡོད། མི་མང་ཚོ་བཀའ་བཀྱོན་བཏང་མདོག་ཁ་པོ་རེད། ཡིན་ནའི་ཤེས་དགོས་ཡ་གལ་ཆེན་པོ་རེད། ང་སྐྱེས་དེ་ཕལ་ཆེར་1966ཟེར་སྐྱེས་ཡོད་ས་རེད། ཏག་ཏག་ཅིག་ཤེས་ཀྱི་ཡོད་མ་རེད་ད། ལོ་ཏག་ཏག་ཡིན་པ་དེ་ཤེས་ཀྱི་ཡོད་རེད། གཟའ་སྤེན་པ་ཉིན་མོ་དེ་སྐྱེས་ཡིན་པ་དེ་ཤེས་ཀྱི་ཡོད་རེད། མིང་སྤེན་པ་ཚེ་རིང་བཏགས་བཞག་འདུག་བ། དེ་ཤེས་ཀྱི་ཡོད་རེད། ཡིན་ནའི་དེ་ནས་ལོ་གཉིས་ནང་ལོགས་ལ་ང་ཚོ་བོད་སྤུ་གུ་ཆུང་ཆུང་ཡིན་པའི་སྐབས་ནས་ཀོང་པོ་རྙོག་དྲ་འགོ་བཙུགས་ཚར་རེད། སྦེལ་ཀོབ་ལ། ཀོང་པོ་དབུས་གཙང་གི་རེད། མདོ་སྟོད་ཀྱི་རེད་ལབ་ཡས་འདྲ་བོ་དེ་འདྲས། ས་སྦ་ར་གང་ང་རང་ཚོ་ལག་པ་ལ་ཡོད་མ་རེད། ཡིན་ནའི་བོད་ནང་ལོགས་ཀྱི་ས་ཆ་འདི་ཕར་ཡིན་ཚུར་ཡིན་ལབ་ནས་རྩོད་རྒྱག་བསྡད་དགོས་ད། ཆོ་གལ་འདུག་བས། ད་འདས་པའི་ལོ་50 60ནང་ལོགས་ལ་ང་ཚོ་འདི་འདྲའི་འདྲ་པོ་འདི་འདྲའི་ཁ་ཤས་ཅིག་རྩོད་པ་བརྒྱབ་བསྡད་པ་རེད་བ། སུ་ལ་ཁེ་ཕན་བྱུང་སོང་། གཅིག་གཅིག་ལ་མ་དགའ་བྱེད་ཡ་དང་ཁོང་ཁྲོ་ལངས་ཡ་དང་དེ་འདྲའི་རྐྱང་རྐྱང་ཅིག་མ་གཏོགས་ཅིག་གི་མི་འདུག་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་འདིའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྔས་མ་ཡིན་ནའི་ཆོས་བརྒྱུད་ནང་ཁུལ་ལ་བོད་ནང་ལོགས་ལ་རྙོག་དྲ་ཡོད་རེད། དེ་ག་ཚོད་ཡོད་མ་རེད་ཟེར་ན་ནི་ལབ་པ་ཡིན་ནའི་ལབ་ཐུབ་ཀྱི་མ་རེད། ཁོ་ཡོད་པ་དེ་ཡོད་པ་རེད་བ། ཡིན་ནའི་བཙན་བྱོལ་ནང་སླེབས་ནས་ང་ཚོགས་གཙོ་བྱས་པའི་སྐབས་འདྲ་བོ་ཕྱིན་པ་ཡིན་ནའི་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་འདྲ་བ་ཡིན་ནའི་གོ་སྐབས་དེ་འདྲ་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཆོས་བརྒྱུད་བླ་ཆེན་རྣམ་པ་ཚང་མ་ལྷན་རྒྱས་ལ་ཡ་གསོལ་ཚིགས་ཞུ་ཡ་དེ་འདྲའི་གོ་སྐབས་དེ་འདྲ་ཡོང་གི་འདུག་སྐབས་དེ་དུས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་རེད། ད་སྔ་མོ་བོད་ལ་ཡིན་པ་ཡིན་ན། ང་ཚོ་ཆོས་བརྒྱུད་བླ་ཆེན་ཚང་མ་མཉམ་དུ་འདུག་ཕྱིན་འཛོམས་ཡག་གི་གོ་སྐབས་དེ་དཀོན་པོ་རེད་བ། ཁག་པོ་རེད་བ། བཙན་བྱོལ་ནང་ལ་ཡང་ད་ཚང་མ་ལོག་རུག་རུག་བྱས་བྱས་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ཆོས་བརྒྱུད་བསྟན་བདག་བླ་ཆེན་རྣམ་པ་ཚོས་ཀྱི་དབུ་དཔུང་འདེགས་ཞུས། བསྟན་འཛིན་གྱི་སྐྱེས་བུ་དམ་པ་ཚོས་ཀྱི་སོ་སོ་སོའི་ལས་འགན་བསྒྲུབས་བྱས་ད་ད་ལྟ་བར་དུ་ང་ཚོ་གནས་སྟངས་ཡག་ཐག་ཆོད་ཆགས་བསྡད་ཡོད་རེད། ཆོས་གཞུང་ཆེན་ལྟ་གི་ཡོད་ཟེར་ལབ་ཀྱི་ཡོད་རེད། ཆབ་སྲིད་ཀྱི་གནད་དོན་ཆུང་ཆུང་དེ་འདྲ་གི་མགོ་ཚོས་ཀྱི་ཡོད་མ་རེད། ཆོས་གལ་མི་འདུག་བ་དེ་ཚོ། བསམ་བློ་གུ་ཡངས་བྱས་རྒྱ་ཆེ་བྱས་བུ་དོག་པོ་མ་བྱེད་པ་བྱས། འདུག་བཞིན་བྱས་པ་ཡིན་ན་དོན་དག་ག་རེ་ཡིན་ནའི་ང་ཚོ་མཉམ་རུབ་ཀྱི་ཐོག་ནས་སྒྲུབ་ཐུབ་ཀྱི་རེད། རེད་བ། བསམ་བློ་བུ་དོག་པོ་བྱས་བསྡད་པ་ཡིན་ན་ག་དུས་ཡིན་ནའི་དཀའ་ངལ་ཅིག་མ་མཐོང་གི་མ་རེད་ད། གནས་ཚུལ་ཚང་མ་རྙོག་དྲའི་ངོ་བོ་མ་མཐོང་གི་མ་རེད། དེ་ཚོ་ཚང་ཀ་འདི་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ཁྱེད་རང་ཚོ་ལོ་ཆུང་བ་ཚོ་ང་ཚོ་ཆོལ་ཁའི་གི་དབྱེ་བ་དང་དེ་ཚོ་སྒང་ལ་ཞེ་པོ་ཅིག་འགྲོ་དགོས་ཡ་ངས་དགོས་པ་མཐོང་གི་མི་འདུག་ད་སོ་སོ་འོས་བླུག་པའི་སྐབས་ལ་སྤྱི་འཐུས་བདམས་པའི་སྐབས་ལ་སོ་སོ་སོའི་འདོད་པ་རེད། འོས་བླུག་པའི་ལ་དེ་ག་རེ་བྱས་ནས་གསང་བ་ཝོ་ཊི་བཟོ་གི་ཡོད་རེད། སི་ཀི་རེཊ་བེ་ལོ་ཊི་ལ་དེ་ག་རེ་བྱས་ནས་བཟོ་གི་ཡོད་རེད། མི་སོ་སོ་སོའི་གི་འདོད་པ་ཡོད་པ་དེ་བླུག་ཡ་གི་འོས་འཕེན་ཡ་གི་གོ་སྐབས་དེ་བཟོ་ཡ་རེད་བ། མི་གཞན་པ་གཅིག་གིས་གནོན་ཤུགས་སྤྲད་ཅིག་ཁྱོད་འདི་ལ་བླུག་དགོས་རེད་འདི་ལ་བླུག་གི་ཡོད་མ་རེད་ཟེར་ནས་ལབ་པས་ལབ་ས་སྐོར་འགྲོ་གི་མ་རེད་བ། དེ་ལབ་ཆོག་གི་མ་རེད་བ། མི་དེ་གི་རང་དབང་ལ་དོ་ཕོག་བཏང་གི་ཡོད་རེད་བ། མང་གཙོའི་གཞི་རིམ་གྱི་ལྟ་གྲུབ་དེ་མགོ་ཚོས་ཀྱི་ཡོད་ན། དེ་ཡིན་དུས་འོས་བསྡུའི་སྐབས་ལ་ཡ་བསམ་ཚུལ་མི་འདྲ་ཡོང་སྲིད་ཀྱི་རེད། དེ་ཁྱད་པར་གང་ཡང་མི་འདུག་བ། འཛམ་བུ་གླིང་གང་ཚང་ལ་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་ང་ཚོ་བོད་པ་གཅིག་པོ་ནང་ལོགས་ལ་སྤྱི་ཚོགས་གཅིག་པོ་ནང་ལོགས་སྐད་ཆ་མ་རེད་བ། ད་འོས་བསྡུ་ཚར་བའི་རྗེས་ལ་གཅིག་སྒང་ལ་ཡ་སྤུངས་དགོས་ཀྱི་ཡོད་རེད་མ་གཏོགས་ད་ལྟའི་ན་ཚ་འདྲ་བོ་དེ་ཟིན་བསྡད་པ་ཡིན་ན་ཨ་ནི་སུ་ལ་ཕན་གྱི་ཡོད་མེད། རྒྱ་ལ་ཕན་གྱི་ཡོད་རེད། ང་ཚོ་བོད་པ་ལ་ཕན་གྱི་ཡོད་མེད་དེ་ང་རང་ཚོ་བསམ་བཏང་དགོས་རེད་བ། འོ་དེ་འདྲའི་གི་གནས་སྟངས་རེད། ཁྱེད་རང་ཚོ་དེ་ཆོལ་ཁ་དང་ཆོས་བརྒྱུད་དང་དེ་ཚོ་གང་ཞེ་དྲག་འགྲོ་དགོས་ཡ་ཡོད་མ་རེད། སོ་སོ་ཆོས་ག་རེ་བྱེད་ཀྱི་ཡོད་ན་སི་པི་རི་ཅུ་ཨ་ལི་ཊི་ལབ་དེ་ཨིན་ཌི་བི་ཇུ་ཨལ་རའིཊ་རེད་མ་གཏོགས་ཅིག་གི་གཞན་པ་བཀའ་བཏང་ཡ་ཡོད་མ་རེད། ར། ཝོ་ཊི་བླུག་པའི་ལས་དེ་མི་སོ་སོ་སོའི་རང་དབང་རེད་མ་གཏོགས་ཅིག་གི་སྒྲིག་འཛུགས་དང་གཞན་པ་འདི་ཚོ་གི་སོ་སོའི་རང་དབང་དེ་མི་གཞན་པ་ལ་མགོ་སྒུར་གི་ཡིན་ན་བྱེད་ཡ་ཡོད་མ་རེད་ད། རང་དབང་ཡོད་པ་དེ་མེད་པ་བཟོ་གི་ཡིན་ན་ནི་སོ་སོའི་འདོད་པ་རེད། དེ་མ་གཏོགས་ཅིག་གི་སོ་སོའི་རང་དབང་དེ་བེད་སྤྱོད་བཏང་བྱས་པ་ཡིན་ན་ཨ་ནི་ནང་ཁུལ་འཆམ་པོ་བྱེད། གཅིག་གཅིག་གི་རོགས་པ་བྱེད། སྐྱོ་བ་དེ་ག་ཚོད་ཕྱུག་པ་ཚོས་སྐྱོ་བ་ལ་རོགས་པ་བྱེད། རེད་བ། གཞོན་པ་ཚོས་རྒན་པ་ལ་རོགས་པ་བྱེད། དེ་སྤྱི་ཚོགས་ཀྱི་འགྲོ་སྟངས་རེད་བ། ང་ཚོ་ཚང་མ་སོ་ཤལ་ཨེ་ནི་མལ་ལབ་དགོས་ཡའི་རྒྱུ་མཚན་འདི་རེད་བ། སྤྱི་ཚོགས་ཀྱི་སེམས་ཅན་ཟེར་ཡ་དེ་གཅིག་གཅིག་ལ་བརྟེན་ནས་འཚོ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་སོ་སོ་གཅིག་པོ་འཚོ་བསྡད་ཀྱི་ཡོད་ན་དེ་ལ་ཡང་སྤྱི་ཚོགས་ཀྱི་སེམས་ཅན་ལབ་ཀྱི་མ་རེད་བ། འོ་དེ་འདྲའི་གནས་སྟངས་རེད། དེ་ཚོ་སྒང་བསམ་བློ་ཡག་པོ་བཏང་རོགས་བྱེད་བྱས་ནས། ད་ལྟ་ཆོལ་ཁ་དང་ཆོས་ལུགས་དང་འདི་འདྲས་ཀྱི་ཞེན་ཁོག་བྱས་ནས་བྱས་པ་ཡིན་ན་འདི་སྡུག་པ་དེ་རེད། ཆོལ་ཁ་དངོས་གནས་ཞེན་ཁོག་ཡོད་པ་ཡིན་ན་དབུས་གཙང་གི་ཉམ་ཐག་འདི་ཚོར་ལྟ་དང་སྐྱོ་བ་ཚོ་ལ། རེད་བ། དབུས་གཙང་གི་ཕྲུ་གུ་སློབ་སྦྱོང་ཡག་པོ་ཡོད་པ། ཤེས་ཡོན་རོགས་རམ་ཤེས་ཡོན་རོགས་རམ་མ་རག་པ་དེ་གས་དེ་ལ་རོགས་པ་བྱེད་ཡ་ལྟ་དང་། ཡང་མིན་ན་ཤེས་ཡོན་རོགས་རམ་རག་བསྡད་པའི་སྐབས་ལ་འཕར་མ་ག་ཚོད་སྤྲད་དགོས་ཀྱི་འདུག་འདི་ལྟ་དང་། འདི་ཞེན་ཁོག་ངོ་མ་དེ་རེད་བ། ཁམས་པ་ཡིན་ན་ཁམས་པའི་ཕྲུ་གུ་ཚོ་ལྟ་དང་། ཨ་མདོ་ཡིན་ན་ཨ་མདོའི་ཕྲུ་གུ་ཚོ་ལ་ལྟ་དང་། དཀྲུག་ཤིང་རྒྱག་དགོས་ཀྱི་ཡོད་ན་དཔེ་ཆོལ་ཁ་དང་དེ་ཞེ་པོ་བཤད། རོགས་བྱེད་དགོས་ཀྱི་ཡོད་ན་ཆོལ་ཁ་ཚོ་མེད་པ་བྱས། ཆོ་མི་འདུག་བ་དེ་ཚོ། བསམ་བློ་བཏང་སྟངས་ཁོ་རང་ནོར་གྱི་འདུག་བ། དུམ་བུ་བཏང་ཡ་དེ་ལ་ཡ་འགན་མང་ང་འཁྱེར། རོགས་བྱེད་ཡ་སྤུངས་ཡ་དེ་ག་ལ་མང་ཉུང་བ་བྱས། ད་དུང་གནོད་གཞི་གི་ལས་ཀ་དེ་འདྲས་བྱེད། དཀྲོག་གཏམ་དེ་འདྲས་སྤེལ། དེ་འདྲས་བྱས་པ་ཡིན་ན་ཕན་ཐོགས་གང་ཡང་མི་འདུག་བ། ཁྱེད་རང་ཚོ་འདིའི་གི་ལག་ཆ་ཆགས་དགོས་ཡ་མི་འདུག་བ། རེད་བ། སོ་སོ་སོའི་གི་བྱེད་དགོས་ཡ་དེ་བྱས་བཞག་པ་ཡིན་ན་སོ་སོ་སོའི་གི་བསམ་བློ་བཏང་དགོས་ཡ་དེ་བཏང་། བྱས་ཙང་གནད་དོན་རྒྱུས་ལོན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། མིའི་ཤེས་ཚད་ཚང་མ་ལོག་ཉན་ཡ་ཡོད་མ་རེད། སོ་སོ་སློབ་སྦྱོང་ཡོད་པ་ཡིན་ན་རྣམ་དཔྱོད་རྩལ་དུ་བཏོན་ཡ་ཡོད་པ་ཡིན་ན་ཤེས་དགོས་ཀྱི་ཡོད་རེད། ད་དེ་ནས་ཡག་པོ་ཅིག་མཐོང་གི་མི་འདུག་ད་འདི་གཅིག་དེ་ག་ས། MBBS སྐོར་དེ་གཅིག་གསུངས་སོང་། MBBS སྐོར་དེ་ད་ད་ལྟ་སི་ཊི་དྲུག་ཡོད་རེད་གསུངས་རེད་བ། དེ་ཚོ་ཚང་མ་དེ་ཚོ་ཕྲན་ཁ་དེ་ད་རྒྱ་གར་གཞུང་ལ་ཡང་ང་ཚོས་ཞུ་ཡག་གི་བང་སྒྲིག་བཞག་ཡོད། རྒྱ་གར་དབུས་གཞུང་ལ་ཞུ་ཡག་གི་བང་སྒྲིག་བཞག་ཡོད་དེ། རྒྱ་གར་གཞུང་གི་སི་ཊི་སྤྲད་ཚད་ཚང་མ་ལོ་ང་ཚོས་ཏག་ཏག་བཀང་ཐུབ་མ་ཐུབ་དཀའ་ངལ་དེ་འཕྲད་ཀྱི་འདུག་བ། ད་ MBBS དེ་ཡིན་པ་ཡིན་ན་ཕལ་ཆེར་བཀང་ཐུབ་ཀྱི་ཡོད་འགྲོ། ཨིན་ཇི་ནི་རིང་དེ་ཚོ་ཡིན་ན་འགྲོ་རོགས་བྱེད་ཀྱི་མི་འདུག་ཨིན་ཇི་ནི་རིང་སི་ཊི་སྤྲད་ཡོད་རེད། ཡིན་ནའི་འགྲོ་གི་ཡོད་མ་རེད། ག་རེ་བྱས་ནས་འགྲོ་གི་ཡོད་མ་རེད་ཟེར་ན་གོ་བར་མེན་ཊི་ཀོ་ལེཇ་རེད་ལབ་དགོས་ད། མཐུན་རྐྱེན་ཞན་པོ་རེད་ཤག་ཟེར་བཏབ་ནས་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ཁ་ཤས་ལ་ནི་རྐུབ་བཀྱག་རག་རོགས་བྱེད་ཀྱི་ཡོད་མ་རེད། ཁ་ཤས་རྐུབ་བཀྱག་རག་ནས་འགྲོ་རོགས་བྱེད་ཀྱི་ཡོད་མ་རེད། དེ་ཚོ་ཚང་མ་བསམ་བློ་བཏང་དགོས་ཀྱི་འདུག་ཨ་ནི་MBBS་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་ལ་ག་ཚོད་མང་མང་དགོས་ཀྱི་ཡོད་རེད། གཞིས་ཆགས་ཚང་མ་ལོག་ལ་ཨེམ་ཆི་ཚང་དགོས་ཀྱི་ཡོད་རེད། དེ་ཡོང་དགོས་རེད་དེ། ཡང་ཨེམ་ཆི་ཚོ་གིས་གཅིག་ཐོན་ཚར་དུས་ཙམ་པ་ཡང་ཐོན་འགྲོ་གི་འདུག་ད་དེ་འདྲའི་དཀའ་ངལ་རྐྱང་རྐྱང་རེད་ད། དེ་འདྲའི་རྐྱང་རྐྱང་ང་རང་ཚོ་གི་དཀའ་ངལ་ང་རང་ཚོ་གིས་སེལ་མ་ཐུབ་པ་རྐྱང་རྐྱང་དཀའ་ངལ་ཚང་མ་ང་རང་ཚོ་གིས་བཟོ་བཞིན་ཡོད་འདྲ་བོ་རྐྱང་རྐྱང་ཅིག་དེ་འདྲ་བྱས་ནས་གནས་སྟངས་འོག་སླེབས་བསྡད་ཀྱི་འདུག་ཨ་ནི་ཨེམ་ཆི་ཐོན་ཚར་ནས་ཕྱི་རྒྱལ་འགྲོ་གི་རེད། ཕྱི་རྒྱལ་འགྲོ་ནས་ཡང་ནར་སི་གི་ལས་ཀ་བྱས་བསྡད་ཀྱི་རེད། རེད་བ། འོ་དེ་འདྲ་ཡིན་དུས་ད་ང་ཚོས་ད་ལྟ་ཐབས་ཤེས་བྱེད་ཡ་དེ་བྱེད་ཀྱི་ཡིན་དེ། ཡིན་ནའི་འདི་རྒྱ་གར་གཞུང་ལ་ཡ་ལས་ཀ་ག་རེ་བྱས་པ་ཡིན་ནའི་སྨྱུག་སྲིང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། རྒྱ་གར་གཞུང་ལ། ད་ངས་རྒྱ་གར་གཞུང་ལ་ཁོང་ཚོར་སྙད་བརྐོ་ནས་ལབ་ཀྱི་ཡོད། ཁྱེད་རང་ཚོའི་རྩ་ནས་ང་བཟོད་པ་སྦྱང་གི་ཡོད་ད་ཟེར་ནས། དང་པོ་དུ་བ་ང་དེད་ཤག་ཞེ་པོ་བཏང་པ་རེད། གཅིག་བྱས་གཉིས་བྱས་ཟེར་ནས། ད་རྗེས་ལ་ཕར་དེད་ཤག་བཏང་དགོས་ཐུག་གི་འདུག་འོ་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་ཡོད། བྱས་ཙང་རྒྱ་གར་གཞུང་མཉམ་དུ་འབྲེལ་བ་བྱེད་དགོས་དུས་ཙམ་པ། དགོས་འདུན་ག་རེ་ཡིན་པ་ཡིན་ནའི་དུས་ཚོད་འགག་གི་རེད་མ་གཏོགས་ཅིག་གི་ལམ་སང་འགྲུབ་ཆོག་ཆོག་ང་རང་ཚོ་མིའི་འདོད་པ་འདི་རེད་འདུག We need the best of all the worlds. དཔེར་ན་University admission ཡིན་ནའི་International quota དེ་དགོས་ཀྱི་ཡོད་རེད། International fee རྒྱག་གི་མེད་ལབ་པ་རེད་ཡ། ད་quota དགོས་ཀྱི་ཡོད་རེད། Fee རྒྱག་གི་མེད་ལབ་ན་དེ་སྣང་བ་མ་འགྲོ་སྐད་ཆ་རེད་བ། གཉིས་ཀ་ཡག་ཤོས་དགོས་ཀྱི་ཡོད་ལབ་པ་རེད་བ། ག་པར་ཕྱིན་པ་ཡིན་ནའི་དེ་འདྲ་རྐྱང་རྐྱང་བོད་པ་ལ་ཡ་ཏོག་ཙམ་གཅེས་ལང་ཤོར་བ་རེད་བསམ་གྱི་འདུག་ང་ཚོ། བས་ཚང་མ་ལོ་རིན་མེད་སྤྲད་སྤྲད་གཉིས་ཀྱི་free རྐྱང་རྐྱང་སྤྲད་དེ་བསྡད་བསྡད་པ་རེད་བ། དེ་ཙམ་པ་སོ་སོ་སོས་དཀའ་ལས་བརྒྱབ་ནས་བྱེད་ཡ་དེ་ཡོང་གི་མི་འདུག་བ། ཨ་ནི་མ་རག་པ་ཡིན་ན་ཨ་ནི་སྡུག་སྐད་བརྒྱབ་བྱས། ད་ལྟ་བར་དུ་free རག་རག་གཉིས། ང་ཚོའི་མི་རབས་ལ་ང་ཡང་ཀོ་ལེཇ་ཕྱིན་པ་ཡིན་ད། དགོང་དག་མཚན་གྱི་ཆུ་ཚོད་7པ་ནས་ཕྱིན་ནས་11བར་དུ་ཟ་ཁང་ལས་ཀ་བྱེད་ཀྱི་ཡོད། ང་རང་འགྲོ་སོང་བཏང་ཡ་ལ། ཤེས་རིག་ལས་ཁུངས་ནས་ད་ཁོ་ཅིག་རག་བསྡད་ཀྱི་ཡོད་རེད། དེ་མ་སྤྲད་རང་སྤྲད་རེད། ག་རེ་ཟེར་ང་ལོ་འདིའི་གི་བོད་པའི་སློབ་ཕྲུག་ཚང་མ་ནང་ལོགས་ནས་ཨང་ཀི་དང་པོ་ཡིན་དུས་CTSA གི་ཕྲུ་གུ་15་scholarship ཅིག་ཡོད་རེད་བ། དེ་རག་བསྡད་ཀྱི་ཡོད་རེད། ཡིན་ནའི་འདི་གཅིག་པོ་འདང་གི་མི་འདུག་བ། དེ་ཡིན་དུས་ངས་དགོང་དག་ཆུ་ཚོད་7པ་ནས་ཕྱིན་ནས་མཚན་ཆུ་ཚོད་11བར་དུ་ངས་ཟ་ཁང་ལས་ཀ་བྱས་ནས་འདི་འདྲས་འདི་འདྲས་བྱས་ནས་ཡོང་ཤག་ནང་ནས་དངུལ་སྐར་མ་གཅིག་ལེན་མ་མྱོང་ཟེར་ལབ་ནས་འགྲིག་གི་རེད། ད་ད་ལྟ་འདི་འདྲའི་དཀའ་ལས་རྒྱག་མཁན་ག་ཚོད་ཡོད་རེད། ག་དུས་ནས་ཕ་མ་རྩ་ནས་མར་ཞུས། ཕ་མ་གིས་མ་འགྲིག་དུས་ཙམ་པ་གཞུང་ནས་མར་ཞུས། ཨ་ནི་མ་རག་པ་ཡིན་ན་གཞུང་གིས་རོགས་པ་བྱེད་ཀྱི་མི་འདུག་ཟེར་ལབ་བྱས། དེ་འདྲས་བྱས་བསྡད་པ་ཡིན་ན་ང་ཚོ་ཁུངས་འཁྱོལ་གྱི་མ་རེད་བ། སོ་སོའི་ངོས་ནས་ཅ་ལག་ལྗིད་ཁོག་ལྗིད་པོ་ཞིག་བཀྱག་དགོས་ཡིན་ན་ང་ཚོ་བཞི་ལྔ་མཉམ་དུ་བཀྱག་པ་ཡིན་ན་ཡང་ང་འདུག་བ། ཨ་ནི་ཚང་མ་གཞུང་གིས་བྱེད་དགོས་རེད་ཟེར་ན་གཞུང་གིས་སྤུ་གུ་བཟོས་བཞག་རྒྱུ་མ་རེད་བ་ནི། རེད་བ། ད་སྤུ་གུ་སོ་སོས་བཟོས་པ་རེད། ཨ་ནི་སོ་སོས་ལྟ་དགོས་ཀྱི་ཡོད་རེད། གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད། འདི་འགན་ཅིག་འཁྱེར་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་དེང་སང་བོད་པའི་སྤུ་གུ་ཉུང་རུ་འགྲོ་གི་འདུག་ཟེར་ན་ཕལ་ཆེར་སྤུ་གུ་བཟོས་པ་ཡིན་ན་གཞུང་གིས་གསོ་དགོས་ཀྱི་ཡོད་ཤག་འདྲ་བོ་ཅིག་རྩིས་བྱས་དེ་འདྲའི་འདྲ་བོ་ཅིག་འགྲོ་གི་འདུག་བ། བསམ་བློ་བཏང་སྟངས་འདུག་སེ་མ་རེད། བསམ་བློ་བཏང་སྟངས་དེ་སྤྱི་ཡོངས་ཀྱི་ཚང་མ་ལོ་འགན་མཉམ་འཁུར་བྱས་པ་ཡིན་ན་ཨ་ནི་ཚང་མ་ལོ་མཉམ་འཁུར་ཡོང་ཐུབ་ཀྱི་རེད། ད་ད་ལྟ་དྲི་བ་འདི་ད་ལྟ་འདིའི་ཐོག་དེ་ངས་ག་ས་ཞུ་དགོས་ཡ་འདི་ག་འདི་ལ་ཞུ་ཡ་བྱེད་ཀྱི་ཡིན། སྤྱི་བཏང་གི་TMS གཅིག་པོ་མ་རེད། ང་ཚོ་ལས་གཞི་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ནང་སྲིད་ཤེས་རིག་འཕྲོད་བསྟེན་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་ཚང་མ་ལོ་ཁ་ཤས་ཁ་ཤས་ཀྱི་རྗེས་ལ་ཡ་ཡིན་གཅིག་མིན་གཅིག་review བྱེད་དགོས་རེད་ཟེར་ལབ་ཀྱི་ཡོད། བསྐྱར་ཞིབ་བྱེད་དགོས་རེད་མ་གཏོགས་ཅིག་གིས་འདིས་ཕན་ཐོགས་ཀྱི་ཡོད་གནོད་ཀྱི་ཡོད་ག་རེ་ཡིན་མིན་ཧ་མ་གོ་བ་བྱས་ང་ཚོས་བྱེད་ཀྱི་ཡོད་ཟེར་ནས་ཡག་པོ་ཡིན་ཤག་བྱས་འགྲོ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་ལབ་ཀྱི་ཡོད། རེད་བ། དེ་ནང་བཞིན་ད་ལྟ་ང་ཚོ་ལས་ཀ་བྱེད་སྟངས་མང་པོ་ཅིག་ད་e-governance དང་དེ་ཚོ་སྒང་ལ་e-filing དེ་ཚོ་ང་ཚོ་འགོ་བཙུགས་ཚར་བ་རེད། མ་འོངས་པ་ང་ཚོ་e-governance སྒང་འགྲོ་གི་རེད། ད་ལྟ་ཆུ་ཚོད་ག་ཚོད་ཟིན་སོང་། ད་7པ་ཡོད་རེད། 7དང་སྐར་མ་40། 7དང་སྐར་མ་17། འོ་འདུག་བྱེད་དུས་ད་ཕལ་ཆེར་དྲི་བ་མེད་པ་ཡིན་ན་འདི་འདྲ་ཅིག་མཚམས་བཞག་འགྲིག་ས་རེད་པས། ཡ་ཡ། ཨ་ནི་གཞུག་མ་ང་ཚོ་ཡོང་ཡ་གོ་སྐབས་བྱུང་བ་ཡིན་ན་ཏོག་ཙམ་ཅིག་ང་ཚོ་interactive བྱས་ནས་རེད་བ། interactive བྱས་བྱེད་ཐུབ་པ་ཡིན་ན་ད་རྒན་གོག་ཚོ་ལ་སྐད་ཆ་ག་ཚོད་མང་ག་ཚོད་བཤད་ནས་དེ་བསམ་བློ་འགྱུར་བ་ཐེབས་ཐུབ་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་གཞོན་པ་ང་ཚོ་ད་ང་ཚོའི་མི་རབས་འདི་མཚམས་སྦྱོར་གྱི་མི་རབས་ཡིན། ངས་bridge generation ཡིན་ཟེར་ལབ་ཀྱི་ཡོད། བྱས་ཙང་སྔོན་མ་གི་བོད་ནས་ཡོང་བཞག་མཁན་མི་རབས་དང་ད་དེ་ཕྱིས་སུ་སྐྱེས་བཞག་པའི་མི་རབས་བར་ལ་ཟམ་པ་འདྲ་བོ་བྱས་བྱས་ང་ཚོའི་གི་རྩིས་སྤྲད་ས་དེ་ཁྱེད་རང་ཚོར་རྩིས་སྤྲད་དགོས་ཀྱི་ཡོད་རེད། མ་འོངས་པ་འཛིན་སྐྱོང་ཚོ་ཁྱེད་རང་ཚོ་གིས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་དུས་ཚོད་ངེས་ཅན་ཞིག་ནང་ལོགས་ལས་ཀ་བྱས་ནས་འགྲོ་བཞག་གི་རེད་བ། དེ་ཡིན་ཙང་མ་ཁྱེད་རང་ཚོ་འགན་འཁྱེར་དགོས་ཡོད་དུས་ག་རེ་ཁྱེད་རང་ཅིག་གསུང་ཡ་ཡོད་པས། འོ་འདུག་བྱེད་དུས་དྲི་བ་ཡོད་པས། མ་རེད་བ། འོ་འདུག་བྱེད་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོས་ཏོག་ཙམ་ཅིག་དོ་སྣང་བྱེད། Tibet.net དེ་ཚོ་ཏོག་ཙམ་ལྟ། རེད་བ། Tibet Online དེ་ཚོ་ཏོག་ཙམ་ལྟ། ཕ་ཡུལ.com ཟེར་ཡ་དེ་ཚོ་ཏོག་ཙམ་ལྟ། ཨ་ནི་བོད་ཡིག་ཤེས་ཀྱི་ཡོད་ན་བོད་ཨེ་ཤེ་ཡ་དང་དེ་ཚོ་གྲངས་ཀ་བལྟས་བྱས། ཨ་ནི་ཉི་མ་རྟག་པར་རེ་ཞིག་སྐར་མ་10་10་10་10ལྟ་ན་ཨ་ནི་ཧ་གོ་ཡོང་གི་རེད། གནས་ཚུལ་མགོ་མཇུག་མཐོང་བ་དང་ཨོ་འདི་སྔོན་མ་འདི་དང་འབྲེལ་བ་རེད་ཤག་ད་ག་རེ་ཆགས་འདུག་ཏོག་ཙམ་མ་མིག་བཤེར་བྱས་པ་ཡིན་ན། In one glance you can make out. རེད་བ། ད་ནི་གནས་ཚུལ་མགོ་ཚོས་པ་ཡོང་ཐུབ་ཀྱི་རེད། དོ་སྣང་ཅི་ཡང་མ་བྱས་པ་ཡིན་ན་ནི་གས་དགོས་ཤེས་ཀྱི་མ་རེད། ཨ་ནི་བླུན་པོ་ག་རེ་ཟ། བླུན་པོ་ཆུ་སྣ་ག་ཁྲིད་ཡིན་ནི་ཅིག་ལབ་ཀྱི་འདུག་བ། འོ་དེ་ནང་བཞིན་བྱས་ནས་ཨ་ནི་མི་གཞན་པ་ཅིག་ལབ་སོང་ན་འདིའི་རྐུབ་ལ་རྒྱུག་རྐྱང་བྱེད་རྒྱུག་རྐྱང་བྱེད། སོ་སོའི་མགོ་མ་ཚོས་པ་བྱས་བྱས། འོ་འདི་འདྲས་ཀྱི་གནས་སྟངས་ ད་མི་ཡོང་ཡ་དང་དཀྲོག་གཏམ་གྱི་སྤྱི་ཚོགས་མི་ཡོང་ཡ་བྱེད་དགོས་ཀྱི་ཡོད་ན་ཁྱེད་རང་ཚོ་མགོ་ཚོས་པོ་བྱེད་དགོས་ཀྱི་རེད། མགོ་ཚོས་པོ་བྱེད་པ་ལ་གནས་ཚུལ་ལྟ་དགོས་ཀྱི་ཡོད་རེད། མ་ལྟ་བ་ཡིན་ན་མི་གཞན་པ་ལ་འགྲེལ་བཤད་རྒྱག་ཡ་ཡོང་མ་རེད། བོད་ནང་ཡོད་མཁན་གྱི་མགྲིན་ཚབ་པ་ཡིན་ལབ་ཁ་བྱས་མ་གཏོགས་མགྲིན་ཚབ་པ་དེ་མགྲིན་པ་རང་བསྡད་བསྡད་ཀྱི་རེད་མ་གཏོགས་ཚབ་ཅིག་ད་བྱེད་ཡ་ཡོང་མ་རེད། རེད་བ། དེ་ཡིན་དུས་ཏོག་ཙམ་དོ་སྣང་བྱེད་རོགས་གྱིས་ཟེར་ནས་དེ་ཞུ་ཡ་ཡིན། ད་རིང་ཁྱེད་རང་ཚོ་མཇལ་ཐུབ་པ་དགའ་པོ་བྱུང་། ཁྱེད་རང་ཚོའི་དྲི་བ་ཚོ་ལ་ཡ་ད་གང་ཐུབ་ཐུབ་ཀྱི་ལན་འདེབས་ཞུས་པ་ཡིན། ང་ཚོ་འདང་ངེས་ཀྱི་དུས་ཚོད་ད་བྱུང་མ་སོང་། དེ་ཡིན་ནའི་ད་ནི་ཐུགས་རྗེ་འབྲེལ་བ་ཅིག་བཟོས་ཐུབ་པ་དང་། ཨ་ནི་ཁོང་ལྷོ་སྤྱི་དེ་ཕེབས་ཡོད་དུས་ཙམ་པ་མ་འོངས་པ་ཁྱེད་རང་ཚོ་འབྲེལ་བ་མང་ང་ཡོང་གི་རེད། ཨ་ནི་ཁྱེད་རང་ཚོ་ག་རེ་ཞུ་དགོས་ཀྱི་ཡོད་ནའི་ལྷོ་སྤྱི་ལ་ཡ་ཞུ་གི་ཞུ་གི་བྱེད། ཨ་ནི་ལམ་སྟོན་མང་བྱེད་ཀྱི་བྱེད་ཀྱི་བྱེད། ལས་གཞི་ཚོ་བང་སྒྲིག་ཡ་མཛོད་གའི་དུ་བ་ནས་ཕར་མཉམ་རུབ་ཀྱི་ཐོག་ནས་བྱེད་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ད་མེ་སོར་ནག་ཁུང་ནང་ཚོང་ཚོགས་ཡིན་ཟེར་ལབ་དགོས་བྱས་ས་ད། ཐུགས་རྗེ་ཆེ། དེ་རིང་ནི་ད་མཛད་རིམ་མཐའ་མ་དེ་ནི་མེ་སོར་བོད་ཀྱི་ཟློས་གར་ནི་ཚོགས་གཙོ་ནི་བློ་བཟང་ཚེ་དཔལ་ལགས་ཀྱིས་ཐུགས་རྗེ་ལེགས་འབུལ་ཞུ་གི་རེད། ཚར་བ་དང་ང་ཚོ་ནི་སྐུ་ངོ་མཉམ་དུ་དུས་ཟིན་ནི་ད་སྐུ་པར་བྱོན་ཡ་རེད། ཐུགས་རྗེ་གནང་། ད་ང་ཚོ་ལས་རིམ་འདི་ཨ་ནི་འདུག་ཕྱིན་ནས་མར་མཇུག་བསྡོམས་རྒྱག་ས་གི་དུས་ཚོད་སླེབས་ཡོང་དུས་དེ་ན་ནག་ཁང་ནང་ལ་ད་བྱེད་སྒོ་འཁེལ་སོང་། དེ་བྱེད་དུས་ཨ་ནི་ད་ལྟ་ད་གོ་སྒྲིག་བྱེད་མཁན་དེ་མེ་སོར་བོད་ཀྱི་ཟློས་ཁང་དང་ཨ་ནི་མེ་སོར་བོད་རིགས་སློབ་ཕྲུག་མཐུན་ཚོགས་གཉིས་ཀྱི་ཟུང་འབྲེལ་གྱི་སྟེང་ནས་དུས་སུ་གོ་སྒྲིག་བྱེད་དུས་དེ་གཉིས་ཀྱི་ཚབ་ཞུས་ནས། ཨ་ནི་སྐུ་ངོ་རེད། ད་ག་ནང་བཞིན་གྱི་སློབ་སྤྱི་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་དེ་རིང་འདི་ལ་མཉམ་ཞུགས་གནང་མཁན་ཚང་མ་ལ་ཨ་ནི་དགོངས་སེལ་ཞུ་བ་དང་སྦྲགས་ནས། དེ་ནི་དཔལ་ལྡན་སྲིད་སྐྱོང་མཆོག་འདི་ལ་ཕེབས་ནས་ཨ་ནི་ཅིག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དེ་ནི་གཞོན་སྐྱེས་དེ་གི་ཨ་ནི་སྤྱི་པའི་ཆེད་དུ་ལས་ཀ་ག་རེ་བྱེད་དགོས་མིན། གང་ཟག་རང་རང་སོ་སོའི་གི་བསམ་བློ་གཏོང་ཕྱོགས་དང་ཀུན་སྤྱོད། ད་ག་ནང་བཞིན་གྱི་ཨ་ནི་ལྟ་བ་དང་ལངས་ཕྱོགས། ད་ག་ནང་བཞིན་གྱི་ཨ་ནི་བོད་སྤྱི་པའི་གི་ཆེད་དུ་བསམ་བློ་དེ་ག་འདྲ་གཏོང་དགོས་མིན། དེ་ནི་དེང་སང་གི་སྤྱི་ཚོགས་ཀྱི་ནང་ལོགས་ཀྱི་ན་ཚ་རྙིང་པ་དང་འདི་འདྲའི་གི་ཨ་ནི་རྗེས་སུ་གཞོན་སྐྱེས་དེ་གི་དེ་རྒྱུག་མི་ཉན་པ། དེ་གི་དེ་ཨ་ནི་ཅིག་ཁ་ནས་བཤད་པ་ཙམ་མ་ཡིན་པ། ཨ་ནི་ཅིག་ལག་ལེན་རང་གི་སྒང་ནས་ཨ་ནི་སོ་སོ་གི་ངོས་ནས་དྲང་གནས་ཀྱི་ཅིག་དངོས་པོའི་གནས་ལུགས་དང་བདེན་པ་གི་རྗེས་སུ་འབྲང་དགོས་པ་མ་གཏོགས་པའི་གི་དེ་ནི་ཅིག་དེ་འདྲའི་གི་ད་དེ་དང་དེ་མཚོན་པའི་གི་ཨ་ནི་ལམ་སྟོན་གྱི་བཀའ་སློབ་སྤྱི་དང་སྒེར་ཚང་མ་ལ་དངོས་གནས་དྲང་གནས་ཀྱི་ཅིག་སེམས་ཀྱི་ནང་ལ་ཉར་ཡ་ཡོད་ཅིག་བཀའ་སློབ་མང་པོ་ཞེ་པོ་ཅིག་གནང་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དེ་གི་དེ་ཅིག་འདི་ལ་བཀའ་སློབ་གནང་ཚར་བ་ཙམ་དང་ཨ་ནི་དེའི་སྐབས་སུ་ལག་ཆ་བདག་ཐོབ་པ་ཙམ་མ་ཡིན་པའི་གི་ཨ་ནི་སོ་སོ་གི་སེམས་ཀྱི་ནང་ལོགས་ལ་ཅིག་དེ་ཁོ་ནས་དམ་བཅའ་འདྲ་ཅིག་བཞག་ནས་ཨ་ནི་ཅིག་ལག་ལེན་རང་གི་ཐོག་ལ་བཀལ་ཐུབ་ཡས་ཀྱི་ཨ་ནི་རེ་བ་དང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་ཟབ་ཞིང་རྒྱས་པ་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནི་དེ་རིང་གི་མཛད་རིམ་འདི་དང་ལྷན་དུ་ཨ་ནི་སློབ་སྤྱི་སྐུ་ངོ་ཆེད་བཅར་གྱིས་ཨ་ནི་འདི་གི་ཅིག་མེ་སོར་གི་ད་བོད་རིགས་མི་མང་རེད། ད་ག་ནང་བཞིན་སྡོད་ཁང་རེད། ད་ག་ནང་བཞིན་སློབ་ཕྲུག་མཐུན་ཚོགས་ཀྱི་འཐུས་མི་རེད། ད་ག་ནང་བཞིན་གྱི་སྨན་རྩིས་ཁང་གི་ཨ་ནི་སྨན་པ་རེད། དེ་བཞིན་གྱི་ཨ་ནི་ད་འདི་གི་ཨ་ནི་ཅིག་འདི་ནང་ལོགས་ལ་ལས་ཀ་བྱེད་བཞིན་པའི་གི་ད་ལས་བྱེད་དང་སློབ་ཕྲུག་མང་པོ་ཅིག་ལ་ཐུག་འཕྲད་དང་རྒྱུས་ལོན་གནང་བ་དེ་ལ་དཔལ་ལྡན་སློབ་སྤྱི་སྐུ་ངོ་མཆོག་ལ་ཨ་ནི་ཐུགས་རྗེ་དང་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནི་དེ་རིང་ད་ང་ཚོ་གི་ཅིག་མཛད་རིམ་དེ་ཨ་ནི་ཅིག་ཕྱོགས་གཅིག་ནས་སློབ་ཕྲུག་གི་འཛིན་གྲྭ་ཚོགས་པའི་གི་དུས་ཡུན་འཁེལ་ཏེ་ཡོད་པའི་བཟོ་འདྲ་ཅིག་ཕྱོགས་གཅིག་ནས་ད་ང་ཚོ་འདི་འདྲའི་གི་ཅིག་ཐོག་ཁ་འདི་འདྲའི་ཅིག་ལ་འཁེལ་འགྲོ་དུས་ན་ལ། གང་ལྟར་ཨ་ནི་ཅིག་གྲ་འགྲིག་པོ་དང་དེ་འདྲ་བྱུང་མ་སོང་སྟེ། ཡིན་པས་ཡིན་ན་ཡང་ང་ཚོ་སོ་སོའི་གི་རྒྱལ་ཁབ་དང་མི་རིགས་ཀྱི་སྲིད་སྐྱོང་འདི་འདྲ་སླེབས་ཡོང་དུས་དེ་ན་ལ་སོ་སོའི་ངོས་ནས་ཅིག་ལྷག་བསམ་རྣམ་དག་གི་སྟེང་ནས་ཕུང་པོ་ལྔ་ལ་གང་ལྕོགས་ཀྱི་སྟེང་ནས་འདི་ནང་ལ་ད་གང་ཡོང་ཅི་ཡོང་གི་ཐོག་ནས་ཨ་ནི་འདུག་སེ་གོ་སྒྲིག་ཞུས་པ་ཡིན། གོ་སྒྲིག་ཞུས་པ་ཡིན། དེ་འདྲ་བྱས་དུས་ན་ལ་ཅིག་དེ་ལ་རྒྱབ་སྐྱོར་དང་ཨ་ནི་མཉམ་ཞུགས་རེད། ད་ག་ནང་བཞིན་གྱི་ཨ་ནི་འདི་ལ་ད་ཅིག་སློབ་ཕྲུག་མཐུན་ཚོགས་ཀྱི་ཨ་ནི་ཚོགས་མི་ཚོགས་གཞོན་གཙོས་པའི་གི་ཨ་ནི་ཚོགས་མི་མང་པོ་ཅིག་གིས་ཨ་ནི་ཁེ་སང་ནས་འདིར་སླེབས་ནས་ཨ་ནི་དེའི་སྒང་ལ་ཨ་ནི་ཕྱག་སྦྲེལ་མཉམ་འདེགས་བྱས་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ག་རང་ད་མཛད་སྒོ་རྒྱལ་ཁའི་ངང་མཇུག་གྲུབ་ཀྱི་ཡིན། ལགས་སེ། གོང་ལ་ག་ལེ་ཕེབས་དགོས།